བཀྲ་ཤིས་བདེ་ལེགས། བསྟན་འཛིན་གྱི་ཊེ་རོ་ཌི་ཝའིན་ག་ཌེན་སི་ལ་བརྙན་ཐུང་གཟིགས་ག་ཕེབས་པ་དང་བསྐྱར་དུ་ཕེབས་པ་ཚང་མ་ལ་དགའ་བསུ་ཞུ། ཨ་ནི་ད་རིང་གི་རི་ཌིང་འདི་ད་དཔེ་ཡུ་ནིག་ནམ་རྒྱུན་དང་མ་འདྲ་བ་གཅིག་ཆགས་ཀྱི་འདུག་ལ་ཞུ་ཡ་ར། ད་འོ་འདི་ག་འདྲས་ལ་ད་ཕལ་ཆེར་ཕལ་ཆེར་ངའི་སེམས་པ་ལ་དེ་འདྲའི་ཊེ་རོ་རི་ཌིང་དེ་རིང་བར་དུ་ཕྱི་རྒྱལ་ལ་ཡིན་ནའི་རེད། རྒྱ་གར་ནང་ལ་ཡིན་ནའི་རེད། བྱུང་ཡོད་ཀྱི་རེད་བསམ་གྱི་མི་འདུག་ཡ། ད་འོ་འདི་ག་རེ་སྐོར་ལ་རེད་ལབ་ན། ནམ་རྒྱུན་ང་ཚོ་ག་དུས་ཡིན་ནའི་ཁྱེད་རང་ལ་དཀའ་ངལ་ག་རེ་འདུག་ཨ་ནི་དེ་ནི་མར་འདོན་ཐབས་ག་འདྲ་འདུག་སོ་ལུ་ཤན་ག་འདྲ་འདུག་གའི་ཌེན་སི་ག་འདྲ་འདུག་ལམ་སྟོན་ག་འདྲ་བྱེད་ཀྱི་འདུག་ལབ་འོ་འདི་འདྲའི་འགྲོ་སྟོན་གྱི་ཡོད་ར། ད་དེ་རིང་གི་འདི་ཁ་ཁ་ཅིག་ཆགས་ཀྱི་འདུག་ར། མ་འདྲ་བ་ཅིག་ཆགས་ཀྱི་འདུག་ར། འོ་འདི་ག་རེ་ལབ་ན་ར། ད་ཁྱེད་རང་གི་མི་ཚེ་ནང་ལ་ཡག་པོ་ཡོད་འདི་ད་ག་རེ་འགྲོ་བསྡད་ཤག་ཁྱེད་རང་ཡོད་ར། འདི་ཡི་ཕྱོགས་ལ་དཔེ་གྷི་རེ་ཊི་ཕུལ་ཕིལ་བྱས། Wow, I'm so thankful, I'm so grateful ལབ་བྱས་འོ་འདི་འདྲ་ཕིལ་བྱེད་ཐུབ་མཁན་གྱི་ཁྱེད་རང་གི་ཆེད་དུ་ཡག་པོ་ཡོད་འདི་ག་རེ་འགྲོ་བསྡད་ཤག་ལབ་བྱས། ད་ང་ཚོ་ཡང་མི་ཚེ་ནང་ལ་ཞེ་པོ་ཅིག་མདུན་ལམ་དང་ཨ་ནི་སོ་སོ་གི་འབྲེལ་བ་དེ་ག་དང་དེ་འདྲའི་རྒྱབ་ལོགས་ཅིག་སེམས་ཤུགས་ཆེན་པོ་ཅིག་འཁྱེར་ནས་དེ་འདྲའི་རྒྱུག་དུས། སོ་སོ་ཡི་མི་ཚེ་ནང་ལ་ཡག་པོ་འདི་ཡོད་རྒྱུ་ཨེ་པི་རི་ཤི་ཨེཊ་བྱེད་དགོས་ཡ། ད་མོ་མེན་ཊི་ཨོཕ་ཨེ་པི་རི་ཤི་ཨེ་ཤན་ལབ་ཡ་འདི་དྲན་པ་བྱེད་ཡ་འདྲ་བོ་དང་། ཨ་ནི་སོ་སོ་དཔེ་གྷི་རེ་ཊི་ཕུལ་བྱེད་དགོས་ཡ་འདི་མཚམས་མཚམས་དྲན་པ་བྱེད་ཡ་འདྲ་བོ་དང་དེ་འདྲ་བྱུང་གི། ད་དེ་རིང་དེ་ཡིན་དུས་དམིགས་སུ་བཀར་ནས་རྐང་བཙུགས་ནས་རི་ཌིང་ཁོ་རང་ཁྱེད་རང་གི་མི་ཚེ་ནང་ལ་དཔེ་གྷི་རེ་ཊི་ཕུལ་ཕིལ་བྱེད་དགོས་ཡ་འདི་ད་ག་རེ་ག་རེ་འདུག་ལབ་ཡ་འདི་འོ་འདི་ཆགས་ཀྱི་འདུག་ར། གུ་རུབ་བཞི་བཞག་ཡོད། རུ་ཁག་བཞི་ར། ཨ་ནི་ཁྱེད་རང་ཚོ་ག་འདི་ཕྱོགས་ལ་དཔེ་ཅིག་སོ་སོ་ཨེ་ཊེག་ཊིབ་ཆགས་ཀྱི་ཡོད་ནའི་འོ་འདི་ཕྱོགས་ནས་ཁྱེད་རང་གིས་བརྙན་ཐུང་འདི་གསན་གཟིགས་གནང་བཞག་ནའི་འགྲིག་གི་ཡོད་རེད། ཡང་ན་ཁྱེད་རང་ཚོ་གི་ལོ་རྟགས་ཀྱི་ངོས་ནས་གསན་གཟིགས་གནང་ནའི་འགྲིག་གི་ཡོད་རེད་ལབ་ཞུ་ཡ། ཡང་འདི་ལ་ཨོབ་ཤན་ཡོད་པ་བྱས་ར། སོ་སོ་ད་ཨིན་ཊུ་ཤན་ཡག་པོ་ཡོད་མཁན་དེ་ཚོ་གུ་རུབ་ཀྱི་ངོས་ནས་སོ་སོ་འོ་ད་ང་འདི་གུ་རུབ་1། གུ་རུབ་2། གུ་རུབ་3། གུ་རུབ་4། ད་ག་འདི་གི་སོ་སོ་ལ་དཔེ་ཅིག་འདོད་པ་འདྲ་སླེབས་ཀྱི་འདུག་ར། འོ་འདི་འདྲ་ད་དཔེ་སི་ཊི་རིག་འདྲ་ཡོད་མ་རེད། ཁྱོད་ཀྱི་གུ་རུབ་འདི་བདམས་ཚར་ན་འདི་རང་རེད་ཨེ་འདྲ་ཡོད་མ་རེད། ཨོ་ཁེ། སོ་སོ་སོ་ལྟ་ཡ་རེད། ཕར་ལྟ་ཚུར་ལྟ་ཨེགས་པི་ལོར་བྱེད། ག་འདི་གི་སོ་སོ་ལ་རེ་ཟོ་ནེཊ་བྱེད་ཀྱི་འདུག་ད་འདི་ངའི་ཆེད་དུ་རེད་འདུག་ལབ་སོ་སོ་ཧ་གོ་གི་རེད། འདི་ཚང་མ་སོ་ནས་སོ་སོ་ཧ་གོ་ཐུབ་ཀྱི་ཡོད་རེད། འོ་ད་འདི་རི་ཌིང་ངའི་ཆེད་དུ་རེད་འདུག་ལབ། དེ་ནི་མ་ནི་ཁྱེད་རང་ཚོ་མེ་སེ་ཇི་ལེན་རྐྱང་བྱས་རེད། ཨོ་ཁེ། གྷི་རེ་ཊི་ཕུལ་ཕིལ་བྱེད་རྐྱང་བྱས་རེད། ཀོ་མེན་ཊི་སེག་ཤན་ལ་ཤེར་བྱེད་རྐྱང་བྱས་རེད། ཨོ་ཁེ། ཨ་ནི་སོ་སོ་ལོ་རྟགས་ཀྱི་ངོས་ནས་ཡིན་མཁན་དེ་གའི་གི་ཆེད་དུ་ག་རེ་ཆགས་ཀྱི་འདུག་ལབ་ན། གུ་རུབ་1་འདི་བྱི་བ་དང་འབྲུག་དང་སྤྲེལ་གསུམ་ཆགས་ཀྱི་འདུག་ར། གུ་རུབ་2་འདི་གླང་དང་སྦྲུལ་དང་བྱ་གསུམ་ཆགས་ཀྱི་འདུག་ར། གུ་རུབ་3་རུ་ཁག་གསུམ་པ་འདི་སྟག་དང་རྟ་དང་ཁྱི་གསུམ་ཆགས་ཀྱི་འདུག་ར། ཨ་ནི་གུ་རུབ་4་མཐའ་མ་འདི་ག་རེ་ཆགས་ཀྱི་འདུག་ལབ་ན་ཡོས་དང་ལུག་དང་ཕག་གསུམ་ཆགས་ཀྱི་འདུག་ར། ཨ་ནི་འོ་དེ་འདྲའི་བྱས་ནས་སོ་སོ་གི་ཊའིམ་སི་ཊེམ་དེ་ངས་ཌི་སི་ཀི་རིབ་ཤན་ནང་ལ་བཞག་ཡོད། སོ་སོ་སོ་ཅེག་ཨའུཊ་བྱས་བྱས། དེ་རིང་གི་བརྙན་ཐུང་འདི་གིས་ཁྱེད་རང་ལ་དཔེ་སེམས་པ་སྐྱིད་པོ་བཟོ་ཐུབ་པའི་རེ་བ་ཤུགས་ཆེན་པོ་འཁྱེར་ནས་བཟོ་གི་ཡོད་ལབ་ཞུ་ཡ་ཡིན། ཨ་ནི་བརྙན་ཐུང་འདིའི་འགོ་ཚུགས་ཤིག་ཡིན། བཀྲ་ཤིས་བདེ་ལེགས། རུ་ཁག་དང་པོ་ཚོ། ཨ་ནི་ཁྱེད་རང་ཚོ་གི་རུ་ཁག་གི་ངོས་ནས་བདམས་པ་ཡིན་པ་ཡིན་ན་ཡང་རེད། ཡང་ན་ཁྱེད་རང་གི་ལོ་རྟགས་ཀྱི་ངོས་ནས་བྱི་བ་དང་འབྲུག་དང་སྤྲེལ་གསུམ་ཡིན་པ་ཡིན་ན་ཡང་རེད། བརྙན་ཐུང་འདི་ཁྱེད་རང་གི་ཆེད་དུ་ཆགས་ཀྱི་འདུག་ཡང་ཁྱེད་རང་རུ་ཁག་གི་ངོས་ནས་བདམས་ན་ཨོབ་ཤན་ཅིག་ག་རེ་ཡོད་ལབ་ན། ཁྱེད་རང་ལ་རུ་ཁག་གཅིག་འདི་སོ་སོ་གི་ཨེ་ཊེག་དཔེ་ཆགས་རྒྱུ་འདི་གི་རེ་ཟོ་ནེཊ་བྱེད་ཀྱི་མི་འདུག་བསམ་ན། ཨ་ནི་གཞན་པ་འདི་ཁྱེད་རང་ཀྱང་ནེག་སི་ཊི་ག་འདི་ལ་ཨིན་ཊེ་རེ་སི་ཊི་སླེབས་ཀྱི་འདུག་འོ་འདི་ཕྱོགས་ལ་ལྟ་བཞག་ནའི་འགྲིག་གི་ཡོད་རེད། སོ་སོ་ལ་ག་འདི་རེ་ཟོ་ནེཊ་བྱེད་ཀྱི་ཡོད་ནའི་འོ་འདི་ལྟ་བཞག་ཡ་འདི་ཕི་རི་ཌོམ་འདྲ་བོ་ཅིག་ཆགས་ཀྱི་འདུག་ལབ་ཞུ་ཡ་ར། ཁྱེད་རང་གི་ཆེད་དུ། ཨ་ནི་ད་རི་ཌིང་འདི་འགོ་ཚུགས་བཞག་གི། ད་ཁྱེད་རང་གི་ཆེད་དུ་མི་ཚེ་ནང་ལ་ད་ལྟ་ཁྱེད་རང་དཔེ་དགའ་དགོས་ཡ་འདི་ག་རེ་ག་རེ་འདུག་ལབ་འདི་ར། ཁ་དེ་དོན་རྐྱང་དེང་གི་འདི་དག་ཁྱེད་རང་ཚོའི་ཆེད་དུ། ཨོ་ཁེ། ད་གཅིག་འདོན་དགོས་ར། ཨོ་ཁེ། ད་ཁྱེད་རང་ཚོ་ཡག་པོ་འདི་ག་རེ་འདུག་ལབ་འདི་ར། དཔེ་དགའ་དགོས། ད་ཁྱེད་རང་གི་མི་ཚེ་ནང་ལ་དང་ཤོས་ག་རེ་མཐོང་གི་འདུག་ལབ། ཁྱེད་རང་གི་དེ་ དེ་ངའི་སེམས་པ་ལ་ཁྱེད་རང་ཚོས་སོ་སོ་སོ་གི་ནང་གི་ཆེ་ཤོས་དེ་སོ་སོ་གི་ནང་གི་སྤོ་བོ་ལབ་ནའི་འགྲིག་འདུག་ཡང་ན་ནང་གི་པཱ་ལགས་ལབ་ནའི་འགྲིག་འདུག་ཡང་ན་ནང་གི་ཨ་ཁུ་ལབ་ནའི་འགྲིག་འདུག་ཨོ་ཁེ། ད་དེ་ཆེན་པོ་གཅིག་འདུག་ཡ། ཁྱེད་རང་གི་མི་ཚེ་ནང་ལ་འོ་འདི་གི་ཁྱེད་རང་ལ་ཕུལ་ཕུལ་དཔེ་གཙང་མ་བློ་གཙང་མ་ཁྱེར་ནས་སེམས་ཕྱི་གསང་ནང་གསང་གི་ངོས་ནས་ཁྱེད་རང་ལ་སཔོར་ཊི་བྱེད་ཡོང་འོ་འདི་མཐོང་གི་འདུག་ར། ད་ཡང་ན་འདི་ཁྱེད་རང་གི་ཧས་བེན་ཌི་ཡིན་སྲིད་རོ། ཁེ་ད་འདི་སུ་ཡིན་པ་ནི་གང་ལྟར་འདི་མི་འདི་དཔེ་ག་འདྲ་འདུག་ལབ་ན་མེ་ཅོར་ལེ་ཝལ་སྒང་ལ་འདུག་ད་ཡིན་ནའི་ནང་གི་ར་མེ་སི་ཀུ་ལིན་ཨེ་ནར་ཇི་འདུག་ད་འདི་ལ་ར་མེ་སི་ཀུ་ལིན་ཨེ་ནར་ཇི། ད་ངས་མེ་སི་ཀུ་ལིན་ཨེ་ནར་ཇི་རི་པིཊ་བྱེད་ཁ་ཤས་ལབ་ཀྱི་ཡོད་ལབ་ན། ཁ་ཤས་ཡང་ང་ཚོ་ཕི་མེལ་ཡིན་པ་ནི་ནང་ལོགས་ཀྱི་ཨེ་ནར་ཇི་འདི་ར་མེ་སི་ཀུ་ལིན་ཤུགས་ཆེན་པོ་འཁྱེར་དེ་འདྲ་ཡོང་གི་འདུག་སོ་སོ་འགན་ཤུགས་ཆེན་པོ་འཁྱེར། དཀའ་ལས་ཤུགས་ཆེན་པོ་རྒྱག་ཐུབ་མཁན། བསམ་ཤེས་ཤུགས་ཆེན་པོ་འཁྱེར་ཐུབ་མཁན་ཅིག་འོ་དེ་འདྲའི་མེ་སི་ཀུ་ལིན་ཨེ་ནར་ཇི་ལ་ཤུགས་ཆེ་ཡ། དེ་ངས་འོ་དེ་འདྲའི་གི་ཨེ་ནར་ཇི་ཅིག་ཁྱེད་རང་གི་མི་ཚེ་ནང་ལ་མཐོང་གི་འདུག Okay, you should be very grateful for that. ཁྱེད་རང་ལ་སེམས་གཏིང་ནས་ཡག་པོ་སཔོར་ཊི་བྱེད་ཀྱི་འོ་དེ་འདྲའི་མཐོང་གི་འདུག་ད་ཡིན་ནའི་ཁྱེད་རང་གི་ནོར་འཁྲུལ་ག་རེ་འདུག་ལབ་ན་ཁྱེད་རང་གི་ཨེ་པི་རི་ཤི་ཨེཊ་ཞེ་དྲག་བྱེད་ཀྱི་མེད་པ་མཐོང་གི་འདུག་ད་ཡང་འོ་འདི་ལ་ར། ད་ལྟ་རང་ཁྱེད་རང་གི་འགྲམ་ལ་ཡོད་ནའི་རེད། ཕོན་བཏང་དགོས་ཡོད་ནའི་རེད། ཐག་རིང་པོ་ཡོད་ནའི་ར་ཨེ་པི་རི་ཤི་ཨེཊ་བྱེད་ཐུབ་ན་ཡག་པོ་འདུག་འདི་མི་འདི་སུ་ཡིན་པ་ཡིན་ནའི་ཁྱེད་རང་གི་མི་ཚེ་ནང་གི་སུ་རེད་སོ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 ་ཧ་གོ་ཡོད་རེད། ཨོ་ཁེ། འོ་དེ་འདྲ་ཅིག་འདུག་ཨ་ནི་ཁྱེད་རང་ཚོ་ཡང་ན་ཀོ་མེན་ཊི་སེག་ཤན་ལ་ང་ལ་བྲིས་དང་ར། I'm so grateful for this, my father, my uncle, I love him, I love her. ག་རེ་ཡིན་པ་ཡིན་ནའི་ར་འོ་དེ་འདྲའི་ཀོ་མེན་ཊི་སེག་ཤན་ལ་བྲིས་དང་ར། ག་ཅི་ལབ་ན་ཁྱེད་རང་གི་ཞེ་པོ་ཨེ་པི་རི་ཤི་ཨེཊ་བྱེད་ཀྱི་ཡོད་པ་མཐོང་གི་མི་འདུག་ད་མི་དེ་ལ་དངོས་གནས་སུ། ད་དེ་འདྲའི་མི་གཅིག་ཁྱེད་རང་གི་མི་ཚེ་ནང་ལ་འདུག་ར། ཁྱེད་རང་གི་ཞེ་པོ་ད་གཅིག་བྱས་ན་སེམས་ནང་ད་ཞེ་པོ་ཨེ་པི་རི་ཤི་ཨེཊ་ཡོད་ཀྱི་རེད། ཡིན་ནའི་ཞེ་དྲག་སྟོན་གྱི་མེད་པ་དེ་འདྲ་མཐོང་གི་འདུག་ཁྱེད་རང་གི་ཞེ་དྲག་ཨེ་པི་རི་ཤི་ཨེ་ཤན་འདི་ཕར་ཕྱོགས་ལ་ཞེ་དྲག་སྟོན་གྱི་མེད་པ་འདི་མཐོང་གི་འདུག་ད་ཁྱེད་རང་ད་འདི་གཅིག་དོ་སྣང་བྱེད་ད་ར། སོ་སོ་མི་ཚེ་ནང་ལ་འོ་དེ་འདྲ་འདུག་ད། ཨ་ནི་གྷི་རེཊ་ཕུལ་ཕིལ་བྱེད་དགོས་དེ་དཔེ་གལ་ཆེན་པོ་འདུག་ཨེ་པི་རི་ཤི་ཨེཊ་བྱེད་དགོས་དེ་དཔེ་གལ་ཆེན་པོ་འདུག་མཚམས་མཚམས་ལ་ཤ་ནས་གལ་ཡོད་མ་རེད་ར། དེ་འདྲ་ཁྱེད་རང་གི་དངོས་གནས་ང་མི་ཚེ་ནང་ལ་དེ་འདྲ་རོགས་པ་ཡག་པོ་བྱེད། ང་ལ་དེ་འདྲ་རྒྱབ་སྐྱོར་བྱེད་པ། ང་ལ་དེ་འདྲ་བསམ་ཤེས་བྱེད་པ། ཐུགས་རྗེ་ཆེ་ལབ་ན་མ་འགྲིག་པ་མི་འདུག་ཨོ་ཁེ། ད་འདི་ཁྱེད་རང་གི་མི་ཚེ་ནང་གི་སུ་དང་སུ་ཡིན་པ་ཡིན་ནའི་ཡིན་གཅིག་མིན་གཅིག་ལབ་དགོས་འདུག་ཨོ་ཁེ། Very important. དེ་ཨེ་པི་རི་ཤི་ཨེཊ་ཞེ་དྲག་བྱེད་ཀྱི་མེད་པ་མཐོང་གི་འདུག་ད་འདི་ཁྱེད་རང་ཚོ་སོ་སོ་སོ་གི་ཆེད་དུ་འདི་མི་འདི་སུ་རེད་ཀོ་མེན་ཊི་སེག་ཤན་ལ་ཤེར་བྱེད་ད་ར། ང་ལ་my uncle, my father, my mother ད་ར་my ག་རེ་husband ག་རེ་ཡིན་པ་ཡིན་ནའི། Okay, very positive energy ཅིག་ཁྱེད་རང་གི་ལའིཕ་ནང་ལ་འདུག་ད། My God. ཨ་ནི་ཁྱེད་རང་ཚོ་ལ་སེ་ཀེན་ཌ་ག་རེ་འདུག་ལ་མ་དར་གི་ཨེ་ནར་ཇི་འདུག་ཡང་། ད་ལྟ་དེ་པཱ་ལགས་ཀྱི་ཨེ་ནར་ཇི་འདྲ་བོ་ཞིག་སླེབས་ས། ད་ཁྱེད་རང་ཚོ་གི་ཆེད་དུ་མ་དར་ཨེ་ནར་ཇི་མཐོང་གི་འདུག་ཨོ་ཁེ། ཁྱེད་རང་གི་མ་དར་ཡིན་སྲིད་ཀྱི་རེད་དེ། ཡང་ན་ཁྱེད་རང་གི་ཨན་ཊི། ཁྱེད་རང་གི་ག་རེ་ཡིན་པ་ནས་གཅིག་འདུག་ཁྱེད་རང་གི་མི་ཚེ་ནང་ལ་ལམ་སྟོན་བྱེད་མཁན་དགེ་རྒན་བཟང་པོ་ར་དེ་འདྲ་ཡིན་སྲིད་རོ། ཁྱེད་ག་རེ་ཡིན་པ་ནས་གཅིག་འདུག་ཁྱེད་རང་གི་མི་ཚེ་ནང་ལ་ཁྱེད་རང་ལ་དཔེ་སཔོར་ཊི་བྱེད་མཁན། ཁྱེད་རང་ལ་ནོ་ལེཇ་སྤྲད་མཁན། ལམ་སྟོན་བྱེད་མཁན། ཁྱེད་རང་ལ་ར་འོ་འདི་གི་ངའི་དགེ་རྒན་བཟང་པོ་ལབ་ག་ཅི་ལབ་ན་ནོ་ལེཇ་སྤྲད་མཁན། པྲོ་ཊེཀ་བྱེད་མཁན། ལམ་སྟོན་བྱེད་མཁན། ཁྱེད་རང་ལ་འོ་འདི་མཐོང་གི་འདུག་ར། དེ་མི་འདི་ག་འདྲ་འདྲ་བོ་ཞིག་འདུག་ལབ་ན། དཔེ་སེམས་པ་བཟང་པོ་འདུག་དཔེ་སེམས་པ་བཟང་པོ། སེམས་པ་གཙང་མ། བཟོད་སྒོམ་ཆེན་པོ་འདུག་ཨོ་ཁེ། དཀའ་ངལ་ཡོད་མང་པོ་ད་མི་ཚེ་ནང་ལ་ཅིག་ཡོད་མང་པོ་བྱུང་ལས་ཤོག་སོ་སོ་ལ་འོ་དེ་འདྲའི་གི་ཨེ་ནར་ཇི་འཁྱེར་མྱོང་ཡོད་མི་ཅིག་འདུག་ཨོ་ཁེ། ད་འདི་ཡང་དེ་ཕེ་མི་ནིན་གི་ཨེ་ནར་ཇི་སླེབས་ཀྱི་འདུག་ད་མེ་སི་ཀུ་ལིན་རེད་མི་འདུག་ད་ཕེ་མི་ནིན་ཨེ་ནར་ཇི་འདུག་ཨོ་ཁེ། དཔེ་loving and caring, kind and generous ར། ད་དཔེ་མི་བཟང་པོ། པེ་ཤེན་སི། བཟོད་སྒོམ་ཤུགས་ཆེན་པོ་འཁྱེར་ཐུབ་མཁན་མི་དེ་མི་ཚེ་ནང་ལ་ད་ཡོད་མང་པོ་འགྲོ་ཚར་མཁན་ལས་ཀྱང་འོ་དེ་འདྲ་གི་ཁྱེད་རང་མི་ཚེ་ནང་ལ་དགའ་དགོས་ཅིག་འདུག་ད། ཨོ་ཁེ། ཁྱེད་རང་གི་ལའིཕ་ལ་གཅིག་བྱས་ན་ཡང་ཁ་ཤས་ཅིག་བྱེད་དུས་དེ་ཁྱེད་རང་རང་གི་ཨེ་ནར་ཇི་ཡིན་སྲིད་ཀྱི་རེད། ཨོ་ཁེ། ཁྱེད་རང་ལ་ཡོད་མང་པོ་ནོ་ལེཇ་ཡོད་རྒྱུ། ཨན་ཌར་སི་ཊེན་ཌིང་ལེ་ཝེལ་མཐོན་པོ་ཡོད་རྒྱུ། ཧའི་ལེ་ཝེལ་ཡོད་རྒྱུ་བྱས་ཌིབ་ཅིག་ཡོད་ར། ཁྱེད་རང་ལ་ཌིབ་ཌིབ་ནོ་ལེཇ་ཡོད་རྒྱུ་དེ་འདྲ་ཡིན་སྲིད་རེད། ཨོ་ཁེ། ཁྱེད་རང་གི་གཞན་དོན་ཡོད་ཡག་པོ་སྒྲུབ་ཐུབ་ཡོད་དེ་འདྲ་ཡིན་སྲིད་རེད། འདི་ཁྱེད་རང་རང་གི་ཨེ་ནར་ཇི་ཡིན་གྱི་རེད། ཡང་ན་ཁྱེད་རང་གི་མོམ་གྱི་ཨེ་ནར་ཇི། ཁྱེད་རང་ཨ་མ་ལགས་ཡིན་སྲིད་ཀྱི་རེད། གང་ལྟར་she have been through a lot ལབ་ཀྱི་ན་she has རེད་ད། ཨོ་ཁེ། འོ་འདི་མཐོང་གི་འདུག་གང་ལྟར་འདི་ཁྱེད་རང་ཡིན་སྲིད་རེད། ཁྱེད་རང་གི་ཡང་ན་ནང་གི་ཨ་མ་ལགས་ཡིན་སྲིད་རེད། ཨོ་ཁེ། དཔེ་ཅིག་knowledgeable person ད་ང་ཚོ་ཡོང་གི་འདུག་དེ་འདྲ་ཨ་མ་ངའི་ཨ་མ་གི་སྔོན་མ་ནས་ཁོ་རང་དེ་འདྲའི་ལམ་སྟོན་བྱེད་ད་ལས་ཀྱང་སྔོན་མ་ཡི་དུས་ཚོད་ད་ཞེ་པོ་དཔེ་འདྲ་རྒྱལ་པོ་འདྲ་ནོ་ལེཇ་འདྲ་འདྲ་ཞིག་མེད་ཨ། ཡིན་ནའི་དེ་དུས་ནས་ཁོ་རང་ང་ལ་འདྲའི་ལམ་སྟོན་བྱེད་རེད་ལས་ཀྱང་ང་ལ་འདྲའི་སཔོར་ཊི་བྱེད་རེད། ང་ལ་འདྲའི་ཡག་པོ་བྱེད་རེད་ལས་ཀྱང་འོ་དེ་འདྲའི་གི་ཨེ་ནར་ཇི། ཨོ་ཁེ། Very, very positive. Be grateful for that ར། འོ་དེ་འདྲའི་གི་ཨེ་ནར་ཇི་མཐོང་གི་འདུག་འདི་མ་དར་ལི་མཐོང་གི་འདུག་གཅིག་འདི་ཕ་དར་ལི་མཐོང་གི་འདུག་ར། པཱ་ལགས་དང་ཨ་མ་ལགས་ཡིན་སྲིད་རེད། ཨོ་ཁེ། འོ་དེ་འདྲའི་གི་ཨེ་ནར་ཇི་འདུག You should be very grateful for her. ཁྱེད་རང་གི་ཨ་མ་ལགས་ཡིན་པ་ཡིན་ནའི་རེད། ཁྱེད་རང་ལ་ལམ་སྟོན་བྱེད་མཁན་ཡིན་པ་ནའི་རེད། ཡང་ན་ཁྱེད་རང་རང་གི་ཨེ་ནར་ཇི་ཡིན་གྱི་རེད། ཨོ་ཁེ། སོ་སོ་གི་ཨེ་ནར་ཇི་ཡིན་ན་ཁ་ཤས་སོ་སོ་ལ་grateful feel བྱེད་ར། ཨོ་ཁེ། I've been through a lot ར། ང་དཔེ་མང་པོ་མི་ཚེ་ནང་ལ་མང་པོ་ཅིག་དཀའ་ལས་མྱོང་མྱོང་ཡོད། ཨ་ནི་ག་རེ་མང་པོ་ཅིག་སྦྱང་མྱོང་ཡོད་ལས་ཅོ། ང་འོ་འདི་གི་བྱས་ནས་ང་དེ་ད་ལྟ་ག་པར་ཡོང་དེ་བར་དུ་སླེབས་སོང་། I'm so grateful for myself, my past ར། འོ་དེ་འདྲའི་ཕིལ་བྱས་ནས་བྲིས་རེད། ད་འདི་ཁྱེད་རང་གི་པ་སི་ཊི་རེད་པས། ཁྱེད་རང་གི་མོམ་རེད་པས། ཁྱེད་རང་གི་སུ་རེད་ར། འདི་ཕི་མེལ་ཨེ་ནར་ཇི་ཅིག་འདུག་ར། འོ་འདི་ཀོ་མེན་ཊི་སེག་ཤན་ལ་ཤེར་བྱེད་ད་ར། ཡག་པོ་འདྲ་འདི་ཚོ་དང་ཀོ་མེན་ཊི་ལ་ཁྱེད་རང་ཚོ་གི་མང་པོ་ཅིག་གིས་ད་དཔེ་ཡག་པོ་བྲིས་ཐུབ་ད། ཨ་ནི་དཔེ་ཡག་པོ་ང་དཔེ་ཡག་པོ་མཐོང་གི་འདུག་ཁྱེད་རང་ཚོ་ར། ག་ཅི་ན་ཡག་པོ་འདི་ག་ཚོད་ནས་སྟོན་ཐུབ་པ་བྱེད་དགོས་རེད་བསམ་གྱི་འདུག་ངས་ག་དུས་ནས་བསམ་ད་ག་ལབ་རེད། ང་རང་གི་བསམ་བློ་འཁྱེར་སྟངས་འོ་དེ་འདྲ་ཡིན། ཡག་པོ་ཡོད་རྒྱུ་དེ་ག་དུས་ནས་མང་ཆེ་སྟོན་ཐུབ་པ་བྱེད་དགོས་རེད། གཞན་པ་གིས་ཡིན་ནའི་དཔེ་དགའ་འགྲོ་ཡ་འགྲོ་ད་མཐོང་བ་དང་ཁྱེད་རང་གི་ཀོ་མེན་ཊི་དང་དཔེ་པོ་སི་ཊིབ་མེ་སེ་ཇི་དེ་སུ་ཡིན་ནའི་མཐོང་བ་དང་དགའ་ཡ་དང་སོ་སོ་ཡིན་པ་ཡིན་ནའི་སོ་སོ་ཡི་ནང་ལོགས་ཀྱི་ཡག་ག་དེ་མདུན་སླེབས་ཀྱི་ཡོད་ར། དེ་དཔེ་ཡག་པོ་མཐོང་གི་འདུག་ཡང་སོ་སོ་གི་སྡུག་ག་ཅིག་བྲིས་འགྲོ་བྱེད་ཀྱི་ཡོད་ན་བསམ་བློ་རྒྱ་བཏང་ནས་བྲིས་ཀྱི་ཡོད་རེད། ག་ཅི་ལབ་ན་སོ་སོ་ག་ཅིག་ཁྱེད་རང་གི་སྡུག་ག་དེ་ཕར་ཕྱོགས་ལ་འགྲིག་གི་ཡོད་བསམ། ད་ང་ལ་ད་འདྲ་འགྲིག་འདུག་ལབ་ཀྱི་མེད་ད་ར་ཡང་། སྤྱིར་བཏང་ནི་ང་ཚོ་འདྲ་ར། མི་གཅིག་གིས་ཀོ་མེན་ཊི་སེག་ཤན་ལ་དཔེ་སྡུག་ཅག་ཅིག་བྲིས་ཀྱི་ཡོད་ན་ང་ཚོ་གི་ལམ་སང་མི་དེ་གི་མའིན་སེ་ཊི་ཧ་གོ་ད། མི་གི་མའིན་སེ་ཊི་ལ་ག་གམ་ནེ་གེ་ཊི་བི་ཊི་དེ་འབྲི་མཁན་དེ་གི་མའིན་སེ་ཊི་ལ་ག་གམ་ནེ་གེ་ཊི་བི་ཊི་ཡོད་ཧ་གོ་ད། འོ་འདི་དཔེ་ཁྱད་པར་བཟོ་གི་ཡོད་རེད། དེ་ཡིན་དུས་ག་ཚོད་ཁྱེད་རང་གིས་ཡག་པོ་བྲིས་ཐུབ་ཀྱི་ཡོད་ནའི་ད་གམ་ཁྱེད་རང་གི་མའིན་སེ་ཊི་པོ་སི་ཊི་བི་ཊི་ཡོད་རྒྱུ་རྟགས་མཚན་སྟོན་གྱི་ཡོད་ར། ང་དངོས་གནས་ངའི་ཀོ་མེན་ཊི་སེག་ཤན་ལ་ཁྱེད་རང་ཚོ་གིས་ཧང་སང་ངེ་བྲིས་གནང་གི་འདུག་ར། ཨེ་པི་རི་ཤི་ཨེཊ་བྱེད་ཀྱི་འདུག་ར། དངོས་གནས་ང་ལ་དཔེ་ཡག་པོ་མཐོང་གི་འདུག་ག་རེ་ཡག་པོ་མཐོང་འདུག་ལབ་ཁྱེད་རང་ཚོ་གི་མའིན་སེ་ཊི་ད་གམ་གི་པོ་སི་ཊིབ་འདུག་ལབ་ནས་ང་དཔེ་དགའ་སྣང་འགྲོ་ལེ་བྱུང་། དེ་འདྲ་ལས་འདུག་ར། ཨོ་ཀེ། གཞན་པ་གི་ཡིན་པ་ཡིན་ན་ལོག་དུས་ཚང་མ་ལ་ད་ག་རང་ཕིལ་བྱེད་དགོས་ཀྱི་རེད། འོ་དེ་འདྲའི་འགྲོ་ཅིག་བྱེད། ཨོ་ཀེ། ད་དེ་ཕརསི་ཊི། My God. ཕལ་ཆེར་ཕལ་ཆེར་ད་80%དེ་འདྲ་ད་ཁྱེད་རང་ཚོ་གི་པཱ་ལགས་དང་ཨ་མ་ལགས་ཀྱི་ཨེ་ནར་ཇི་ལས་ད་ཨེ་པི་རི་ཤི་ཨེཊ་བྱེད་ལབ་དུས་ར། དངོས་གནས་ཧང་སང་ཡ། ད་ཡིན་ནའི་ཁ་ཤས་ཅིག་གི་ཆེད་དུ་ཡང་སོ་སོའི་ཆེད་དུ་སོ་སོའི་ཨེ་ནར་ཇི་རེད་འདུག་ད་ད་ར། ད་གསུམ་པ་དེ་བྱས་ད་ཁྱེད་རང་ཚོ་གི་མི་ཚེ་ནང་ལ་ངས་ལྔ་ག་རེ་ག་རེ་འདུག་ཨེ་པི་རི་ཤི་ཨེཊ་བྱེད་དགོས་འོ་དེ་འདྲ་སྟོན་གྱི་ཡོད་ད་ར། ད་དང་པོ་དེ་འགྲོ་ས་ས། གཉིས་པ་དེ་འགྲོ་ས། ད་དེ་གསུམ་པ་དེ་ཆགས་འདུག་ར། གསུམ་པ་དེ་ལ་ཁྱེད་རང་ཚོ་གི་ཨེ་པི་རི་ཤི་ཨེཊ་བྱེད་དགོས་ཅིག་ག་རེ་འདུག་ལབ་འཁྲུག་འཛིང་འདྲ་བོ་ཅིག་ཁྱེད་རང་ཚོ་གི་མི་ཚེ་ནང་གི་དཀའ་ངལ་འདྲ་བོ་ཅིག་བློ་མ་མཐུན་ཡ་འདྲ་བོ་ཅིག་ཅིག་འདུག་ཨོ་ཀེ། ཁྱེད་རང་གི་པོ་རོབ་ལེམ་འདྲ་བོ་ཅིག་བྱུང་བ། ཁྱེད་རང་གི་གྲོགས་པོ་གྲོགས་མོ་མཉམ་དེ་རྩོད་ཤོར་ཡ་དེ་འདྲའི། ཁྱེད་རང་གི་ལའིཕ་རི་ལེ་ཤན་ཤིབ་མཉམ་རྩོད་ཤོར་ཡ་དེ་འདྲའི། སྔོན་མ་ཁྱེད་རང་གི་མི་ཚེ་ནང་ལ་ཨེ་འདྲ་འདྲ་བོ་ཅིག་ནང་མི་སྤུན་མཆེད་མཉམ་རྩོད་ཤོར་དེ་འདྲ་བོ་དང་ཡང་ན་ཅིག་ཨེ་འདྲ་བྱུང་བསྡད་ཡོད་ས་རེད། ཨོ་ཀེ། སྔོན་མ། ད་འདི་འོ་འདི་ད་ག་རེ་ད་ག་རེ་ཡིན་པ་ནི་སོ་སོ་གི་ཅིག་འདུག་པོ་རོབ་ལེམ་བྱུང་བ་ཅིག་ར། ད་འོ་འདི་ནི་མར་འདོན་ཚར་བ་མཐོང་གི་འདུག་ཁྱེད་རང་ཨོ་རེད། ཁྱེད་རང་འོ་འདི་ནི་མར་འདོན་ཚར་བ་མཐོང་གི་འདུག་ར། དེ very positive energy འདུག་ཨོ་ཀེ། སོ་སོ་བསམ་བློ་བཏང་ད་ར། སྔོན་མ་ངས་ཅིག་མི་ཚེ་ནང་ལ་ག་འདྲ་འདུག་རྙོག་འཛིང་རྙོག་དྲ་འཁྲུག་པ་ཅིག་མ་འགྲིག་པ་འདྲ་བོ་དང་ངའི་འདོད་པ་ཡོད་རྒྱུ་ནང་བཞིན་གྱི་ཚང་མ་བྱེད་མ་ཐུབ་ཡ་འདྲ་བོ་དང་ཁྱེད་རང་གི་འདོད་པ་ཡོད་རྒྱུ་ནང་བཞིན་གྱི་ཚང་མ་བྱེད་མ་ཐུབ་ཡ་འདྲ་བོ་དང་ཅིག་ག་རེ་དང་ག་རེ་ཅིག་འདུག་ཁྱེད་རང་གི་མི་ཚེ་ནང་ལ་ཅིག་ཨོ་ཀེ། འཁྲུག་འཛིང་འདྲ་བོ་ཅིག་དེ་ནི་མར་འདོན་ཚར་བ་ཁྱེད་རང་གི་ཨེ་ནར་ཇི་འོ་འདི་མཐོང་གི་འདུག་ར། འདི་ཁྱེད་རང་གི་དཔེ་ཨེ་པི་རི་ཤི་ཨེཊ་བྱེད་དགོས་འདུག་ག་ཅི་ལབ་ན་ཁྱེད་རང་དུས་ཚོད་ཅིག་ལ་འོ་དེ་འདྲ་བྱུང་རྒྱུ་མཐོང་གི་འདུག་ད་ར། དེ་ནི་མར་འདོན་པ་ཡང་མཐོང་གི་འདུག་ནི་ཨེ་པི་རི་ཤི་ཨེཊ་བྱེད་དགོས་ར། མ་དུས་ཚོད་ཅིག་ལ་ད་ང་དེ་འདྲ་མྱངས་ཡིན། ང་དེ་འདྲ་དཀའ་ལས་འཕྲད་སོང་། ད་ཨེཊ་ལིསི་དེ་དུས་ཚོད་ལ་ད་ལྟ་ང་མེད་ལབ་ཞུ་དུས་ནི་མར་འདོན་ཟེར་ན་ནི་ཨེ་པི་རི་ཤི་ཨེཊ་བྱེད་ཅིག་མེད་འོ་དེ་འདྲ་མཐོང་གི་འདུག་ཨོ་ཀེ། ཁྱེད་རང་གིས་ཕལ་ཆེར་ཕལ་ཆེར་དཔེ་སར་རེན་ཌར་བྱས་ནི་དཀོན་མཆོག་གིས་དཔེ་ལམ་སྟོན་ཤུགས་ཆེན་པོ་གནང་བ་དེ་འདྲ་ཡིན་སྲིད་ཀྱི་རེད། ཨོ་ཀེ། ད་ཁྱེད་རང་གིས་ད་དེ་ད་ངའི་མི་ཚེ་ནང་ལ་ཅིག་རྙོག་འཛིང་རྙོག་དྲ་ད་ཡོང་བསྡད་ཡིན་ས་རེད་བསམ་པའི་འདྲ་བོ་དང་ལས་ཀ་ཡིན་ནའི་ཅིག་མ་འགྲུབ་ཡ་འདྲ་བོ་ཅིག་ཡོང་བསྡད་ཡིན་ས་རེད་བསམ་བསྡད་ཡ་འདྲ་བོ་ཅིག་ད་ཁྱེད་རང་གིས་ད་ག་རེ་ཡིན་ནའི་ཡིན་ད་ངའི་ལག་པ་ལ་འགན་མི་འདུག་དཀོན་མཆོག་གིས་ད་ལམ་སྟོན་བྱེད་རོགས་བྱེད་ལབ་ཚང་མ་དཀོན་མཆོག་ལག་པ་ལ་བཞག་བཞག་གི་འོ་འདི་འདྲ་ཡིན་སྲིད་ཀྱི་རེད། འོ་འདི་ནི་མར་ཁྱེད་རང་གིས་འདི་པོ་རོབ་ལེམ་འདི་ནི་མར་འདོན་ཐུབ་པ་འདྲ་མཐོང་གི་འདུག་ཡང་ན་ཁྱེད་རང་ཚོ་རི་ལེ་ཤན་ཤིབ་ནང་ལ་འཁྲུག་འཛིང་མང་པོ་འདྲ་བོ་ཅིག་བྱུང་བྱུང་བྱུང་མཐའ་མ་དེ་ད་དེང་སང་དཔེ་ཡག་པོ་འགྲོ་གི་ཡོད་པ་ཡང་ན་རི་ཡུ་ནི་ཡོན་ཆགས་པ་དེ་འདྲ་ཡིན་སྲིད་ཀྱི་རེད། ཨོ་ཀེ། ག་རེ་ཡིན་པ་ནི་ཅིག་འདུག་ད་འདི་སོ་སོ་སོ་ལྟ་ནས་དེ་ལ་ཡང་སོ་སོ་དཔེ་གྷི་རེ་ཊི་ཕུལ་ཕིལ་བྱེད་ད་ར། Wow, my life ལབ་ཆོག་འོང་འདི། ཨོ་ཀེ། འདི་གསུམ་པ་ཆགས་ཁྱེད་རང་ཚོ་གི་ར། ད་བཞི་པ་སྒང་ལ་ག་རེ་སླེབས་ཀྱི་འདུག་ལབ་ན་ར། ཁྱེད་རང་ཚོ་ག་ཅིག་ནང་ལོགས་ལ་ནོ་ལེཇ་ཅིག་འདུག་ཨོ་ཀེ། ད་འདི་ནོ་ལེཇ་འདི་ག་རེ་ཡིན་ནའི་ཡིན་སྲིད་ར། ཨོ་ཀེ། འདི་སོ་སོ་སོ་ལྟ་ད་ངའི་ནང་ལོགས་ལ་ནོ་ལེཇ་ག་རེ་གི་སྒང་ལ་ཡོད་ལབ་ཆོག་ད་འདི་ནོ་ལེཇ་འདི་ཁྱེད་རང་ཚོ་གི་ག་རེ་ཡིན་ནའི་ཡིན་སྲིད་རེད་ར། སོ་སོའི་སི་པི་རི་ཅུ་ཝལ་ལམ་ཁ་སྒང་ལ་ཡིན་སྲིད་ཀྱི་རེད། ཀེ་རི་ཡར་པཱ་ཐ་སྒང་ལ་ཡིན་སྲིད་ཀྱི་རེད། གཞན་ལ་ལམ་སྟོན་བྱེད་ཡ་མོ་ཊི་ཝེ་ཊི་བྱེད་ཡ་དེ་འདྲ་ཡིན་སྲིད་ཀྱི་རེད་ར། ཁི་རི་ཨེ་ཊིབ་ཨེ་ནར་ཇི་ཡིན་སྲིད་རེད། ག་རེ་ཡིན་པ་ཡིན་ནའི་ཁྱེད་རང་གི་ཕིཊ་ནེས་སྒང་ལ་ཁྱེད་རང་གིས་ཅིག་ལམ་སྟོན་བྱེད་ཐུབ་ཀྱི་ཡོད་པ་གཞན་པ་ལ་དེ་འདྲ་ཡིན་སྲིད་རེད། ག་རེ་ཡིན་པ་ཡིན་ནའི་ཁྱེད་རང་གི་ནང་ལ་ནོ་ལེཇ་ཡོད་ཌིབ་ཌིབ་ཌིབ་དེའི་ཐོག་ལ་འགྲོ་དུས་ད་ང་ཡོད་ཤེས་ཐུབ་ཀྱི་ཡོད། འདི་ད་ངའི་ག་ཅིག་སི་པེ་ཤལ་ཊི་ཡིན་ལབ་ཆོག་འོ་དེ་འདྲའི་གི་ཨེ་ནར་ཇི་ཅིག་མཐོང་གི་འདུག་འདི་ཁྱེད་རང་ནང་ལ་འདུག་འདི་ཨེ་ནར་ཇི་འདི་ཁྱེར་ནས་ར་ཁྱེད་རང་ད་ཅིག་འགོ་བཙུགས་དགོས་བསམ་མེད་འགྲོ་ཞིག་ར། ག་རེ་འགོ་བཙུགས་སྙིང་འདོད་ནས་ཁྱེད་རང་གིས་ར་འགོ་བཙུགས་མ་ཐུབ་པ་ནི་མི་འདུག་ཨོ་ཀེ། འདི་ནོ་ལེཇ་འདི་ཁྱེར་ནས་རེད། ད་འདི་ནོ་ལེཇ་འདི་ག་རེ་ཡིན་པ་ནི་སོ་སོ་ལྟ་ན་ར། འདི་ཁྱེར་ནས་ཁྱེད་རང་གིས་ལས་ཀ་ག་རེ་ཡིན་ནའི་འགོ་བཙུགས་ཐུབ་ཀྱི་འདུག་ད་ཁྱེད་རང་གིས་སོ་སོ་འདོད་པ་ཡོད་ཀྱི་ཞིག་ཡོད་ར། ང་དེ་འདྲ་ཅིག་འགོ་ཚུགས་ཀྱི་ཡིན། འདི་ལས་ཀ་འདི་ཁྱེར་ནས་ང་དེ་འདྲ་ཅིག་འགོ་ཚུགས་ཀྱི་ཡིན་ལབ་ཤོག་ འོ་འདི་ཁྱེད་རང་གི་འགོ་བཙུགས་ཆོག་ཆོག་འདུག་ཨོ་ཀེ། ཆོག་ཆོག་འདི་ཁྱེད་རང་རང་གི་ལག་པ་ལ་འདུག་ཨ་ནི་ཁྱེད་རང་དེ་ལ་དཔེ་grateful feel བྱེད་དགོས་འདུག་ཨོ་ཀེ། ཨ་ནི་ག་ལབ་རེད། ང་ལ་ཡོད་ལབ་ཤོག་ང་ལ་ཡོད། ང་བྱེད་ཐུབ་ཡོད་ལབ་ཤོག་འོ་འདི་འདྲ་ཅིག་འདུག་ཁྱེད་རང་འོ་འདི་ལ་grateful feel བྱེད་དགོས་འདུག་ཨོ་ཀེ། དེ་ལམ་ཁ་དེ་བཏབ་ནས་ད་ང་གི་བྱེད་ཐུབ་ཡོད་ལབ་ཤོག་འོ་འདི་འདྲ་གི་ཁྱེད་རང་ལ་positive energy འདུག་ཨོ་ཀེ། ཨ་ནི་ད་འདི་སོ་སོ་ད་འོ་འདི་འདྲ་ཅིག་འདུག་བཞི་པ་འདི་བྱས་ད་ཁྱེད་རང་གི་བྱེད་འདུག་ཨོ་ཀེ། ད་ལྔ་པ་ག་རེ་ལིས་ལབ་ན། ཁྱེད་རང་ར་deep down ད་ཁྱེད་རང་གིས་སོ་སོ་ག་ཙམ་feel བྱེད་ཐུབ་ཀྱི་ཡོད་མེད་ཧ་གོ་མ་སོང་། ད་ཡང་ཁ་ཤས་སོ་སོ་དངོས་གནས་ནང་ལོགས་ལ་དཔེ་ནུས་པ་ཡོད་རེད་ནས་ཞེ་དྲག་feel བྱེད་མ་ཐུབ་ཡ་ཅིག་སོ་སོ་སོ་ལ་ང་ཡོང་གི་མ་རེད་འདུག་བསམ་དེ་དེ་འདྲ་ཡིན་སྲིད་རེད། ཡང་ཁ་ཤས་སོ་སོ་ཧ་གོ་གི་ཡོད་ཀྱི་རེད། ཡིན་ནའི་ཁྱེད་རང་གི་ནང་ལོགས་ལ་ག་རེ་ནུས་པ་འདུག་ལབ་ན། ཁྱེད་རང་གི་དཀའ་ལས་ག་རེ་འཕྲད་པ་ཡིན་ནའི་ངས་གདོང་ལེན་ལས་སླ་བོའི་ངང་ནས་གདོང་ལེན་བྱེད་ཐུབ་ཡ་གི་ནུས་པ་འདུག་ཨོ་ཀེ། ཁྱེད་རང་གི་ནང་ལོགས་ལ་ཨི་ཙམ་གྱི་strong power མཐོང་གི་འདུག willing ག་ལབ་རེད། willingness མཐོང་གི་འདུག་ར། ཅིག་ངས་ཅིག་བྱེད་ཀྱི་བསམ་ན་ང་བྱེད་ཐུབ་ཀྱི་ཡོད་ལབ་ཤོག་འོ་འདི་འདྲའི་གི་ཁྱེད་རང་གི་ནང་ལོགས་ལ་deep down ཁྱེད་རང་ཡོད་strong འདུག་ཨོ་ཀེ། strong energy and passionate འོ་འདི་མཐོང་གི་འདུག་འདི་ཁྱེད་རང་གི་སོ་སོ་སོ་ལ་grateful feel བྱེད་ར། མི་ཁ་ཤས་ལ་འོ་འདི་ཡོད་མ་རེད་ར། ད་ཡང་ངས་གཞན་པ་ལ་compare བྱེད་ད་ལབ་ཀྱི་མེད་ར། ག་དུས་ཡིན་ནའི་སོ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 ་མཉམ་དུ་compare བྱེད་ར་མ་གཞི། སོ་སོ་དང་གཞན་པ་ཞིག་ལ་compare བྱེད་ག་འགྲོ་ན་ནི་མི་ཚེ་འདི་ནང་ཕལ་ཆེར་ཕལ་ཆེར་ད་འཁྲུག་འགྲོ་གི་རེད། ཞི་བདེ་ཚང་མ་འཁྲུག་འགྲོ་གི་རེད་དེ་ཡིན་ར། ད་དེ་ཡིན་དུས་སོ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 ་མཉམ་དུ་compare བྱེད་པ་གལ་ཆེན་པོ་རེད། ད་ཁྱེད་རང་གི་ཆེད་དུ་ར། གཅིག་འདུག་ཨོ་ཀེ། deep down སོ་སོ་སོ་ནང་ལོགས་ལྟ་ད་ར། གཅིག་འདུག་དེ་ཁྱེད་རང་གི་ར་passion ད་ཁྱེད་རང་གི་གཅིག་འདོད་པ་སླེབས་དུས་ར་ཁྱོད་འདི་སྒང་ལ་stand ལེན་ཐུབ་ཀྱི་འདུག་སོ་སོ་སོ་ར་ང་འདི་བྱེད་འདོད་པ་ཡོད་ལབ་ན་ཁྱེད་རང་ལ་སུ་དང་སུ་མ་དགོས་སུ་ཡི་ཁ་ཁ་ལས་ནས་ང་བྱས་ནས་prove བྱེད་ཀྱི་ལབ་ཤོག་ང་བྱེད་ཐུབ་ཀྱི་ཡོད་ལབ་ཤོག་འོ་དེ་འདྲ་གི་ཁྱེད་རང་ལ་ར་will power ལབ་རེད། འོ་འདི་དཔེ་strong མཐོང་གི་འདུག་ར། ཁྱེད་རང་གིས་ནི་སོ་སོ་སོ་གི་ཅིག་བྱེད་ཐུབ་ཀྱི་ཡོད། རྐང་པ་སྒང་ལངས་ཐུབ་ཀྱི་ཡོད་ཅིག་ཧང་སང་ཡག་པོ་འདུག་ཨོ་ཀེ། ཞེ་དྲག་ལབ་མ་དགོས་བྱས་ཁྱེད་རང་ཚོ་འགོ་ཚུགས་ཡོད་ཀྱི་རེད། ཨོ་ཀེ། passionate ཁྱེད་རང་very passionate person ཁྱེད་རང་གི་energy ག་འདྲ་འདྲ་བོ་ཞིག་མཐོང་གི་འདུག་ལ། ལས་ཀ་ཕྱོགས་ལ་ཁྱེད་རང་གིས་དོ་སྣང་བྱེད་ཀྱི་ཡོད་པ་ཡིན་པ་ཡིན་ནའི་ར། དཔེ་ཅིག་ལས་ཀ་འདི་དཔེ་གཏིང་ཟབ་པོ་བྱས་ཆོག་འོ་འདི་འདྲའི་གི་energy མཐོང་གི་འདུག་དཔེ་passionate ད་འདི་ལས་ཀ་ཅིག་བྱེད་ཀྱི་ལབ་ཚར་ན་འདི་ལས་ཀ་འདི་སྒང་ལ་ང་དཀའ་ལས་ག་ཚོད་དང་ག་རེ་རྒྱག་དགོས་ཐུག་ནས་ངས་རྒྱག་ཐུབ་ཀྱི་རེད་ལབ་ཤོག་ད་ངས་relationship ཅིག་ལ་ངས་ཀྱི་commitment སྤྲད་ཚར་ན་ངས་ཀྱི་relationship འདི་ལ་ག་རེ་དང་ག་རེ་hurdles སླེབས་ནས་ག་རེ་དང་ག་རེ་དཀའ་ངལ་འགྲོ་སླེབས་ནས་ངས་གདོང་ལེན་བྱེད་ཐུབ་ཀྱི་ཡོད་ལབ་ཤོག་འོ་འདི་འདྲའི་གི་very passionate ཨ་ནི་strong འོ་འདི་རང་མཐོང་གི་འདུག་ད་ངས་repeat བྱེད་ཀྱི་འདུག་ར། འོ་འདི་རང་མཐོང་གི་འདུག་ཨོ་ཀེ། ད་འདི་ཁྱེད་རང་གི་ནང་ལོགས་ལ་འདུག་ད་ར། འདི་ཡིན་དུས་སོ་སོ་སོ་grateful feel བྱེད་དུ་my God ང་ལ་འདི་འདྲ་ཡོད་རེད་ལབ་ཤོག་འོ་འདི་འདྲ་འགྲོ་ནི་ཁྱེད་རང་དཔེ་དགའ་སྣང་བྱེད་དགོས། I'm so grateful for this energy ར། འོ་འདི་འདྲ་ཁྱེད་རང་ཚོ་comment section ལ་share བྱས་ནས་ཡག་པོ་འདུག་ཨོ་ཀེ། འོ་འདི་འདྲའི་འགྲོ་ཅིག་བྱས། My God, it's beautiful energy ར། ད་ཁྱེད་རང་ཚོ་གི་ཆེད་དུ་ཨ་ནི་love relationship ལ་ག་རེ་ད་ལྟ་དགའ་དགོས་ཡ་འདི་ག་རེ་འདུག་ཧ་གོ་དགོས་ཡ་འདི་ག་རེ་འདུག་ལབ་ཤག་དེ་མ་འགྲིག་པ་མི་འདུག་ཨོ་ཀེ། Disagreements. I wish you understood how I feel. ཨོ་ཀེ། ད་ཁྱེད་རང་ཚོ་གི་ཆེད་དུ་ཡང་dis ག་རེ་ལབ་དགོས་རེད། སྔོན་མ་ངས་agreement མང་པོ་ཅིག་མ་བྱུང་བ་ཁྱེད་རང་ཚོ་གི་energy སྟོན་ས་འོ་འདི་གི་སྐབས་སུ་ད་disagreement བྱུང་རྒྱུ་དེ་གི་ཚང་མ་understanding better ཅིག་བསམ་ཤེས་ཡག་ག་སླེབས་ཐུབ་ན་ལབ་ནས་ཁྱེད་རང་གི་རེ་བ་ཡོད་རྒྱུ་ནང་བཞིན་གྱི་ཅིག་ཡང་ན་དེ་ཁྱེད་རང་གི་རེ་བ་ཡིན་གྱི་རེད། ཡང་ན་ཁྱེད་རང་གི་partner གི་རེ་བ་ཡིན་གྱི་རེད། ཨོ་ཀེ། འོ་དེ་འདྲས་ཅིག་མཐོང་གི་འདུག་འོ་དེ་འགྲུབ་ཀྱི་ཡོད་མཐོང་གི་འདུག་ཨོ་ཀེ། འོ་དེ་fulfill ཆགས་ཀྱི་ཡོད་མཐོང་གི་འདུག་འོ་དེ་རེ་བ་དེ་ཁ་ཅིག་ལ་understanding level ཡག་པོ་སླེབས་ཚར་ཤག་ཨོ་ཀེ། འོ་དེ་འདྲས་མཐོང་གི་འདུག་ཨ་ནི་ཡོང་རྒྱུར་ནང་ལ་love, true love གི་energy, my God, true love, a deep and enduring connection going beyond superficial attraction. ཨོ་ཀེ། ད་ཁྱེད་རང་ཚོ་མང་པོ་ཅིག་གི་ཆེད་དུ་མི་ཚེ་ནང་ལ་true love connection མཐོང་གི་འདུག་དེ་ཁྱེད་རང་དཔེ་blissful feel བྱེད་འདུག་ཨོ་ཀེ། ཨ་ནི་connection ར་love is the bridge connecting souls, cherish those connection. ད་ཁྱེད་རང་ཚོ་ཁ་ཤས་ཅིག་single ཡིན་པ་ཡིན་ན་ཡང་ཨ་ནི་love དེ་ག་རེ་རེད་ལབ་ན། ཨོ་ཀེ། Love is the bridge ཟམ་པ་རེད། Connecting souls ང་ཚོ་soul ལབ་ན་རྣམ་ཤེས་ཕར་ཚུར་གཅིག་གཅིག་ལ་ཨེ་འདྲ་ལབ་ནས་ག་ལབ་རེད། ནང་ལོགས་ནས་ར་ཕར་ཚུར་connect བྱེད་ཡ་གི་མི་གཉིས་ལ་ཕར་ཚུར་དཔེ་deep connection བཟོ་ཐུབ་ཡ་གི་དེ་བརྩེ་དུང་དེ་ཟམ་པ་དེ་ག་ལབ་རེད། བརྩེ་དུང་དེ་ཟམ་པ་འདྲ་བོ་ཆགས་ཀྱི་ཡོད་རེད་ལབ་ཤག་གཅིག་གཅིག་ལ་ཕར་ཚུར་མཐུད་ཡ་གི་ཆེད་དུ་འོ་དེ་འདྲའི་connection, deep connection སྟོན་གྱི་འདུག་ཨོ་ཀེ། ཁྱེད་རང་ཚོའི་ཆེད་དུ་དེའི་ཆེད་དུ་ཁྱེད་རང་ཚོ་དཔེ་grateful feel བྱས་ནས་འགྲིག་གི་འདུག་ཨོ་ཀེ། ད་འདི་བརྩེ་དུང་འདི་ཁྱེད་རང་གི་parents ཡིན་སྲིད་ཀྱི་རེད། ཨོ་ཀེ། They are very supportive. ཨ་མ་མང་སང་ཡ་གི་positive energy སླེབས་སོང་ན། ཁྱེད་རང་གི་མི་ཚེ་ནང་ལ་ཨེ་འདྲ་འདུག masculine ཅིག་དང་feminine གི་energy ཅིག་འདུག་ཁྱེད་རང་ལ་དཔེ་སེམས་གཏིང་ནས་support བྱེད་བསྡད་མཁན། ལམ་སྟོན་བྱེད་བསྡད་མཁན། ཁྱེད་རང་གི་ནོར་འཁྲུལ་ག་རེ་བྱས་ནས་བཟོད་སྒོམ་འཁྱེར་ཐུབ་མཁན། ཨ་ནི་ཁྱེད་རང་གིས་ག་རེ་འདྲ་བོ་བྱེད་ཀྱི་བསམ་ནས་ཁྱེད་རང་ལ་སཔོར་ཊི་བྱེད་ཐུབ་མཁན་ལམ་སྟོན་བྱེད་ཐུབ་མཁན་འོ་དེ་འདྲའི་ཨེ་ནར་ཇི་གཉིས་མཐོང་གི་འདུག་ཨ་ནི་དེ་གའི་ལ་ cherish those connection ལབ་དུས་དེ་འདྲའི་ཀ་ནེག་ཤན་ཡོད་པ་དེ་ cherish བྱེད་ཤེས་པ་བྱེད་ལབ་ཆོག་ཨོ་ཁེ། འོ་དེ་འདྲའི་འདྲ་བོ་སླེབས་སོང་། Wow, oh my God. ཨ་ནི་ད་ཁྱེད་རང་ཚོ་གི་ཆེད་དུ་བྷི་ལེ་སིང་སི་འདྲ་བོ་ཅིག་ག་རེ་འདུག་ད་ད་ལྟ་འདི་ཚང་མ་ཡོད་རྒྱུ་ཚང་མ་ད་བྷི་ལེ་སིང་སི་རང་རེད་དོ། ཁྱེད་རང་གི་ཆེད་དུ་ར་བྷི་ལེ་སིང་སི་རང་རེད་འདུག་ད། ཨ་ནི་བྷི་ལེ་སིང་སི་ཨོ་ཁེ། གྷོ་རོ་ཐི་ཡོད་ཤུགས་ཆེན་པོ་མཐོང་གི་འདུག་ད་འདི་གྷོ་རོ་ཐི་ཁྱེད་རང་ཚོའི་ཌི་པར་ལེ་ཝེལ་སྒང་ལ་གྷོ་རོ་ཐི་བྱེད་རྒྱུ། དེ་གྷོ་རོ་ཐི་ཕལ་ཆེར་ཕལ་ཆེར་མང་ཆེ་ཅིག་གི་ཆེད་དུ་ཀེ་རི་ཡར་པཱཐ་སྒང་ལ་ཆགས་ཀྱི་རེད་ར། ཡིན་ནའི་ཁྱེད་རང་ཚོ་ཁ་ཤས་ཅིག་གི་ཆེད་དུ་རི་ལེ་ཤན་ཤིབ་ལ་ཌི་པར་ཀ་ནེག་ཤན་ཆགས་ཀྱི་འདུག་ལབ་ནས་མ་འགྲིག་པ་མི་འདུག་ཨོ་ཁེ། འོ་དེ་འདྲ་མཐོང་གི་འདུག་ཀེ་རི་ཡར་པཱཐ་ལ་ཌིབ་གྷོ་རོ་ཐི་ཆགས་ཀྱི་སོ་སོ་སོ་ལ་དཔེ་ཡར་རྒྱས་འགྲོ་ཐུབ་ཀྱི་ཡོད་པ་དེ་འདྲ་མཐོང་གི་འདུག་ལབ་ཤོད། ཨོ་ཁེ། ཁྱེད་རང་ཚོ་གི་ཆེད་དུ་རི་ཌིང་ད་གམ་ཞིག་ཆགས་སོང་། སོ་སོ་སོ་ལ་རེ་ཟོ་ནེཊ་བྱས་སོང་ན་ཡིན་གཅིག་མིན་གཅིག་ཀོ་མེན་ཊི་སེག་ཤན་ལ་ཤེར་བྱེད། ཨ་ནི་ཁྱེད་རང་གི་བརྙན་ཐུང་འདི་གདམ་ག་བྱས་ནས་གཟིགས་པ་དགའ་བོ་བྱུང་སོང་། ཁྱེད་རང་གི་འདི་བརྙན་ཐུང་འདི་གི་མི་གཞན་པ་ཞིག་ལ་ཕན་ཐོགས་ས་རེད་བསམ་ན་ཕར་ཚུར་ཤེར་བྱེད་རོགས་བྱེད་ཡིན་གཅིག་ར། ཨ་ནི་ཁྱེད་རང་གི་བརྙན་ཐུང་འདི་ལ་དགའ་རྟགས་བྱས་ན་ལ་སབ་སི་ཀ་རའིབ་བྱས་པ་འདི་ལ་ཡང་ཐུགས་རྗེ་ཆེ། ཨ་ནི་མྱུར་དུ་མཇལ་ཡོང་། བཀྲ་ཤིས་བདེ་ལེགས། རུ་ཁག་གཉིས་པ་ཚོ་ཡང་ན་ཁྱེད་རང་ཚོ་གི་ལོ་རྟགས་ཀྱི་ངོས་ནས་བདམས་པ་ཡིན་ན་གླང་དང་སྦྲུལ་དང་བྱ་གསུམ་ཆགས་ཀྱི་འདུག་ར། ཨ་ནི་ཁྱེད་རང་ཚོ་གི་ཆེད་དུ་ད་ལྟ་རང་ཨེ་པི་རི་ཤི་ཨེཊ་བྱེད་དགོས་ཡ། སོ་སོ་དཔེ་དགའ་དགོས་ཡ། ཨ་ནི་གཞན་པ་ལ་ཡིན་པ་ཡིན་ནའི་ལབ་དགོས་ཡ་ཅིག་ར། འོ་དེ་འདྲའི་འདྲ་བོ་ཞིག་ག་རེ་ག་རེ་ལྔ་འདུག་རིགས་ལྔ་སྟོན་གྱི་ར། ག་རེ་ག་རེ་ལྔ་འདུག་ཁྱེད་རང་གི་ཆེད་དུ་ར། འོ་དེ་སྟོན་གྱི་ཡིན། ཨ་ནི་སོ་སོ་སོ་ད་གི་ད་གི་ཆེད་དུ་ར་ག་འདྲའི་འདྲ་བོ་རེད་ཤག་ཨོ་ཁེ། ཡ། My God. Wow. Beautiful energies. This time I'm going to just. Okay. Yeah, the knowledge, the knowledge. གཅིག་ལས་ན་འགྲིག་འདུག་ཁྱེད་རང་ཚོ་གི་ར་ཨེ་ནར་ཇི་མང་ཆེ་ཆེ་ག་རེ་སྒང་ལ་མཐོང་གི་འདུག་ལབ་ན། སི་པི་རི་ཅུ་ཨལ་སྒང་ལ་ཤུགས་ཆེན་པོ་དེ་ངེས་ཡོད་ས་རེད། ཁྱེད་རང་ཚོ་ནང་ལ་ཆོས་ལ་དད་པ་ཤུགས་ཆེན་པོ་བྱེད་དེ་ངེས་དེ་འདྲ་མང་པོ་ཡོད་ས་རེད། ཨོ་ཁེ། མང་པོ་མང་པོ་ད་ཁྱེད་རང་ཚོ་བི་ཝར་ནང་ལ་མང་ཤོས་འདྲ་བོ་ཞིག་ཆོས་འབྲེལ་ཤུགས་ཆེན་པོ་ཡོད་མཁན་དེ་འདྲ་ཡོད་ས་རེད། ངའི་སེམས་པ་ལ་འོ་འདི་གིས་ཁྱེད་རང་ཚོ་ལ་ཡག་པོ་མང་པོ་ཞིག་འདོན་ལེ་འདུག་ལབ་ཞུ་ཡ་ར། ཨ་ནི་ད་དང་ཤོས་འདི་ད་ལྔ་ཡོད་ར། འདི་ནང་ནས་ཁྱེད་རང་ཚོ་ལ་གསུམ་བཞི་བོ་ཏག་ཏག་བྱུང་ནས་ཁྱེད་རང་ཚོ་འགྲིག་ཐག་ཆོད་ར། ད་སོ་སོ་སོ་ར། ཨ་ནི་ད་དང་ཤོས་འདི་ག་རེ་སླེབས་འདུག་ལབ་ན་ར། ཁྱེད་རང་ཚོ་གི་སྔོན་མ་ཡིན་ན་མའིན་སེཊ་ག་འདྲ་འདུག་ལབ་ན་དཔེ་ར་ཤི། སེམས་ཁྲལ་ཡོད་ཁྱི་གི་བ་གཅིག་རྒྱབ་ལོགས་ཡོད་རྒྱུག་ཁྱི་ཡོད་བ་དེ་འདྲ་མཐོང་གི་འདུག་ཨོ་ཁེ། སྔོན་མར་ད་དེ་ཨེ་འདྲ་མཐོང་གི་འདུག་ཁྱེད་རང་གི་ཨེ་ནར་ཇི་ཞེ་པོ་ཅིག་འགྲོ་གི་ཡོད་བ་ར། ད་ཡིན་ན་ཡང་ད་ལྟ་ཁྱེད་རང་དཔེ་གྷི་རེ་ཊི་ཕུལ་ཕིལ་བྱེད་འོ་དོ། དཔེ་དགའ་དགོས་འདུག་ཨོ་ཁེ། ག་ཅི་ལབ་ན་ཁྱེད་རང་གི་འོ་འདི་རྒྱུག་དགོས་ཡ་གི་དུས་ཚོད་འདི་རྫོགས་ཚར་ཤག་ཁྱེད་རང་ལ་ད་ག་རེ་དང་ག་རེའི་རྐུབ་ལ་རྒྱུག་ཡོད་ནའི་ལབ་ཤག་ཁྱེད་རང་ལ་འདི་གི་འབྲས་བུ་ཐོན་ཚར་ཤག་ཨོ་ཁེ། ཁྱེད་རང་ you should be very grateful for that. ད་འདི་ཁྱེད་རང་གི་ཆེད་དུ་ག་རེ་རེད་འདུག་སོ་སོ་སོ་ད་ད་ར། ཁྱེད་རང་འདིའི་ཐོག་ལ་དཔེ་སེམས་ཁྲལ་བྱེད་ཡོད་མཐོང་གི་འདུག་འདི་ཁྱེད་རང་གི་གཅིག་བྱས་ན་ཀེ་རི་ཡར་ཕྱོགས་ལ་ཡིན་སྲིད་རེད། ཡང་ན་གཅིག་བྱས་ན་རི་ལེ་ཤན་ཤིབ་ཕྱོགས་ལ་ཡིན་སྲིད་རེད། ཡང་ན་ཁྱེད་རང་གི་ཧེལ་ཐི་ཕྱོགས་ལ་ཡིན་སྲིད་རེད། ཨོ་ཁེ། ག་རེ་ཡིན་ནའི་གཅིག་འདུག་ཁྱེད་རང་གི་འདིའི་ཐོག་ལ་ཞེ་པོ་དཀའ་ལས་བརྒྱབ་པ་ཞེ་པོ་རྒྱུག་པ་འོ་དེ་འདྲ་མཐོང་གི་འདུག་ར། ད་ཡིན་ནའི་ཁྱེད་རང་གི་འདིའི་ཐོག་ནས་ཁྱེད་རང་ལ་ཨེ་ཅིབ་མེན་ཊི་བྱུང་ཚར་བ། ཁྱེད་རང་ལ་འགྲིག་ཚར་བ། ད་ཏག་ཏག་འགྲོ་གི་ཡོད་པ་འོ་དེ་འདྲ་མཐོང་གི་འདུག་འདི་གི་དོན་དག་ལ་ཁྱེད་རང་དཔེ་གྷི་རེ་ཊི་ཕུལ་ཕིལ་བྱེད་དགོས་འདུག་ཨོ་ཁེ། ད་འདི་ཁྱེད་རང་གི་ཆེད་དུ་ཀེ་རི་ཡར་རེད། རི་ལེ་ཤན་ཤིབ་རེད། ཁྱེད་རང་གི་ཀོ་མེན་ཊི་སེག་ཤན་ལ་ཤེར་བྱེད་དར། I'm so grateful for my relationship. གལ་སྲིད་རི་ལེ་ཤན་ཤིབ་ཡིན་པ་ཡིན་ན་ར། ཡང་ I'm so grateful for my career path ར། འོ་འདི་འདྲ། ཡང་ན་ I'm so grateful for my health འོ་འདི་འདྲ་ཁྱེད་རང་ཚོ་ཤེར་བྱས་ན་ཡག་པོ་འདུག་ཀོ་མེན་ཊི་སེག་ཤན་ལ་ར། ད་ཡག་པོ་དེ་གས་བྲིས་ཡ་ལ་ཨ་ནི་ཁྱོན་ནས་འཚེར་སྣང་དང་འོ་འདི་བྱེད་འོ་མ་རེད། འགྲིག་རྐྱང་བྱེད་འགྲིག་རྐྱང་ལ་ནི་ཞུ་ཡ་ར། ད་སྡུག་ག་འདྲ་བོ་ཞིག་འགྲིག་ཡོད་ན་ཨ་ནི་ཡང་བསམ་བློ་བརྒྱ་བཏང་ན་ཡག་པོ་རེད། ག་ཅི་ན་སོ་སོ་གི་མའིན་སེཊ་ཐོན་གྱི་ཡོད་ར། དེ་འདྲ་ནི་ང་ཚོ་གི་ད་ལྟ་ང་རང་ཚོ་ཊེ་རོ་ཕེ་མི་ལི་ནང་ལ་ངེད་ཀྱི་མའིན་སེཊ་སྡུག་ག་ཁྱེར་མཁན་ནེ་གེ་ཊིབ་ཁྱེར་མཁན་ངས་དྲང་པོ་ཞེ་པོ་ཕལ་ཆེར་ཕལ་ཆེར་ཅི་ཡང་མཐོང་མ་སོང་། ཨ་ནི་འདི་ཡིན་དུས་དཔེ་པོ་སི་ཊིབ་མའིན་སེཊ་འདུག་ར། ཨ་ནི་ཡག་ག་དེ་གས་ཤེར་བྱེད་རྐྱང་བྱེད་དགོས་རེད། གྷི་རེ་ཊི་ཕུལ་ཕིལ་བྱེད་རྐྱང་བྱེད་དགོས་རེད་ལབ་ཞུ་ཡ་ར། འོ་འདི་ཁྱེད་རང་གི་ད་ལྟ་མི་ཚེ་ནང་ལ་ཁྱེད་རང་གི་ད་ལྟ་འོ་འདི་དཔེ་ཡག་པོ་འགྲོ་བསྡད་ཤག་ འོ་འདི་གཅིག་ཆགས་ཟེར། གཉིས་པ་དེ་ཁྱེད་རང་ཚོ་ཆོས་འབྲེལ་ཞེ་པོ་ཡོད་ས་རེད། ཨོ་ཁེ། འོ་འདི་ངས་ད་གིན་ཞུས། ཁྱེད་རང་ཚོ་ཆོས་འབྲེལ་ཞེ་པོ་བྱེད་ཀྱི་འདུག་མཆོད་མཇལ་འགྲོ་ཡས་དང་བླ་མ་མཇལ་ཁ་ཞུ་ཡས་འདྲ་བོ་དང་འོ་དེ་འདྲས། ཁྱེད་རང་ལ་འདི་གི་ངོས་ནས་ར་ཁྱེད་རང་ལ་བྷི་ལེ་སིང་སི་དཔེ་ཤུགས་ཆེན་པོ་མཐོང་གི་འདུག་ཨོ་ཁེ། བྷི་ལེ་སིང་སི། བླ་མ་གི་ངོས་ནས་བྷི་ལེ་སིང་སི། ཁྱེད་རང་གི་ཡི་དམ་དང་སོ་སོ་གི་སུ་ལ་བརྩི་གི་ཡོད་འདི་ངོས་ནས་ཁྱེད་རང་ལ་དཔེ་ཤུགས་ཆེན་པོ་བྷི་ལེ་སིང་སི། རྒྱབ་སྐྱོར། བྷི་ལེ་སིང་སི། ཁྱེད་རང་ལ་ལམ་གྲོགས་གནང་གི་ཡོད་མཐོང་གི་འདུག་ཨོ་ཁེ། མཚམས་མཚམས་འོ་འདི་འདྲ་བྱུང་གི་འདུག་ཚིག་དྲན་པ་བྱེད་རེད། ལམ་གྲོགས། ཁྱེད་རང་གི་དངོས་གནས་ལམ་གྲོགས་གཅིག་གནང་རོགས་བྱེད་ལབ་དཔེ་མང་པོ་ཞུ་གི་ཡོད་མཐོང་གི་འདུག་ད་གནང་རོགས་བྱེད་ཞུ་གི་ཡོད་ནས་ཀྱི་ནམ་རྒྱུན་ཁྱེད་རང་གི་ཆོས་བྱེད་འགྲོ་གི་དང་ཨ་ནི་ཞལ་འདོན་འདོན་འགྲོ་གི་དང་སྒོམ་ཉམས་ལེན་བྱེད་འགྲོ་གི་དང་མཆོད་མཇལ་འགྲོ་ཡ་འགྲོ་གི་དང་བླ་མ་མཇལ་ཁ་ཞུ་ཡ་འགྲོ་གི་དང་ཨ་ནི་གནས་སྐོར་ཆོས་སྐོར་འགྲོ་ཡ་འགྲོ་གི་དང་ག་རེ་ཡིན་པ་ཡིན་ནའི་ཡིན་སྲིད་རོགས་ཀྱི་ཆོས་ཕྱོགས་ལ་ཁྱེད་རང་དཔེ་དོ་སྣང་ཤུགས་ཆེན་པོ། ཁྱེད་རང་གི་སེམས་པ་ཤུགས་ཆེན་པོ་ཆོས་ཕྱོགས་ལ་བསྡད་ཀྱི་ཡོད་ས་རེད། ངའི་སེམས་པ་ལ་ར། ད་འདི་ཡིན་དུས་ཁྱེད་རང་ལ་དངོས་གནས་རྒྱབ་རྟེན་ཤུགས་ཆེན་པོ་མཐོང་གི་འདུག very strong རྒྱབ་རྟེན། ཁྱེད་རང་གི་བླ་མ་དང་དཀོན་མཆོག་དང་ཁྱེད་རང་གི་རྩ་བའི་བླ་མ་ཁྱེད་རང་གི་ཡི་དམ་སུ་ཡིན་པ་ནས་དཔེ་ད་ཁྱེད་རང་གི་སུ་ལ་ག་དུས་ནས་སྨོན་ལམ་རྒྱག་གི་ཡོད་ར། འོ་འདི་གིས་ཁྱེད་རང་ལ་དཔེ་ལམ་གྲོགས་ཤུགས་ཆེན་པོ་གནང་གི་ཡོད་པ་མཐོང་གི་འདུག You should be grateful for that ར། ང་ལ་དེ་འདྲའི་ལམ་གྲོགས་ད་དུས་དང་རྣམ་པ་ཀུན་དུས་ནས་ང་ལ་གནང་གི་ཡོད་ལས་ཤོག་མ་ཆེ་བ་གནང་གི་ཡོད་ལས་ཤོག་ད་མུ་མཐུད་ནས་ཡོད་ལས་ཤོག་འོ་དེ་འདྲའི་grateful feel བྱེད་འོ། ཨོ་ཁེ། འདི་གཉིས་པ་བྱས་ཏེ་ཁྱེད་རང་གི་ཆེད་དུ་གཉིས་པ། ཨོ་ཁེ། དང་པོ་བྱས་གཉིས་པ་བྱས། ཨ་ནི་ད་སོ་སོ་གི་ད་བླ་མ་སུ་ལ་དད་པ་བྱེད་ཀྱི་ཡོད་འདི་ཡས་ཤེར་བྱེད་ཐུབ་ན་ཡག་པོ་འདུག་ཁྱེད་རང་ཚོ་གི་comment section ལ་འབྲི་ཡ་ལ་comfortable ཡོད་ན་རེད་ད། ཨ་ནི་ད་གསུམ་པ་ཁྱེད་རང་ཚོ་གི་ག་རེ་ཡག་པོ་མཐོང་གི་འདུག་ལབ་ན་ར། ཁྱེད་རང་གི་མི་ཚེ་ནང་ལ་འདུམ་འདུམ་འགྲོ་དེ་གི་past ལ་ཁྱེད་རང་གི་ཅིག་འདུག་དངོས་གནས་འདུག་ད་འདི་repeat སྒང་ལ་སླེབས་འདུག་ཁྱེད་རང་ཚོ་ཅིག་ད་སེམས་ཁྲལ་ཞེ་པོ་ཁྱེར་ནས་ཅིག་སྒང་ལ་ཞེ་པོ་འགྲོ་གི་ཡོད་དེ། དང་པོ་དེ་ལས་སླེབས་ས། ཨ་ནི་ཡིན་ནའི་འདི་ཁྱེད་རང་གི་achievement བྱས་ཚར་བ་མཐོང་ས། ད་ག་རང་དེ་ལས་སླེབས་འདུག་ཨོ་ཁེ། ཁྱེད་རང་ཚོ་གི་སེམས་ཁྲལ་ཞེ་པོ་ཁྱེར་བ་ཅིག་འདུག་འདིའི་དོན་དག་ལ་ཁྱེད་རང་ཚོ་སེམས་ཁྲལ་ཡོད་ཁྱེར་ཡོད་ས་རེད། ད་འདི་ཁྱེད་རང་གི་past ལ་ག་རེ་ཐོག་ལ་སེམས་ཁྲལ་ཁྱེར་ཁྱེད་རང་ཚོ་ད་ལྟ་ར། སེམས་ཁྲལ་ཁྱེར་གྱི་ཡོད་མཐོང་གི་འདུག་ད་ཡིན་ན་ཡང་ད་ལྟ་grateful feel བྱེད་དགོས་ག་རེ་འདུག་ལབ་ན་ར། ད་volcano ཨོ་ཁེ། ད་ཁྱོད་རང་ར་complete བྱས་སོང་བསམ་ཡས་ཤོག་ད་ང་སྔོན་མ་འགྲོ་ཨེ་འདྲ་སེམས་ཁྲལ་ཁྱེར་མེད་ལས་ཤོག་ད་ང་གི་འདོད་པ་ཡོད་མཁན་ཚང་མ་འགྲུབ་སོང་ལས་ཤོག་འོ་དེ་འདྲས་ཀྱི་ད་འདི་འདོད་པ་འདི་ག་རེ་ཡིན་ང་ག་བ་ཧ་གོ་གི་ར། ད་ཁྱེད་རང་ཚོ་གཅིག་བྱས་ན་relationship ཕྱོགས་ལ་ཡིན་སྲིད་རེད། གཅིག་བྱས་ན་ཡང་ཁྱེད་རང་ཚོ་གི་འདོད་པ་ཡོད་ཀྱོག་ས་ཆ་དེ་ལ་སླེབས་ཐུབ་ཡ་དེ་འདྲ་ཡིན་སྲིད་རེད། travel བྱེད་ཡ་དེ་འདྲ་ཡིན་སྲིད་རེད། movement ས་ཆ་change དེ་འདྲ་ཡིན་སྲིད་རེད། ཡང་ན་ཁྱེད་རང་ཚོ་གི་exam དེ་འདྲ་ཅིག་བཏང་འོ་དེ་གི་result positive སླེབས་ཡ་དེ་འདྲ་ཡིན་སྲིད་རེད། ཡང་ན་job opportunity ཁྱེད་རང་གི་འདོད་པ་ཡོད་ཀྱོག་ནང་བཞིན་གྱི་རག་ཡ་ཡིན་སྲིད་རེད། ཡང་ན་ཁྱེད་རང་ཚོ་གི་relationship ཕྱོགས་ལ་དཔེ་གཅིག་ལ་ཤུགས་ཆེན་པོ་importance སྤྲད་བརྩེ་བ་སྤྲད། ད་འོ་འདི་མཉམ་དུ་ཁྱེད་རང་གི་life commit འོ་འདི་གི་ཚུར་commitment སྤྲད་ཨ་ནི་life serious བྱེད་ཡ་དེ་འདྲ་ཡིན་སྲིད་རེད། ཕར་ཚུར་commitment སྤྲད་ཡ་དེ་འདྲ་ཡིན་སྲིད་རེད། ཨོ་ཁེ། དེ་གིས་ཁྱེད་རང་life དཔེ་fulfilled ཆགས་པ་མཐོང་གི་འདུག་ཨོ་ཁེ། ད་འདི་ཁྱེད་རང་གི་ཆེད་དུ་ག་རེ་རེད་འདུག་ད་ད་ར་སོ་སོ་ལ་གཅིག་ད་འདུག་ད་guarantee ར་འདུག་ཁ་ཅན་ལ་repeat སྒང་ལ་ག་རེ་སླེབས་འདུག་ར། ད་ཡིན་ནའི་འདི་ནི་མ་ཁྱེད་རང་འདོན་ཚར་བ་མཐོང་གི་འདུག་ད་ཨ་ནི་སོ་སོ་དཔེ་grateful feel བྱོས། I'm so grateful for this relationship. ཨོ་ཁེ། ག་རེ་ཡིན་པ་ནི་སོ་སོ་གི་ད་འོ་འདི་ཁྱེད་རང་གི་grateful feel བྱེད་དགོས་འདུག་ཨོ་ཁེ། ད་སོ་སོ་གི་ལས་ཆོག་ད་དཀོན་མཆོག་གིས་ང་གནང་སོང་ཐུགས་རྗེ་ཆེ་ལས་ཆོག་འོ་འདི་འདྲས། ཡང་ན་ཁྱེད་རང་ཚོ་comment section ལ་share བྱས་ན་ཡག་པོ་འདུག་ར། དེ་ག་རེ་ཡིན་share བྱེད་ཐུབ་ན་རེད། ད་ཡང་ཁྱེད་རང་ཚོ་ཡང་comfortable ཡོད་ན་རེད་ད། ཨ་ནི་འོ་འདི་གཅིག་བྱེད་ས། ད་གསུམ་པ་རེད། ད་འདི་གསུམ་པ་འགྲོ་ས་ས། ད་ཁྱེད་རང་ཚོ་གི་ད་བཞི་པ་འདི་ག་རེ་སླེབས་འདུག་ཟེར་ར། བཞི་པ་འདི་ཨོ་ཁེ། འདི་ཁྱེད་རང་ཚོ་group1དང་དཔེ་connect ཆགས་ཀྱི་འདུག་ར། བཞི་པ་འདི་སྒང་ལ་སླེབས་ཡོང་དུས་ཁྱེད་རང་ཚོ་group1དང་མཐུན་གྱི་འདུག་དེ་ཡིན་དུས་ཡང་ཁྱེད་རང་ཚོ་group གི་ངོས་ནས་གདམ་མཁན་དེ་གིས་དེ་གི་resonate བྱེད་ཀྱི་མི་འདུག་བསམ་ན་ཡང་group1visit བྱས་ནས་ལྟ་ནས་མ་འགྲིག་པ་མི་འདུག་ཨོ་ཁེ། ཁྱེད་རང་ཚོ་འདི་ཏག་ཏག་འགྲོ་ཞིག་ད་གསུམ་པ་བར་དུ་སླེབས་ས་ས་ཏག་ཏག་འགྲོ་ཞིག་དེ་མ་སོང་བསམ་ན་ཡང་group1check བྱེད་ད་ར། ཁ་ཅིག་ལབ་ན་group1དང་ཁྱེད་རང་ཚོ་ལ་connection མཐོང་གི་འདུག་ཨོ་ཁེ། དེ་ཡིན་དུས་ད་འདི་འདི་ག་རེ། knowledge ཨོ་ཁེ། ཁྱེད་རང་ཚོ་ལ་knowledge འདུག deep knowledge འདུག་ཨོ་ཁེ། ད་འདི་ཁྱེད་རང་གི་deep knowledge འདི་ག་རེ་ཐོག་ལ་ཡིན། འདི་ཡང་ངས་ག་ཧ་གོ་ར། དེ་ཡིན་དུས་སོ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 ་ལྟ་ཡ་རེད། ཨོ་ཁེ། ངའི་ཡི་ནང་ལོགས་ལ་deep knowledge ག་རེ་འདུག་མང་ཆེ་ཅིག་ད་ཁྱེད་རང་ཚོ་ཕལ་ཆེར་ཧ་གོ་ར་གོ་རྒྱུ་ཡོད་ཀྱི་རེད། ངའི་གི་knowledge ག་རེ་རེད་ལས་ཤོག་ཁྱེད་རང་ཚོའི་སྤྱིར་བཏང་ནས་འོ་འདི་knowledge དེ་གི་གཞན་པ་ལ་ཞེ་པོ་ཕན་ཐོགས་ཐུབ་ཡ་དེ་འདྲའི་གི་knowledge རེད་ཤག་ཨོ་ཁེ། གཞན་པ་ལ་ཁྱེད་རང་གི་དེ་knowledge དེ་ཁྱེར་ནས་ཞེ་པོ་ལམ་སྟོན་བྱེད་ཐུབ་ཡ་གི་དེ་འདྲའི་knowledge མཐོང་གི་འདུག་ཁྱེད་རང་གི་ནང་ལོགས་ལ། འོ་འདི་འདུག་ད་ཁྱེད་རང་ལ་ར་ཁ་ཤས་ཧ་གོ་རྒྱུ་ཡོད་ཀྱི་རེད། ཁ་ཤས་སོ་སོ་རྩད་གཅོད་མ་བྱས་ནས་ཧ་མ་གོ་ད་ང་ལ་འགན་མེད་བསམ་བསྡད་བསྡད་ཤོག་དེ་འདྲ་ཡིན་སྲིད་ཀྱི་རེད། དེ་ཡིན་དུས་སོ་སོ་སོ་ལྟ་ད་ར། ཁྱེད་རང་གི་ནང་ལོགས་ལ་དེའི་knowledge འདུག་ དེ་ནོ་ལེཇ་དེ་ཁྱེར་ནས་ཁྱེད་རང་གིས་གཞན་པ་ལ་རོགས་པ་བྱེད། ལམ་སྟོན་བྱེད། གཞན་པ་ལ་དགོས་མཁོ་ཡོད་རྒྱུ་གི་ནོ་ལེཇ་རེད་འདུག་ད་དེ་ཡང་ཤེས་ཡོན་ལབ་ར། ཤེས་ཡོན་ཁྱེད་རང་གི་འདི་ཤེས་ཡོན་འདི་གཞན་པ་ལ་དགོས་མཁོ་ཡོད་རྒྱུ་ཅིག་རེད་འདུག་ལབ་ཞུ་ཡ་ར། ད་ཁྱེད་རང་གི་འདི་སི་པི་རི་ཅུ་ཨལ་པཱཐ་ནང་ཆོས་སྐོར་ལ་ཡིན་སྲིད་རེད། ནང་ཆོས་དེང་སང་མི་མང་ཆེ་ལ་དགོས་ཀྱི་ཡོད་ར། ད་འཛམ་གླིང་ཚང་མ་ད་སེམས་ཀྱི་དཀའ་ངལ་གང་སླེབས་ཡོང་དུས་ཚང་མ་ནང་ཆོས་ནང་ལ་ཚུད་སླེབས་ཀྱི་ཡོད་ར། ད་ཚང་མ་ནང་ཆོས་སྦྱང་སྙིང་བྲོ་གི་ཡོད་ར། ཚང་མ་ནང་ཆོས་བྱེད་སྙིང་བྲོ་གི་ཡོད་ར། ད་འདི་ཡིན་དུས་ཁྱེད་རང་ལ་འདི་ནོ་ལེཇ་ཡོད་པ་ཡིན་སྲིད་རེད། ཡང་ན་ཁྱེད་རང་ཚོ་ལ་མེ་ཌི་ཊེ་ཤན་བྱེད་ཡ་གི་ནོ་ལེཇ་ར། མེ་ཌི་ཊེ་ཤན་གའིཌ་བྱེད་ཐུབ་ཡ་གི་ནོ་ལེཇ་ཡིན་སྲིད་རེད། ཡང་ན་ཁྱེད་རང་ཚོ་གི་གཅིག་འདུག་གི་དེ་གི་ཁྱེད་རང་གཞན་པ་ལ་ཞེ་པོ་ཕན་ཐོགས་ཡ། ཡང་ན་ཁྱེད་རང་ཚོ་ཨེམ་ཆི་ནར་སིང་ག་རེ་ཡིན་པ་ནི་ཁྱེད་རང་གི་འོ་འདི་འདྲའི་སྒང་ལ་ནོ་ལེཇ་ཡག་པོ་ཅིག་མཐོང་གི་འདུག་ག་ད་འདི་གི་ཁྱེད་རང་གཞན་པ་ལ་ཡང་ན་ཁྱེད་རང་གི་ཁ་ལག་ཡག་པོ་ཅིག་བཟོས་ཤེས་རྒྱུ་ནས་འོ་འདི་ཁྱེད་རང་གི་ནོ་ལེཇ་ར། འདི་གི་ཡང་གཞན་པ་མང་པོ་ཅིག་ལ་འོ་ད་དེ་རིང་ཏེས་ཞིམ་པོ་ཞིག་ཟ་ཡ་རག་སོང་ལབ་ཕན་ཐོགས་ས་ད་ར། ད་འདི་ཁྱེད་རང་གྷི་རེ་ཊི་ཕུལ་ཕིལ་བྱེད་དགོས་འདུག་ག་ཅི་ལབ་ན་ཁྱེད་རང་གི་དེ་ཡི་ཆེད་འདི་ར་ཕའི་ནན་ཤལ་གེན་ཡག་པོ་བྱེད་ཐུབ་ཡོད་མཐོང་གི་འདུག་ཨོ་ཁེ། འོ་དེ་ཡིན་དུས་ཁྱེད་རང་ད་ལྟ་ག་རེ་དང་ག་རེ་བྱེད་ཀྱི་ཡོད་པ་ཡིན་པ་ནས་ཁྱེད་རང་གི་ནོ་ལེཇ་དེ་བེད་སྤྱོད་བཏང་ནས་ཁྱེད་རང་ལ་དཔལ་འབྱོར་ལོངས་སྤྱོད་ཡག་པོ་བྱུང་གི་ཡོད་པ་ཁྱེད་རང་གི་མི་ཚེ་ནང་ལ་འོ་འདི་ཡང་མཐོང་གི་འདུག་ད། ཨོ་ཁེ། འདི་ཡིན་དུས་ཁྱེད་རང་དཔེ་གྷི་རེ་ཊི་ཕུལ་ཕིལ་བྱས་ན་འགྲིག་གི་འདུག་འདི་ནོ་ལེཇ་དེ་ཡང་ན་ཁྱེད་རང་གཅིག་བྱས་ན་ཊེ་རེ་ཝལ་འདྲ་བྱས་ས་ཆ་ས་ཆ་སྐོར་ལ་འགྲེལ་བཤད་རྒྱག་དེ་འདྲས་པའི་ཡིན་སྲིད་ར། ཨོ་ཁེ། འགྲེལ་བཤད་རྒྱག་དཔེ་མཁས་པོ་ཡོད་ལབ་ཤོག་ང་། འོ་དེ་འདྲ་ཡིན་སྲིད་ར། ཨོ་ཁེ། ག་ཅི་ན་ཁ་ཤས་ཅིག་བྱེད་དུས་ཊེ་རེ་ཝལ་གི་ཨེ་ནར་ཇི་ཡང་མཐོང་གི་འདུག་ར། དེ་ཡིན་དུས་ཨ་ནི་འོ་དེ་འདྲ་འགྲེལ་བཤད་ཡག་པོ་རྒྱག་ཐུབ་དུས་ཨ་ནི་གནས་ཤེས་འདྲ་བོ་བྱེད་ཡ་དེ་འདྲ་ཡིན་སྲིད་ར། ག་རེ་ཡིན་པ་ནི་ད་སོ་སོ་སོ་ལྟ། ཨོ་ཁེ། ཁྱེད་རང་ཚོ་ག་རེ་རེད་དེ་ཡང་ཀོམ་ཕོར་ཊེ་བལ་ཡིན་ན་ཀོ་མེན་སེག་ཤན་ལ་ཤེར་བྱེད་ད་གཅིག་འདུག་ཨོ་ཁེ། ཌིབ་ནོ་ལེཇ་དེ་ཁྱེད་རང་ཚོ་ཕའི་ནན་ཤལ་གེན་ཡག་པོ་བྱེད་ཐུབ་ཀྱི་ཡོད་མཐོང་གི་འདུག་ཨོ་ཁེ། ད་དེ་ཁྱེད་རང་ཚོ་གི་བཞི་པ་བྱས་ས། ལྔ་པ་དེ་ཁྱེད་རང་གི་ཆེད་དུ་ག་རེ་མཐོང་གི་འདུག་ལབ་ན། ཨེ་ནར་ཇི། ཁྱེད་རང་ལ་དཔེ་ཨེ་ནར་ཇི་འདུག་ཨོ་ཁེ། ཨེ་ནར་ཇི། ཁྱེད་རང་ཕྱོགས་གཅིག་ན་མང་ཆེ་ཅིག་གི་ཆེད་དུ་ཁྱེད་རང་ཚོ་ར་ཌིབ་ཨེ་ནར་ཇི་ཕིལ་བྱེད་ཐུབ་ཡོད་ས་རེད། ཨོ་ཁེ། ཨེ་ནར་ཇེ་ཊིག་ཝེ་རི་ཨེ་ནར་ཇེ་ཊིག་ཁྱེད་རང་ཚོ་ཨེ་ནར་ཇི་ཡོད་སི་ཊོང་མཐོང་གི་འདུག་ར། སོ་སོ་ནང་ལོགས་ནུས་པ་དཔེ་ཤུགས་ཆེན་པོ་མཐོང་གི་འདུག་ཁྱེད་རང་ཚོ་ཨ་ཆེ། ཨོ་ཁེ། ད་འདི་ནུས་པ་འདི་ཁྱེད་རང་ག་ཅི་ནས་དགའ་འོ་རེད། ཡང་ནུས་པ་ཅིག་ཡོད་ན་ང་ག་རེ་དགའ་འོ་རེད་ལབ་སྲིད་ར། ཡང་ག་ཅི་ཅིག་བྱེད་དོ། ཨོ་ཁེ། ག་ཅི་ནས་དགའ་འོ་རེད་ལབ་ན་ཁྱེད་རང་གི་ནུས་པ་འདི་གི་ཆེད་ནས་ཁྱེད་རང་ཅིག་གན་འགྲོ་ག་རེ་ཡིན་པ་ནས་ཞེ་པོ་འཁྱེར་ཐུབ་ཀྱི་ཡོད་མཐོང་གི་འདུག་ཨོ་ཁེ། ཁྱེད་རང་འདི་ནུས་པ་འདི་ཞེ་པོ་བེད་སྤྱོད་བཏང་ཐུབ་ཀྱི་ཡོད། ཞེ་པོ་ཁྱེད་རང་གི་སྡུག་རུས་དཀའ་ངལ་ག་རེ་འཕྲད་པ་ཡིན་ནའི་ཧེན་ཌལ་བྱེད་ཐུབ་ཀྱི་ཡོད་ལབ་ཆོག་ང་། འོ་དེ་འདྲའི་གི་ཨེ་ནར་ཇི་མཐོང་གི་འདུག་ཁྱེད་རང་དཔེ་སི་ཊོང་མཐོང་གི་འདུག་ཨོ་ཁེ། སི་ཊོང་དཔེ་ནུས་པ་དང་ལྡན་པ། གཞན་པ་གིས་བྱེད་མ་ཐུབ་ཡས་ཀྱི་དེ་འདྲའི་སོ་སོ་གིས་བྱེད་ཐུབ་ཡས་ཤིག་ཡོད། གཞན་པ་ད་ང་ཐང་ཆད་ཀྱི་འདུག་ཡོང་གི་མི་འདུག་ང་གཟུགས་པོ་ཡོང་གི་མི་འདུག་ང་སེམས་པ་ཡོང་གི་མི་འདུག་ཨ་འདྲ་འདྲ་ག་རེ་དང་ག་རེ་ཡོད་ནའི་ཁྱེད་རང་གིས་འོ་འདི་འཁྱེར་ཐུབ་ཀྱི་ཡོད། ཨོ་ཁེ། གཞན་པ་གིས་ལས་ཀ་བྱེད་མ་ཐུབ་ཡས། གཞན་པ་གིས་འཁྱེར་མ་ཐུབ་ཡས་ཀྱི་རིགས་ཅིག་ཡོད་ནའི་ཁྱེད་རང་གིས་ལས་ཀ་དེ་བྱེད་ཐུབ་ཀྱི་ཡོད། ཁྱེད་རང་གིས་འགན་དེ་འཁྱེར་ཐུབ་ཀྱི་ཡོད། ཨོ་ཁེ། འོ་འདི་མཐོང་གི་འདུག་འདི་ཡིན་དུས་ཁྱེད་རང་དགའ་དགོས་འདུག་ཨོ་ཁེ། འདི་ཁྱེད་རང་གི་འགན་དེ་རི་ལེ་ཤན་ཤིབ་སྒང་ལ་སླེབས་ནས་རེད། ཁྱེད་རང་གི་དཀའ་ངལ་དེ་གི་འཁྱེར་ཐུབ་ཀྱི་འདུག་ཁྱེད་རང་གི་གདོང་ལེན་བྱེད་ཐུབ་ཀྱི་འདུག་ཁྱེད་རང་གི་ཀ་རི་ཡར་ཕྱོགས་ལ་ཡིན་པ་ཡིན་ན་ཁྱེད་རང་གི་ལས་ཀ་གཅིག་བྱེད་ཀྱི་བསམ་ན་འོ་འདི་ལ་འོས་ཤུགས་རྒྱག་ཐུབ་ཀྱི་ཡོད། འཁྱེར་ཐུབ་ཀྱི་ཡོད། ག་རེ་ཡིན་པ་ཡིན་ནའི་ད་ཁྱེད་རང་གི་ཧེལ་ཐི་སྒང་ལ་ཏིས་ཆུང་ཆུང་ཨི་ཤུ་སླེབས་ཀྱི་ཡོད་ནའི་ཧེན་ཌལ་བྱེད་ཐུབ་ཀྱི་ཡོད། ཁྱེད་རང་གི་ཨི་མིའུན་སིས་ཊེམ་སྒང་ལ་དཔེ་སི་ཊོང་ཡོད་པ་དེ་འདྲ་ཡིན་སྲིད་ར། ཨོ་ཁེ། འདི་གི་ཧེན་ཌལ་ཡག་པོ་བྱེད་ཐུབ་ཀྱི་ཡོད་དེ་འདྲ་མཐོང་གི་འདུག་དེ་ཡིན་དུས་ཁྱེད་རང་དཔེ་གྷི་རེ་ཊི་ཕུལ་ཕིལ་བྱེད་དགོས་འདུག་ཨོ་ཁེ། ཁྱེད་རང་གི་ཆེད་དུ་དཔེ་ཡག་པོ་སླེབས་ཀྱི་འདུག Strong energy, fire energy འོ་དེ་འདྲ་སླེབས་ཀྱི་འདུག་ལབ་ཞུ་ཡ། ཨོ་ཁེ། ད་འདི་བྱས། ད་འདི་བྱས་ནས་ད་ཡང་ད་འདི་ལྔ་པ་ད་ཚར་ད་ར། ད་ལབ་མེ་སེ་ཇི་འདི་ཁྱེད་རང་ཚོ་ཧ་གོ་དགོས་ཡ། ཨེ་འདི་ག་རེ་འདྲ་ཞིག་འདུག་ཡང་། Holding back, I should have expressed myself better. ཁྱེད་རང་ཚོ་ཅིག་པཱས་ཀྱི་ཅིག་འདུག་ཨོ་ཁེ། ངས་ཨེགས་པི་རེས་ངའི་སེམས་ཀྱི་སྐད་ཆ་ཅིག་ཤེས་མེད་ཤེས་ཐུང་ཏག་ཏག་ཡིན་ལབ་ཆོག་འོ་དེ་འདྲ་འདྲ་ཅིག་ཡང་ན་ཁྱེད་རང་གི་ཡིན་སྲིད་རེད། ཡང་ན་ཁྱེད་རང་གི་པཱར་ཊི་ནར་གྱི་པཱས་ཀྱི་པཱར་ཊི་ནར་ཡིན་འདྲ་ཡིན་སྲིད་རེད། ཨོ་ཁེ། ད་ཡིན་ནའི་ཁྱེད་རང་ཚོ་འདི་དུས་ཚོད་འདི་འགྲོ་ཚར་དང་འདི་ནི་མ་འདུན་ཚར་དང་། ཨོ་ཁེ། ཁྱེད་རང་ཚོ་ལ་ཕུལ་ཕིལ་མེན་ཊི་གི་ཨེ་ནར་ཇི་སླེབས་ཀྱི་འདུག་ར། ཁྱེད་རང་ཚོ་ལ་ཅིག་ཆང་ས་དང་དེ་འདྲའི་གི་ཨེ་ནར་ཇི་སླེབས་ཀྱི་འདུག་ཀོ་མིཊ་མེན་ཊི་གི་ཨེ་ནར་ཇི་སླེབས་ཀྱི་འདུག་དེ་ཡིན་དུས་ད་འདི་དུས་ཚོད་ནི་མ་འདུན་ཚར་དང་འདི་ཡང་སོ་སོ་གྷི་རེ་ཊི་ཕུལ་ཕིལ་བྱེད་དགོས་ཡ། ཨོ་ཁེ། འོ་འདི་མཐོང་གི་འདུག་ཁྱེད་རང་ཚོའི་ཆེད་དུ་འདི་ཅིག་བྱས་སོང་། ཨ་ནི་ཡང་ what? Together, find joy in the simple pleasure of just being together. Okay. ད་སོ་སོ་གི་ལའིཕ་པཱར་ཊི་ནར་དང་སོ་སོའི་སྙིང་ཉེ་བོ་དེ་གའི་མཉམ་དུ་དུས་ཚོད་ཆུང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 ་ལ་ཨེན་ཇོའི་མེན་ཊི་ལེན་ཐུབ་པ་བྱེད་ལབ་བྱ་ཁྱེད་རང་ལ། ད་འདི་ཁྱེད་རང་ཚོ་ལེན་ཐུབ་ཀྱི་ཡོད་ཀྱི་རེད། ངའི་སེམས་པ་ལ་ད་ལྟ་ཀ་རེན་ཊི་ལི་འགྲོ་གི་ཡོད་ཀྱི་རེད་ར། དེ་ཡིན་དུས་ཁྱེད་རང་ཚོ་དེ་ཡང་གྷི་རེ་ཊི་ཕུལ་ཕིལ་བྱེད་དགོས་གཅིག་བྱེད། Wish, someone you wish for is coming into your life. ཨོ་ཁེ། ཁྱེད་རང་གི་འདོད་པ་ཡོད་རྒྱུ་ནང་བཞིན་གྱི་མི་གཅིག་ད་འདི་འདོད་པ་ཡོད་རྒྱུ་དེ་ཁྱེད་རང་གི་བེ་སི་ཊི་ཕི་རེན་ཌི་མཉམ་དུ་ཐུག་ཡ། ཁྱེད་རང་གི་པེ་རེན་ཊི་སི་མཉམ་དུ་ཐུག་ཡ། ཁྱེད་རང་གི་ལབ་རི་ལེ་ཤན་ཤིབ་ཡིན་ས་ག་རེ་ཡིན་པ་ཡིན་ན་ཁྱེད་རང་གི་ཝིཤ་ ཡོད་རྒྱུ་འདོད་པ་ཡོད་རྒྱུ་མི་གཅིག་ཁྱེད་རང་ལྟ་འདོད་ཡོད་རྒྱུ་མི་ཐུག་འདོད་ཡོད་རྒྱུ་མི་གཅིག་ད་འོ་འདི་ཐུག་གི་འདུག་ལབ་ཤག་ད་འདི་གཅིག་བྱས་ན་ཁྱེད་རང་ཚོ་ཐུག་ཚར་ཡོད་ཀྱི་རེད། ཡང་ན་ཐུག་ཡས་ཀྱི་འཆར་གཞི་སྒྲིག་བསྡད་ཡོད་ཀྱི་རེད། དེ་ཡང་ཁྱེད་རང་དཔེ་གྷི་རེ་ཊི་ཕུལ་ཕིལ་བྱེད་དགོས་འདུག་ཨོ་ཁེ། ཨེཊ་ལིསི་ང་ཚོ་པི་ལེ་ནིང་བྱས་ནས་ད་ཐུག་ཡས་ཀྱི་དུས་ཚོད་ད་སླེབས་ཀྱི་འདུག་ཐུག་ཡས་ད་ཐུག་སོང་ལབ་འདུག་ཡ། འོ་འདི་འདྲའི་གྷི་རེ་ཊི་ཕུལ་ཕིལ་བྱེད་དགོས་འདུག་ཨོ་ཁེ། Very positive energies. Wow. ད་གྷི་རེ་ཊི་ཕུལ་ཅིག་བྱེད་ལ་ད་རྫོགས་ཡག་ཁོ་རང་མི་འདུག་མི་ཚེ་ནང་ལ་འདུག་བ། དེ་འདྲའི་ལྟ་ཡག་ཡོད་རེད་ད། ད་ཡིན་ནའི་ང་ཚོ་ཁ་ཅིག་རེད། མ་འགྲིག་པ་གཅིག་དེ་ལ་ཨ་ནི་ཞེ་པོ་བསམ་བློ་འཁྱེར་ད་འདི་རྐུབ་ལ་རྒྱུག་དེ་ར་ཨ་ནི་དེ་དེ་འདྲའི་གྷི་རེ་ཊི་ཕུལ་ཨེ་ནར་ཇི་མང་པོ་ར་དྲན་པ་བྱས་ཤོག་ཕིལ་བྱེད་ཟེར་ཁྱེད་རང་ཚོ་དེ་འདྲ་ཕིལ་བྱེད་ཟེར་ན་I felt it ལབ་ནི་ཀོ་མེན་ཊི་སེག་ཤན་ལ་ཤེར་བྱེད་ད་ར། དུ་ཡོད་ཁྱེད་རང་ཚོ་དངོས་གནས་གྷི་རེ་ཊི་ཕུལ་ཕིལ་བྱེད་དགོས་ར། ཨ་ནི་ད་འདི་བྱས་ནི་ག་རེ་སླེབས་ཀྱི་འདུག་ཁྱེད་རང་ཚོའི་ཆེད་དུ་blessings. Okay, my God, the Knight of Swords. ཁྱེད་རང་ཚོ་རི་པིཊ་ཀཱཌ་སླེབས་ཀྱི་འདུག་ར། དེ་འདི་ཀོན་ཕོར་མེ་ཤན་ཀཱཌ་ཆགས་ཀྱི་འདུག་ར། ད་ག་རང་ཁྱེད་རང་ཚོ་ཅིག་ཞེ་པོ་ཅིག་སེམས་ཁྲལ་འཁྱེར་ནས་རྒྱུག་ཡས་དེ་འདྲ་ཅིག་ཅིག་བྱས་ན་མང་ཆེ་ཅིག་གི་ཆེད་དུ་འདི་ཀ་རི་ཡར་དང་ཕའི་ནན་ཤལ་སི་ཊེ་བི་ལི་ཊི་དེ་འདྲ་ཡིན་ས་རེད། ཨོ་ཁེ། ད་དཔལ་འབྱོར་ལོངས་སྤྱོད་ཀྱི་ངོས་ནས་ང་ལ་སི་ཊེ་བལ་དགོས་ལ། ལས་ཀ་ཡི་ངོས་ནས་ང་ལ་སི་ཊེ་བལ། ད་འདི་ཡི་དོན་དག་ལ་ཞེ་པོ་རྒྱུག་པ་དེ་འདྲ་ཡིན་སྲིད་རེད། ནས་ད་ལྟ་ཁྱེད་རང་ཚོ་འདི་ཏག་ཏག་འགྲོ་བསྡད་པ་དེ་འདྲ་ཡིན་སྲིད་རེད། ཡང་ན་འདི་ཏག་ཏག་འགྲོ་འགྲོ་བྱེད་ཡོད་པ་ཡིན་སྲིད་རེད། ཨོ་ཁེ། དེ་ཡིན་དུས་ཨ་ནི་ཕའི་ནན་ཤལ་འགན་ཤུགས་ཆེན་པོ་བྱེད་ཀྱི་ཡོད་པ་མཐོང་གི་འདུག་སོ་སོ་གི་སི་ཀིལ་འདི་སྟོན་ཐུབ་ཀྱི་ཡོད་པ་མཐོང་གི་འདུག་ཨ་ནི་འདི་ཡིས་ཁྱེད་རང་དཔེ་ཧེ་པི་ཨེན་པ་རའུ་ཌི་དཀའ་ལས་རྒྱག་ཡི་འབྲས་བུ་འདོན་སླད་ཅིག་འོང་དེ་འདྲའི་ཨེ་ནར་ཇི་ཡང་གཏོང་གི་འདུག་དེ་ཡིན་དུས་འདི་ཡི་ཆེད་དུ་དཔེ་གྷི་རེ་ཊི་ཕུལ་ཕིལ་བྱེད་དགོས་འདུག་ཨོ་ཁེ། Okay, my God. Very positive ར། དངོས་གནས་ཧང་སང་ཡ་དེ་འདྲ་ཕིལ་བྱེད་སོང་ཁྱེད་རང་ཚོ་ཡ། ད་འདི་ཁྱེད་རང་ཚོ་གི་རི་ཌིང་འདི་གིས་ཁྱེད་རང་ཚོ་ངོ་ཤེས་ངོ་ནང་ལ་ཕར་ཚུར་ཕན་ཐོགས་ས་རེད་བསམ་ན་ཡིན་གཅིག་ཤེར་བྱེད་རོགས་བྱེད་ལ་ཞུ་ཡ་ར། དངོས་གནས་མི་མང་པོ་ཅིག་ང་རང་ཚོ་མི་ཚེ་ནང་ལ་ཌེ་ལི་ལའིཕ་ལ་ར་དྲན་པ་བྱེད་ཀྱི་འདུག་ཨ། དེ་འདྲ་ཨེ་པི་རི་ཤི་ཨེཊ་བྱེད་གྷི་རེ་ཊི་ཕུལ་ཕིལ་བྱེད་དྲན་པ་བྱེད་ཀྱི་འདུག་ནི་ཕར་ཕྱོགས་ལ་ད་སོ་སོ་གི་པཱར་ཊ་ནར་ཡིན་པ་ཡིན་ནི་སོ་སོ་གི་པེ་རེན་ཊི་ཡིན་པ་ཡིན་ནི་སོ་སོ་ལ་ལམ་སྟོན་བྱེད་མཁན་དགེ་རྒན་བཟང་པོ་ཡིན་པ་ཡིན་ནི་རེད། ང་ཚོ་གིས་ཁོང་ཚོ་ལ་ཨེ་པི་རི་ཤི་ཨེཊ་བྱེད་དྲན་པ་བྱེད་ཀྱི་འདུག་ཨ། ར། ཁྱེད་རང་ཚོ་གིས་ང་ལ་ད་ཁྱེད་རང་གི་ཊེ་རོ་རི་ཌིང་འདི་ང་ཚོ་དཔེ་རེ་སོ་ནེཊ་བྱེད་སོང་ལབ་མང་པོ་ཅིག་ཨེ་པི་རི་ཤི་ཨེཊ་བྱེད་ཀྱི་ཡོད། དེ་ནས་འོང་དེ་ཨེ་པི་རི་ཤི་ཨེཊ་བྱས་ཏེ་ཕར་ཕྱོགས་ལ་བྱེད་དགོས་མང་པོ་ཡོད་ར། ད་དུང་ཚང་མ་བྱེད་ཀྱི་ཡོད་པས་འདི་ཡང་ལྟ་དགོས་རེད་ད་ར། ཚང་མ་བྱེད་དགོས་གལ་ཆེན་པོ་རེད་བསམ་གྱི་འདུག་ར། འོང་དེ་ཡིན་དུས་དེ་ཅིག་ཆགས་སོང་། My God, very positive. I'm so sad, so, so, so. ང་ཁྱེད་རང་ཚོ་ལ་ཆེ་ཨེ་ནར་ཇི་དེ་ཚོ་མཐོང་ནས་དཔེ་གྷི་རེ་ཊི་ཕུལ་ཕིལ་བྱས་སོང་ནས། ཨོ་ཁེ། ཨ་ནི་དེ་འདྲ་འདྲ་བོ་ཅིག་ཆགས་སོང་། ཨ་ནི་ཁྱེད་རང་ཚོ་ཡི་བརྙན་ཐུང་འདི་རེ་ཟོ་ནེཊ་ཤུགས་ཆེན་པོ་བྱས་ཡོད་པའི་རེ་བ་ཡོད། འདི་ནང་ནས་གསུམ་ཁྱེད་རང་ཚོ་ལ་ལྔ་སྟོན་ས་ངས་འདི་ནང་ནས་གསུམ་ཁྱེད་རང་ལ་རེ་ཟོ་ནེཊ་བྱས་ནས་ཁྱེད་རང་ལ་ཧང་སང་ཡ་གི་ཨེ་པི་རི་ཤི་ཨེཊ་བྱས་ཆེན་པོ་འདུག་ཨ། དེ་གི་ཧ་གོ་དགོས་གལ་ཆེན་པོ་འདྲ་མཐོང་སོང་། Okay, that's it. ཨ་ནི་མྱུར་དུ་མཇལ་ཡོང་། སབ་སི་ཀ་རའིབ་བྱས་པ་དེ་ལ་ཡང་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། རུ་ཁག་གསུམ་པ་ཚོ། གུ་རུབ་3་ར། ཁྱེད་རང་གི་གུ་རུབ་ཀྱི་ངོས་ནས་བདམས་པ་ཡིན་ན་གུ་རུབ་3་ཆགས་ཀྱི་འདུག་ཡང་ཁྱེད་རང་གི་ལོ་རྟགས་ཀྱི་ངོས་ནས་བདམས་པ་ཡིན་ན་ལོ་རྟགས་སྟག་དང་རྟ་དང་ཁྱི་གསུམ་ཆགས་ཀྱི་འདུག་ར། ཨ་ནི་ཁྱེད་རང་གི་ཆེད་དུ་དཔེ་དགའ་བོ་བྱུང་དགོས་ཡ་གི་ལྔ། རིགས་ལྔ་ག་རེ་ག་རེ་འདུག་འོ་འདིའི་དོན་ར་ང་ཚོ་དེ་རིང་། ཨ་ནི། You have to be very, five things you have to be very grateful for right now ར། འོ་འདི་འདྲའི་འདྲ་བོ་ཅིག་སྟོན་གྱི་ཡིན། ཨོ་ཁེ། ག་ཅི་ན་ད་ང་ཚོ་མི་ཚེ་ནང་ལ་ག་དུས་ཡིན་པ་ཡིན་ན་ཡང་སོ་སོ་མ་འགྲིག་པ་གཅིག་གི་རྒྱབ་ལོགས་རྒྱུག་བསྡད་དུས་འགྲིག་པ་འདི་ག་ཚོད་མང་པོ་ཡོད་པ། ག་ཚོད་གྷི་རེ་ཊི་ཕུལ་ཕིལ་བྱས་མང་པོ་ཡོད་ནས་དྲན་པ་བྱེད་འགྲོ་གི་ད། ཨོ་ཁེ། ད་འདི་ངེད་ཀྱི་དེ་རིང་གི་དམིགས་ཡུལ་འདི་འདི་རང་ཡིན། ཁྱེད་རང་ཚོ་ཡིན་པ་ནས་སོ་སོ་མི་ཚེ་ནང་ལ་དགའ་དགོས་འདི་ག་རེ་ག་རེ་འདུག་འདི་ཡ་ཕིལ་བྱས་དུས་ཚོད་ག་ལེ་ག་ལེ་ག་ལེ་འགྲོ་བཞག་ཡོད་ར། རྫོགས་འགྲོ་ཡོད། ཡིན་ནའི་དགའ་སྣང་འདི་ཕིལ་བྱེད་དགོས་ཡ་གལ་ཆེན་པོ་མཐོང་སོང་། དཔེ་དཔེ་ཧང་སང་ཨེ་ནར་ཇི་ནང་ནས་མོ་སི་ཊི་པོ་ཟི་ཊིབ་ཨེ་ནར་ཇི་ག་རེ་ཆགས་ཡོད་ལབ་ན་གྷི་རེ་ཊི་ཕུལ་གྱི་ཨེ་ནར་ཇི་འདི་རེད་ད་ར། ཁྱེད་རང་ཚོ་མང་ཆེ་ཆེ་གིས་མཁྱེན་གསལ་རེད། ད་ག་རང་དེ་རིང་ད་ང་ཚོ་ཚང་མ་དཔེ་ཁྱེད་རང་ཚོ་ག་ཅིག་ལའིཕ་ལ་དཔེ་གྷི་རེ་ཊི་ཕུལ་ཕིལ་བྱེད་དགོས་ག་རེ་ག་རེ་འདུག་འོ་འདི་དེ་ཨ་ནི་སོ་སོ་དཔེ་གྷི་རེ་ཊི་ཕུལ་ཕིལ་བྱེད་དགོས་ཡ་འདི་ངེད་ཀྱི་དམིགས་ཡུལ་ཡིན། ཁྱེད་རང་དངོས་གནས་གྷི་རེ་ཊི་ཕུལ་ཕིལ་བྱེད་ཐུབ་ཀྱི་ཡོད་རེ་བ་ཡོད། ད་ཁྱེད་རང་གི་ཆེད་དུ་ལྔ་སྟོན་གྱི་ད་ག་རེ་ག་རེ་ལྔ་འདུག་ཁྱེད་རང་གྷི་རེ་ཊི་ཕུལ་ཕིལ་བྱེད་དགོས་ལྔ་ག་རེ་ག་རེ་འདུག་ལབ་ཤོག་ཨོ་ཁེ། Wow. They never leave me do the yeah, sure. Okay. Grateful for. You should be grateful for. You should be grateful for. What you should be grateful for. My God. Beautiful cards. Oh. ཡ། ད་དང་ཤོས། First thing you should be grateful for is ཁྱེད་རང་གི་མི་ཚེ་ནང་ལ་ཇས་ཊིས་བྱུང་བ་མཐོང་གི་འདུག་ཨོ་ཁེ། ཇས་ཊིས། ད་འདི་ཇས་ཊིས་འདི་ག་རེ་ཡིན་པ་ཡིན་ནའི་ཡང་སོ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 ་ལྟ་ཡ་རེད་ད། ཨོ་ཁེ། ཁྱེད་རང་གི་ཁ་རི་ཡར་ཕྱོགས་ལ་ང་ལས་ཀ་དེ་འདྲ་ཅིག་དགོས་ལབ་ནས་དཀའ་ལས་རྒྱབ་དེབ་ཅིག་དཀའ་ལས་རྒྱབ་རྒྱབ་ཀྱི་མཐའ་མ་དེ་འདི་ཀམ་པི་ལིཊ་ཆགས་ནས་ཁྱེད་རང་ཁ་རི་ཡར་ཕྱོགས་ལ་སོ་སོའི་འདོད་པ་ཡོད་རྒྱུ་ནང་བཞིན་གྱི་ས་ཆ་དེ་སླེབས་ཐུབ་པ་དེ་འདྲ་ཡིན་སྲིད་རེད། ཇས་ཊིས། ཨོ་ཁེ། ཡང་ན་ཁ་ཤས་ཅིག་གི་ཆེད་དུ་རི་ལེ་ཤན་ཤིབ་ལ་ཅིག་མ་འགྲིག་པ་འདྲ་བོ་མང་པོ་འདྲ་བོ་ཅིག་བྱུང་བྱུང་། སོ་སོ་མི་ཚེ་ནང་ལ་ད་རྩེ་ད་འཁྲུག་པ་དང་རྙོག་དྲ་འདྲ་བོ་དང་ག་རེ་ག་རེ་མ་འགྲིག་པ་མང་པོ་འདྲ་བོ་ཅིག་བྱུང་བྱུང་བྱུང་། དེ་ནི་མ་དོན་མཐའ་མ་འདི་ལ་ད་ཕར་ཚུར་མིའུ་ཅུ་ཨལ་ཨན་ཌར་སི་ཊེན་ཌིང་ཕར་ཚུར་ཨན་ཌར་སི་ཊེན་ཌིང་ཡག་པོ་སླེབས་ཐུབ་པ། སཔོ་ཊི་སིས་ཊེམ་ཡག་པོ་ཆགས་ཐུབ་ཡོད། ཨ་ནི་ཁྱེད་རང་ཚོ་གཉིས་ད་ཊིམ་ཝོག་བྱེད་རྒྱུ་དེ་འདྲ་ཡིན་སྲིད་རེད། ཨོ་ཁེ། ཁ་ཤས་ཅིག་གི་ཆེད་དུ་ཇས་ཊིས་ག་རེ་ལབ་ན་སོ་སོ་སྤུ་གུ་ཡི་དོན་དག་ལ་དཔེ་སེམས་ཁྲལ་མང་པོ་འཁྱེར་སེམས་ཁྲལ་མང་པོ་འཁྱེར། ཨ་ནི་ད་ལྟ་སྤུ་གུ་འདི་ཡག་པོ་འདྲ་བོ་ལེ་ཝལ་ཡག་པོ་སི་ཀིལ་ཕུལ་འདྲ་བོ་ཅིག་ཆགས་པ་དེ་འདྲ་ཡིན་སྲིད་རེད། ཨོ་ཁེ། ཁྱེད་རང་ཚོ་སྤུ་གུ་གི་ཨིན་ཀམ་ཡག་པོ་ཡོད་རྒྱུ། སི་ཀིལ་སྒང་ལ་དཔེ་ཨིན་ཀམ་ཡག་པོ་སླེབས་ཀྱི་ཡོད། ཨ་ནི་སྤུ་གུ་འདི་གི་མི་ཚེ་ནང་ལ་དཔེ་སེམས་པ་སྐྱིད་པོ་ཡོད་རྒྱུ། ཨ་ནི་འོ་འདི་གི་བྱས་ནས་སྤུ་གུ་འདི་གི་སག་སེས་མཐོང་ནས་ཁྱེད་རང་ཚོ་དཔེ་སྐྱིད་པོ་བྱུང་རྒྱུ། ད་པེ་རེན་ཊི་སི་དེ་ཚོ་ཡི་ཆེད་དུ་ལབ་ཀྱི་ཡོད། ད་གྷི་རེ་ཊི་ཕུལ་ཕིལ་བྱེད་དགོས། དེ་གཅིག་ཆགས་སོང་། ཨ་ནི། ད་འདི་ནང་ནས་ཁྱེད་རང་ཚོ་གི་ཆེད་དུ་ག་རེ་རེད་འདུག་སོ་སོ་སོ་ད་ར་ཁྱེད་རང་གི་ཆེད་དུ་གྷི་རེ་ཊི་ཕུལ་ཕིལ་བྱེད་དགོས་གཅིག་འོ་འདི་ད་ཆགས། ད་ནམ་བར་ཝན་འོ་འདི་ཆགས་སོང་། ཨོ་ཁེ། ད་འདི་སོ་སོ་སོ་ཆེད་དུ་ག་རེ་ག་རེ་རེད་འདུག་ང་ལ་ཤེར་བྱེད་ཐུབ་ན་ཁྱེད་རང་ཚོ་ཀམ་ཕོར་ཊེ་བལ་ཡོད་ན་ཤེར་བྱས་ནས་འགྲིག་གི་རེད། ངའི་ཆེད་དུ་འདི་རི་ལེ་ཤན་ཤིབ། I'm so grateful for my relationship. Okay. ཡང་ན་I'm so grateful for my parents. ཡང་ན་my child ར། ཡང་ན་ཁྱེད་རང་གིས་I'm so grateful for my career ར། འོ་འདི་འདྲ་ག་རེ་ཡིན་པ་ནི་ཁྱེད་རང་གི་སི་ཀིལ་སྟོན་ཐུབ་ཡས་ཀྱི་དུས་ཚོད་སླེབས་པ་འོ་འདི་འདྲ་ཡང་མཐོང་གི་འདུག་ཨོ་ཁེ། འདི་གཅིག་འདུག་ཁྱེད་རང་གི་མི་ཚེ་ནང་ལ་ད་ལྟ་ཁྱེད་རང་དཔེ་གྷི་རེ་ཊི་ཕུལ་ཅིག་དགའ་དགོས་ཡ། སོ་སོ་འོ་ད་གྷི་རེ་ཊི་ཕུལ་དཀོན་མཆོག་གིས་གནང་སོང་ལབ་ནས་དཔེ་ཐེང་ཕུལ་ཕིལ་བྱེད་དགོས་ཡ། གྷི་རེ་ཊི་ཕུལ་དེ་ཁག་པོ་འདྲ་བོ་ཆགས་ན་ར་ཐེང་ཕུལ་ལབ་བཞག་འགྲིག་འདུག་ད་ང་དཔེ་I'm so thankful for this ལབ་ཆོག་འོ་འདི་ཕིལ་བྱེད། དཀོན་མཆོག་གིས་གནང་སོང་ཐུགས་རྗེ་ཆེ་ལབ་ཆོག་འོ་འདི། ཨ་ནི་འདི་དང་པོ་ཆགས་སོང་ད་ར། ད་ཁྱེད་རང་ཚོ་གི་ཆེད་དུ་གཉིས་པ་ག་རེ་མཐོང་གི་འདུག་ལབ་ན་ཁྱེད་རང་ཚོ་གི་པ་སི་ཊི་ལ་ག་རེ་མཐོང་གི་འདུག་ལབ་ན་སེམས་ཁྲལ་ཤུགས་ཆེན་པོ་འཁྱེར་བ་མཐོང་གི་འདུག་ད་འདི་སེམས་ཁྲལ་དེ་ག་རེ་ཐོག་ལ་ཡིན་སྲིད་རེད། ཨོ་ཁེ། ད་འདི་ངས་ཟིན་ཐུབ་ས་མ་རེད། ཁྱེད་རང་ཚོ་པ་སི་ཊི་ལ་ད་རི་སེན་ཊི་པ་སི་ཊི་ཡིན་སྲིད་རེད། པ་སི་ཊི་པ་སི་ཊི་ཡིན་སྲིད་རེད། ག་རེ་ཡིན་པ་ནི་ཅིག་ཀོན་ཕིའུ་ཤན་མཐོང་གི་འདུག་ར། ཨ་ནི་ཁ་ཤས་ཀྱི་ཆེད་དུ་ཡང་བི་ཊེ་རེ་ཡལ་གྱི་ཨེ་ནར་ཇི་ཡང་མཐོང་གི་འདུག་ཁ་ཤས་ཀྱི་ཆེད་དུ་ཡང་ཅིག་སེམས་ནང་ལ་དངངས་སྐྲག་འདྲ་བོ་ཞེད་སྣང་འདྲ་བོ་ཕིའུ་ཅར་ག་འདྲ་ཆགས་ཀྱི་ཡོད་ན་ག་འདྲ་འདྲ་བོ་འགྲོ་གི་ཡོད་ན་འོ་འདི་ནི་དངངས་སྐྲག་ཡང་མཐོང་གི་འདུག་ཨ་ནི་ག་ཅིག་གོ་ཡིན་གོ་མ་ཚོར་ཡ་བློ་ཐེ་ཚོམ་དེ་འདྲ་ཡང་མཐོང་གི་འདུག་ག་རེ་ཡིན་པ་ནི་ཅིག་པ་སི་ཊི་ལ་ཁྱེད་རང་གི་སེམས་ཁྲལ་ཞེ་པོ་འཁྱེར་བསྡད་ཡ་དེ་འདྲ་ཅིག་འདུག་ཨོ་ཁེ། ད་འདི་ཁྱེད་རང་གི་སེམས་ཁྲལ་འཁྱེར་དེ་ཁྱེད་རང་གི་ཀ་རི་ཡར་ཕྱོགས་ལ་ཡིན་སྲིད་རེད། ཁྱེད་རང་གི་ཕེ་མི་ལི་ཕྱོགས་ལ་ཡིན་སྲིད་རེད། ཁྱེད་རང་གི་ཧེལ་ཐི་ཕྱོགས་ལ་ཡིན་སྲིད་རེད། ཁྱེད་རང་གི་རི་ལེ་ཤན་ཤིབ་ཕྱོགས་ལ་ཡིན་སྲིད་རེད། ག་རེ་ཡིན་པ་ནི་གང་ལྟར་ཁྱེད་རང་གི་དཔེ་སེམས་ཁྲལ་འཁྱེར་ཤེས་ཡང་ཁྱེད་རང་གི་སློབ་སྦྱོང་ཕྱོགས་ལ་ཡིན་སྲིད་རེད། ཨོ་ཁེ། སེམས་ཁྲལ་ཞེ་པོ་འཁྱེར་བ་དེ་འདྲ་མཐོང་གི་འདུག་ད་ཡིན་ནའི་ད་ལྟ་གྷི་རེ་ཊི་ཕུལ་བྱེད་དགོས་ཡ་ག་རེ་འདུག་ཟེར་ར། སེམས་ཁྲལ་ངས་འཁྱེར་ཡིན། ད་གྷི་རེ་ཊི་ཕུལ་བྱེད་དགོས་ཡ་ག་རེ་འདུག་ལབ་ན་ར། ད་ལྟ་ཁྱེད་རང་ཚོ་ལྷོད་ལྷོད་བསྡད་ཀྱི་ཡོད་མཐོང་གི་འདུག་ཨོ་ཁེ། ལྷོད་ལྷོད་བྱས་ནས་བསྡད་ཀྱི་ཡོད། ཚང་མ་ཨོབ་སརབ་བྱེད་ཐུབ་ཀྱི་ཡོད། ལྷོད་ལྷོད་བསྡད་ཀྱི་ཡོད། དཔེ་རི་ལེག་སི་བྱེད་ཀྱི་ཡོད། མའིན་སེ་ཊི་ཏིས་ཅིག་སྔོན་མ་འདྲ་བོ་ང་ཊེན་ཤན་ལེན་མི་འདུག་དེང་སང་ང་ལྷོད་ལྷོད་འདྲ་བོ་ཆགས་ཤག་ལབ་ཆོག་སོ་སོ་སོ། ཏིས་བིན་དཱས་འདྲ་བོ་ལབ་ཡ་འོ་དེ་འདྲ་བསྡད་ཀྱི་ཡོད་འདུག་འོ་དེ་འདྲའི་གི་ཨེ་ནར་ཇི་མཐོང་གི་འདུག་ཨོ་ཁེ། ཁྱེད་རང་གི་འདི་སེམས་ཁྲལ་འཁྱེར་བསྡད་ཀྱི་འདི་སི་ཅུ་ཨེ་ཤན་དེ་ནི་མར་འདོན་ཚར་བ་མཐོང་གི་འདུག་ཨོ་ཁེ། འདི་ལ་ཁྱེད་རང་དཔེ་གྷི་རེ་ཊི་ཕུལ་ཕིལ་བྱེད་དགོས་འདུག་སྔོན་མ་དུས་ཚོད་ཅིག་ལ་ང་དེ་འདྲའི་ཡོད་པ་ད་ཡག་པོ་ཆགས་ལབ་ཆོག་ང་། འོ་དེ་འདྲའི་གི་ཨེ་ནར་ཇི་མཐོང་གི་འདུག་ཅིག་བྱས་ཙང་། ཨོ་ཁེ། ཨ་ནི་ཁྱེད་རང་ཚོ་ལ་ད་འདི་གཉིས་པ་འདི་ཆགས་ཚར་ས། ད་འདི་གསུམ་པ། ཁྱེད་རང་ཚོ་གསུམ་པ་དཔེ་གྷི་རེ་ཊི་ཕུལ་ཕིལ་བྱེད་དགོས་ག་རེ་འདུག་ལབ་ན་ར། ཁྱེད་རང་ཚོ་ག་ཞིག་ཝིཤ་ཅིག་ཕུལ་ཕིལ་ཆགས་པ་མཐོང་གི་འདུག་ད་འདི་ཁྱེད་རང་ཚོ་ཅིག་ང་མང་ཆེ་ཅིག་མེ་ཊི་རི་ཡལ་ལི་སི་ཊིག་ལབ་ན་འགྲིག་གི་རེད། འདི་གཅིག་བྱས་ན་ཁྱེད་རང་གི་འདི་ཝིཤ་དེ་ག་རེ་ཡིན་གྱི་རེད། ཨོ་ཁེ། ག་རེ་ཡིན་སྲིད་རེད། སོ་སོ་སོ་ལྟ་ན་ར། ཁྱེད་རང་གི་ཆེད་དུ་འདི་ཝིཤ་ཕུལ་ཕིལ་མེན་ཊི་འདི་ག་རེ་འདུག་སེལཕ་ལབ། ཁྱེད་རང་ཚོ་སོ་སོ་དཔེ་སེལཕ་ལབ་པྲེག་ཊིས་བྱས། སོ་སོ་ལ་སེལཕ་ཨིམ་པོར་ཊེན་སི་སྤྲད་ཡ་འགོ་བཙུགས་ཚར་ཡིན་པས། སོ་སོ་དཔེ་ཨེ་ཊེ་རེག་ཊིབ་ཡོད་པས། ཡང་ན་ཁྱེད་རང་གི་དེ་ཡང་ཡིན་སྲིད། ད་འདི་ཀར་ཌི་ལ་ཡོང་དུས་ར་ཁྱེད་རང་དཔེ་ཨེ་ཊེ་རེག་ཊིབ་ཡོད་བྱས། མི་ཚང་མ་ཡིས་ཁྱེད་རང་གི་ཨེ་ཊེ་རེག་ཊིབ་ནེ་སི་དང་ཁྱེད་རང་ལ་ཨེ་པྲི་ཤི་ཨེཊ་བྱེད་ཡ། ཁྱེད་རང་ལ་དགའ་བོ་བྱེད་ཡ། འོ་འདི་འདྲ་ཡིན་སྲིད་རོ། ཨོ་ཁེ། ཡང་ན་གཟུགས་པོ་ཕི་ཟི་ཀལ་ཧེལ་ཐི་དཔེ་ད་དེང་སང་དཔེ་ཧེལ་ཐི་ཆགས་པ་དེ་འདྲ་ཡིན་སྲིད་རོ། ཨོ་ཁེ། འདི་གི་བྱས་ན་ཁྱེད་རང་དཔེ་དགའ་བོ་བྱུང་ཡ་གཅིག་འདུག་ཡང་ན་ཁྱེད་རང་གི་འདོད་པ་ཡོད་རྒྱུ་གི་ཁྱེད་རང་གི་ལག་ཤི་རི་ལའིཕ་ཅ་ལག་ཉོ་ཡ། སོ་སོའི་འདོད་པ་ཡོད་རྒྱུ་ནང་བཞིན་གྱི་ས་ཆ་ཉོ་ཡ། ཁང་པ་ཉོ་ཡ། མོ་ཊ་ཉོ་ཡ། ཅ་ལག་ཉོ་ཡ། ག་རེ་ཡིན་པ་ཡིན་སྲིད་རོ། ཨོ་ཁེ། འོ་དེ་འདྲ་འདྲ་བོ་ཅིག་ཁྱེད་རང་གི་ཝིཤ་ཌིབ་ཝིཤ་ཡོད་རྒྱུ་ཅིག་ཕུལ་ཕིལ་ཆགས་འདུག་འདི་ཁྱེད་རང་གི་གྷི་རེ་ཊི་ཕུལ་ཕིལ་བྱེད་དགོས་འདུག་ཨོ་ཁེ། ད་འདི་ཁྱེད་རང་གི་ཆེད་དུ་འདི་ཡང་ཁྱེད་རང་རང་གི་ཆེད་དུ་ཅིག་ཡག་པོ་ཅིག་ཆགས་པ་མཐོང་གི་ཡོད་རེད་ད་ར། འོ་འདི་ཁྱེད་རང་དཔེ་grateful feel བྱེད་དགོས་འདུག་ཨ་ནི་ཁྱེད་རང་གི་དེ་past ལ་tense སེམས་ཁྲལ་འགྲོ་མཁན་ཅིག་མ་འགྲིག་པ་འགྲོ་བྱུང་ངས་ད་ག་རང་མཐོང་གི་འདུག་འདི་གའི་ཚང་མ་ནི་མ་བདུན། དེང་སང་ཁྱེད་རང་གི་དེ་wish དེ་fulfill དེ་positive mindset དེ་འཁྱེར་བ་ནས་བཟུང་ཡང་ན་ཁྱེད་རང་གི་physical health, healthy positive mindset འོ་འདི་འཁྱེར་བ་ནས་བཟུང་ར། ཁྱེད་རང་གི་འདོད་པ་ཡོད་རྒྱུ་དེ་འགྲུབ་པ་ནས་བཟུང་ད་འདོད་པ་དེ་ག་རེ་ཡིན་སོ་སོ་སོ་ད་འདི་ར་ཁྱེད་རང་གི་ཆེད་དུ་འདོད་པ་དེ་ག་རེ་ཡིན་འོ་འདི་འགྲུབ་པ་ནས་བཟུང་ཁྱེད་རང་དཔེ་གཉིད་སྐྱིད་པོ་ཁུག་གི་ཡོད། ཁྱེད་རང་སེམས་ཁྲལ་ཞེ་དྲག་སླེབས་ཀྱི་མེད་པ་དེང་སང་ར། སེམས་པ་ལྷོད་ལྷོད་འགྲོ་བསྡད་ཀྱི་ཡོད་བ། འོ་འདི་ཡིན་དུས་མཚན་ལ་གཉིད་ཡིན་ནའི་སྐྱིད་པ་ཁུག་གི་ཡོད་བ། བསམ་བློ་ཞེ་དྲག་མང་པོ་སེམས་ཁྲལ་འགྲོ་འཁྱེར་གྱི་མེད་བ། འོ་འདི་མཐོང་གི་འདུག་གས། ད་འདི་ཁྱེད་རང་དཔེ་grateful feel བྱེད་དགོས་འདུག་སོ་སོ་སོ་at least ང་དེ་འདྲའི་འགྲོ་situation ཡག་པོ་སྒང་ལ་སླེབས་ཚར་སོང་ལབ་ཤོག་ཏག་ཏག་འགྲོ་ཅིག་ལ་སླེབས་ཚར་སོང་། ད་ཨི་ཀམ་སི་ཡང་སེམས་ཁྲལ་འཁྱེར་དགོས་མེད་ལབ་ཤོག་འོ་འདི་གི་energy མཐོང་གི་འདུག་དེ་གི་ཆེད་དུ་ད་ཁྱེད་རང་ཚོ་ལ་དེ་འདྲའི་འགྲོ་energy དགོས་འདུག་བསམ་ནི་རེད། ཡང་ན་ཁྱེད་རང་ཚོ་ལ་already ད་ལྟ་ཡོད་པ་འགྲོ་ཡིན་གྱི་རེད། དེ་གི་ཚང་མ་grateful feel བྱེད་དགོས་འདུག་གས། ད་འདི་energy ག་རེ་འདུག་སོ་སོ་ངའི་ཆེད་དུ་འདི་རེད་འདུག་ལབ་ཧ་གོ་སོང་ན་comment section ལ་share བྱེད་དེ་ར། ཡང་ཁྱེད་རང་ཚོ་comfortable ཡོད་ན་རེད་ད་ཡང་ར། Okay ཡང་ཁྱེད་རང་ཚོ་གི་འདི་energy འདི་མཐོང་དུས་ངས་གཅིག་བྱས་ན་ཁྱེད་རང་ཚོ་group 2 མཉམ་དུ་connect feel བྱེད་ཐུབ་ས་རེད། ངའི་སེམས་པ་འདི་ཡིན་དུས་ཡང་ཁྱེད་རང་ཚོ་group 2 ཡང་ག་འདྲ་འགྲོ་བྱེད་འདུག་གཅིག་བྱེད་ད་ར། ཡང་ཁྱེད་རང་གི་group 3 འདི་ཞེ་པོ་resonate བྱེད་མ་སོང་བསམ་ན་ཡང་group 2 check བྱེད་ད་ག་ཅི་ལབ་ན་group 2 ལ་ཡང་འདི་རང་card list ར་འདི་ཡིན་དུས་ཁྱེད་རང་ཚོ་connected ཡོད་ས་རེད་ངའི་སེམས་པ་ལ། Okay འདི་ཡིན་དུས་སོ་སོ་ཚར་གཅིག་check བྱེད་ད་ར་ད་ག་འདྲའི་འགྲོ་ཅིག་རེད་འདུག་ར། ཡང་སོ་སོ་ལ་resonate བྱེད་ན་ཡང་འོ་འདི་ངའི་ཆེད་དུ་རེད་འདུག་ལབ་ལན་རྐྱང་བྱེད་ར། Okay འདི་གཅིག་བྱས་ད་འདི་གསུམ་པ་བྱས་ཙང་ཨ་ནི་བཞི་པ་འདི། བཞི་པ་འདི་སྒང་ལ་སླེབས་ཡོང་དུས་ཁྱེད་རང་ཚོ་ག་ཅིག་ག་རེ་མཐོང་གི་འདུག་ར། Grateful feel བྱེད་དགོས། Okay ཁྱེད་རང་ཚོ་ལ་ར་གཟུགས་པོ་ལ་དཔེ་energy ཡག་པོ་འདུག Okay ད་ག་རང་འདི་card ཡང་གསུམ་པ་list ཡིན་དུས་connected འདུག་ཁྱེད་རང་ཚོ། Okay ཕར་ཕྱོགས་དེ་check བྱས་ན་ཚར་གཅིག་འདི་ཡང་ད་ག་རང་མུ་མཐུད་ནས་resonate ཡག་པོ་བྱེད་ཀྱི་འདུག་བསམ་ད་ག་རང་མུ་མཐུད་ནས་གཟིགས་ན་འགྲིག་གི་རེད། ཡང་ཁྱེད་རང་ཚོ་ཞེ་པོ་resonate བྱེད་མ་སོང་བསམ་པ་འདྲ་བྱུང་ན་ཡང་ཕར་ཕྱོགས་དེ་ཡང་connect བྱེད་ཕར་ཕྱོགས་དེ་check བྱེད་ཡང་ན་འདི་གཉིས་ཀ་ཁྱེད་རང་ཚོ་ལ་resonate བྱེད་ཐུབ་ད་ཡང་ཁ་ཤས་འདི་འདྲ་ཡང་ལབ་ཀྱི་འདུག་ང་ལ་group ལྔ་group གཉིས་པ་ཡང་resonate བྱེད་སོང་བཞི་པ་ཡང་resonate བྱེད་སོང་ལབ་ཡ་ཤ་འོ་འདི་འདྲ་ཡང་བྱུང་གི་འདུག་དེ་ཡིན་དུས་སོ་སོ་ད་ལྟ་ར་ཁྱེད་རང་ཚོ་གི་ཆེད་དུ་ག་རེ་མཐོང་གི་འདུག་ལབ་ན་ར། Physical དཔེ་ད་ལྟ་immune system དཔེ་ཡག་པོ་ཡོད་པ་མཐོང་གི་འདུག་ཁྱེད་རང་ཚོ་གི་ཆེད་དུ་ར། ཡང་ན་job opportunity དེ་འདྲ་ཁྱེད་རང་ཚོ་ལ་ང་ལ་option མང་པོ་འདུག་ལབ་ཤོག་དེ་འདྲ་ཡིན་སྲིད་རེད། Travel བྱེད་ཀྱི་energy དེ་འདྲ་ཡིན་སྲིད་རེད། ཁྱེད་རང་ག་དུས་ག་བ་ལ་travel བྱེད་སྙིང་འདོད་ནས་travel བྱེད་ཐུབ་ཀྱི་ཡོད་ལབ་དེ་འདྲ་གི་energy ཡིན་སྲིད་རེད། Okay ག་རེ་ཡིན་པ་ཡིན་ནའི་འོ་དེ་འདྲས་ཀྱི་ཁྱེད་རང་དཔེ་grateful feel བྱེད་དགོས་ཅིག་འདུག་ཁྱེད་རང་འདི་གི་ངོས་ནས་ཁྱེད་རང་གཞན་པ་ལ་རོགས་པ་དཔེ་ཡག་པོ་བྱེད་ཐུབ་ཀྱི་ཡོད་འདི་མཐོང་གི་འདུག་ཁྱེད་རང་དཔེ་སེམས་བཟང་མཐོང་གི་འདུག Okay དཔེ་སེམས་པ་བཟང་པོ་loving kindness གི་energy ཤུགས་ཆེན་པོ་འདུག་ཁྱེད་རང་གི་ནང་ལ་ར། ད་དེ་ཡང་མི་ཚང་མ་ལ་ཡོང་གི་མ་རེད་བ། ད་ཁྱེད་རང་ལ་དེ་འདྲ་ཡོད་དུས་དཔེ་appreciate བྱེད་དགོས་གལ་ཆེན་པོ་རེད། སོ་སོ་སོ་ང་སེམས་པ་བཟང་པོ་ཡོད་ལབ་ཤོག་ང་གཞན་དོན་ཤུགས་ཆེན་པོ་སྒྲུབ་ཐུབ་ཀྱི་ཡོད། ང་གཞན་པ་དཀའ་ངལ་འཕྲད་ཀྱི་ཡོད། ང་ཞེ་དྲག་མཐོང་ལྟ་ཐུབ་ཀྱི་མི་འདུག་ང་help བྱེད་ཀྱི་ཡོད། I'm helpful ལབ་ཤོག་ང་helpful ཡོད་ལབ་ཤོག་འོ་འདི་ཁྱེད་རང་གི་གཞན་པ་འདི་མི་སྐྱོ་བོ་དེ་འདྲ་མཐོང་ནས་རེད། དཀའ་ངལ་འཕྲད་བསྡད་ཀྱི་ཡོད་དེ་འདྲ་མཐོང་ནས་རེད། ཁྱེད་རང་གི་okay justice གི་energy it means ཁྱེད་རང་ཚོ་དངོས་གནས་གཞན་པ་ལ་ཅིག་དཀའ་ངལ་འཕྲད་བསྡད་དུས་ང་རོགས་པ་མ་བྱས་བསྡད་ཐུབ་ཀྱི་མི་འདུག་དེ་འདྲ་ཡིན་སྲིད་རེད། Okay ཡང་ན་ཁ་ཤས་ཅིག་གི་ཆེད་དུ་ཡང་སེམས་ཅན་དེ་འདྲ་ར་དེ་འདྲ་ཡིན་སྲིད་རེད། ང་རང་འདྲ་བོ་ཡིན་ན་ཡང་ང་སེམས་ཅན་དེ་འདྲ་ལ་རོགས་པ་བྱེད་དཔེ་དགའ་བོ་ཡོད། ད་ག་ནང་བཞིན་གྱི་ར། ཡང་ཁྱེད་རང་ཚོ་གི་energy སོ་སོ་སོ་ལྟ་ཡ་ར་ཡང་མི་ལ་connect ཤུགས་ཆེ་བྱེད་ཐུབ་ཀྱི་འདུག་གི་སེམས་ཅན་ལ་connect ཤུགས་ཆེ་བྱེད་ཐུབ་ཀྱི་འདུག་ར། ཡང་ན་ཁ་ཤས་ཡང་དཔེ་strong ཡོད་ར། གཉིས་ཀ་ལ་connect བྱེད་ཐུབ་ཀྱི་ར། མི་ལ་དཀའ་ངལ་འཕྲད་རྒྱུ་ང་ལྟ་ཐུབ་མེད། སེམས་ཅན་ལ་བྱམས་པོ་བྱེད་ཀྱི་བྱམས་སྐྱོང་བྱེད་ཀྱི་བྱམས་སྙིང་རྗེ་བྱེད་ཀྱི་ཡིན། བརྩེ་བ་བྱེད་ཀྱི་ཡིན་ལབ་ཆོག་འོ་དེ་འདྲ། ག་རེ་ཡིན་པ་ཡིན་ནའི་ཁྱེད་རང་གི་ཆེད་དུ་very kind ཁྱེད་རང་གི་deep down ཁྱེད་རང་གི་སེམས་པ་ནང་ལ་kind and generous གི་energy མཐོང་གི་འདུག Okay ཁྱེད་རང་helpful མཐོང་གི་འདུག་རོགས་པ་བྱེད་ཡོད་མཐོང་གི་འདུག་ད་འདི་ཁྱེད་རང་གི་སོ་སོ་སོ་ཡང་grateful feel བྱེད་འོར་ད་ག་ཅི་ལབ་ན་ང་ལ་དེ་འདྲའི་ནང་ལོགས་ལ་ཡག་པོ་ཅིག་ཡོད་ལབ་ཤོག་ད་དེ་འདྲའི་ཡག་པོ་དེ་grateful མ་བྱེད་ན་ཨ་ནི་ག་རེ་grateful བྱེད་ར། ག་རེ་སྒང་ལ་grateful བྱེད། Okay དེ་འདི་ཁྱེད་རང་གི་ནང་ལོགས་ལ་positive ཅིག་ཤུགས་ཆེན་པོ་འདུག Okay འོ་འདི་ཁྱེད་རང་གི་loving kindness compassionate ག་རེ་ཡིན་པ་ཡིན་ནའི་ཟེར་བྱམས་སྙིང་རྗེ་བྱམས་སྐྱོང་བརྩེ་བ་ཨ་ནི་དེ་ལ་grateful feel བྱེད་འོ་འདུག་ད་འདི་ཁྱེད་རང་གི་ཆེད་དུ་བཞི་པ་བྱས་ཙང་ལྔ་པ། ད་ཁྱེད་རང་གི་grateful བྱེད་དགོས་ཡ་ལྔ་པ་འདི་ག་རེ་འདུག་ལབ་ན། ཁྱེད་རང་ཚོ་སྔོན་མ་ཡི་energy ཡིན་སྲིད་རོ། ཁྱེད་འདི་གཅིག་བྱས་ན་ཡང་ཁྱེད་རང་ཚོ་financial handle བྱེད་མ་ཐུབ་པ་འདྲ་བོ་དང་ལས་ཀ་handle བྱེད་མ་ཐུབ་ཡ་འདྲ་བོ་དང་ཨ་ནི་འོ་དེ་འདྲ་ཡང་ ཅིག་ཕར་ཚུར་ཊེ་ཝལ་དུ་མང་པོ་བྱེད་དགོས་ཁེལ་གྱི་ཡོད་པ་དང་སི་ཊེ་བལ་ལའིཕ་ཆགས་ཐུབ་ཀྱི་མེད་པ་དེ་འདྲ་ཡིན་སྲིད་རོ། ཨོ་ཁེ། འོ་དེ་འདྲ་གི་ཨེ་ནར་ཇི་ཅིག་མཐོང་གི་འདུག་ཡིན་ནའི་ད་ཁྱེད་རང་གིས་འདི་ཨེ་ནར་ཇི་ནི་མར་འདོན་གྱི་ཡོད་པ་མཐོང་གི་འདུག་ཨོ་ཁེ། འདི་ཨེ་ནར་ཇི་ནི་མར་འདོན་པ་མ་ཚད་ཁྱེད་རང་དཔེ་སྐྱིད་པོ་བྱུང་། འདོད་པ་ཡོད་རྒྱུ་ནང་བཞིན་གྱི་ཚང་མ་འགྲུབ། ཨ་ནི་ཁྱེད་རང་དཔེ་སྐྱིད་པོ་བྱུང་གི་ཡོད་པ། འདི་ཡང་ད་ག་རང་ཁྱེད་རང་ཚོ་གུ་རུབ་2་མཉམ་དུ་དཔེ་ཀོ་ནེག་ཤན་ཤུགས་ཆེན་པོ་མཐོང་གི་འདུག་ཨོ་ཁེ། གུ་རུབ་2་ཆེག་བྱས་ནས་འགྲིག་གི་རེད། སོ་སོ་སོ་ད་ད་ར་ཁ་ཅིག་ལ་འདི་ཨེ་ནར་ཇི་ད་ག་ར་ལིས། ཨ་ནི། དེ་ཡིན་དུས་ཁྱེད་རང་ཚོ་ར་དེ་ནི་མར་འདོན་པ་མཐོང་གི་འདུག་ཨོ་ཁེ། དེ་ནི་མར་འདོན་པ་མཐོང་། ཨ་ནི་ག་ལབ་དགོས་རེད། སོ་སོ་འདིའི་སྒང་ལ་ད་ཁྱེད་རང་གིས་འདི་གཅིག་བྱས་ན་ཁྱེད་རང་གི་རི་ལེ་ཤན་ཤིབ་ཡིན་སྲིད་རོ། ཨོ་ཁེ། རི་ལེ་ཤན་ཤིབ་སྒང་ལ་ཁྱེད་རང་སྔོན་མ་ཏིས་ཅིག་ཧེན་ཌ་ལིང་བྱེད་མ་ཐུབ། ཏིས་ཡ་མ་གྲུ་གས་གྲུ་དང་མང་པོ་ཅིག་བྱུང་གི་ཡོད་པ་བྱས། ད་ཁྱེད་རང་གི་དཔེ་ལའིཕ་སི་ཊེ་བལ་ཆགས་པ་ཀོ་མིཊ་མེནཊ་བྱས་པ་དེ་འདྲ་ཡིན་སྲིད་རོ། ཨོ་ཁེ། སྦྱང་ས་དེ་འདྲ་ཡིན་སྲིད་རེད། ག་རེ་ཡིན་པ་ཡིན་ནའི་ཅིག་འདུག་ཌི་པར་ལེ་ཝལ་ནང་ལ་སླེབས་ཚར་རྒྱུ་དེ་འདྲ་ཡིན་སྲིད་རེད། འདིའི་ཐོག་ལ་དཔེ་གྷི་རེཊ་ཕུལ་ཕིལ་བྱེད་ད་ཁྱེད་རང་ཚོ་ར་གྷི་རེཊ་ཕུལ་ཕིལ་བྱེད་དགོས་ཡ་འདུག་འོ་འདི་གཅིག་ཆགས་སོང་། ཨོ་ཁེ། ད་འདི་གཅིག་གཅིག་བྱས་ན་ཡང་ཁ་ཅིག་ཅིག་ཆེད་དུ་ཁ་རི་ཡར་སྒང་ལ་ཡིན་སྲིད་རེད། ཨོ་ཁེ། ཁ་ཅིག་ལ་ཁྱེད་རང་ཚོ་ཕའི་ནན་ཤལ་ཧེན་ཌལ་བྱེད་ཐུབ་ཀྱི་མེད་དེ་འདྲ་ཡང་འདུག་ཁ་རི་ཡར་སྒང་ལ་སོ་སོ་ཅིག་ད་ཏག་ཏག་འགྲོ་ཅིག་ལེ་ཝལ་ཏག་ཏག་འགྲོ་ཅིག་སླེབས་པ་དེ་འདྲ་ཡིན་སྲིད་རེད། འདིའི་སྒང་ལ་གྷི་རེཊ་ཕུལ་ཕིལ་བྱེད། ཨོ་ཁེ། ད་གང་ལྟར་སོ་སོ་གི་ཆེད་དུ་འདི་ཁ་རི་ཡར་རེད། རི་ལེ་ཤན་ཤིབ་རེད། ག་རེ་འདུག་ལྟ་ད་ར། ཨ་ནི་ཁྱེད་རང་ཚོ་དངོས་གནས་ཁའིན་ནེས་དེ་ཤུགས་ཆེན་པོ་འདུག་ད་ར། དེ་ཡིན་དུས་ཁྱེད་རང་ཚོ་གི་ཀོ་མེནཊ་སེག་ཤན་ལ་I am kind and generous ར། I am compassionate འདི་ཚོ་བྲིས་ད་ར། དཔེ་ཧང་སང་ཡག་པོ་འདུག I'm so grateful for my kindness ར། ཁྱེད་རང་ཚོ་འོ་འདི་འདྲ་བྲིས་ད། ཁྱེད་རང་ཚོ་དངོས་གནས་ཡག་པོ་མཐོང་གི་འདུག་ན་ཅི། ཨོ་ཁེ། ཨ་ནི་ཡག་དེ་ཚོ་བྲིས་ཡ་ལ་འཚེར་དགོས་ཡ་ཡོད་མ་རེད་ར། བྲིས་རྐྱང་བྱེད་འོ་ར། ད་སྡུག་ག་ཅིག་བྲིས་ཡོད་ན་ཡང་ར་བསམ་བློ་རྒྱག་སྟངས་ཡག་པོ་རེད། ཁ་ཅིག་ལ་ན་སྡུག་ག་དེ་ཁྱེད་རང་གི་མའིན་སེཊ་ག་གམ་ཞིག་ཡོད་པ་མཐོང་གི་ཡོད་རེད། ཡག་ག་བྲིས་ནས་ད་ག་རང་ར། མི་དེ་གི་མའིན་སེཊ་དཔེ་ཡག་པོ་ཁྱེར་ཡོད་ན་ག་རེ་ཡིན་ནའི་ཡག་ག་མཐོང་གི་རེད། ཡག་ག་བྲིས་ཀྱི་རེད། ཡག་ག་བྱེད་ཀྱི་རེད། མི་དེ་གི་མའིན་སེཊ་ཁོ་རང་སྡུག་ག་འགྲོ་ཅིག་ཁྱེར་བསྡད་ཀྱི་ཡོད་ན་ནམ་རྒྱུན་ཁོ་རང་ནེ་གེ་ཊིབ་ཤུགས་ཆེན་པོ་འགྲོ་ཅིག་ཡོད་ན་ཨ་ནི་ག་འགྲོ་ནས་ཅིག་ནེ་གེ་ཊི་བི་ཊི་འགྲོ། དཔེ་དེ་ཆོག་འོ་འདི་འདྲ། དྲུག་པ་དྲུག་པ་དང་འདི་འདྲ་དཔེ་དེ་ཆོག་ད་ངས་ད་གིན་ཡང་ཞུ་ཡོད་ར། ཁྱེད་རང་ཚོ་ལ་ཞུ་གི། ང་རང་ཚོ་ཊེ་རོ་ཕེ་མི་ལི་ནང་ལ་དཔེ་པོ་སི་ཊིབ་རྐྱང་རྐྱང་མཐོང་གི་འདུག་དངོས་གནས་ང་དཔེ་ཧང་སང་གི་འདུག་ར། དཔེ་ grateful for that, okay? I'm really, really grateful. ང་དངོས་གནས་ཧང་སང་གི་འདུག་ཚང་མ་ very positive, appreciative, དཔེ་ཅིག loving kind ཤུགས་ཆེན་པོ་འདུག་ད་དངོས་གནས་ང་དཔེ་ཧང་སང་གི་འདུག་ཡག་པོ་མཐོང་གི་འདུག་ང་རང་ཚོ་ཕེ་མི་ལི་དཔེ་པོ་སི་ཊིབ་འདུག I really appreciate that. ཨ་ནི་ད་འདི་ག་རེ་ལབ་ན། Love energy. Okay, love energy ལ neglected ལབ་ཅིག་འདུག་ག I fail to give you what you need. Okay, ད་འདི་ཁྱེད་རང་ཚོ་ཆེད་དུ་མེ་སེ་ཇི་ཅིག་སླེབས་ཀྱི་འདུག་ག་ད་འདི་ཁྱེད་རང་གི་པཱ་སི་ཊི་གི་པཱར་ཊ་ནར་ཡིན་སྲིད་རེད། ཡང་ན་ཁྱེད་རང་གི་པེ་རེན་ཊི་པེ་རེན་ཊི་གི་ད་མེ་སེ་ཇི་དེ་འདྲ་སླེབས་ཡ་ཁག་པོ་རེད། ཡིན་ནའི་སྙིང་རྗེ་དེ་འདྲ་ཡིན་སྲིད་རེད། ཨོ་ཁེ། ཁྱེད་རང་ལ་འདོད་པ་ཡོད་རྒྱུ་ནང་བཞིན་གྱི་ཚང་མ་ངེད་ཀྱིས་ཕུལ་ཕིལ་བྱེད་ཐུབ་མ་སོང་དགོངས་དག་ལབ་ཅིག་ཡོད་ཨ། འོ་དེ་འདྲ་མེ་སེ་ཇི་སླེབས་ཀྱི་འདུག་ཨོ་ཁེ། དེ་ཡིན་དུས་ཁྱེད་རང་གིས་ཕོར་གིབ་བྱེད་དགོས་ཡ་གལ་ཆེན་པོ་མཐོང་གི་འདུག་ད་ཁྱེད་རང་གི་མི་ཚེ་ནང་ལ་དེ་འདྲ་སུ་དང་སུ་བྱུང་ཡོད་ནའི་ར། ད་ཁྱེད་རང་གི་གྲོགས་པོ་གཅིག་རེད། གྲོགས་མོ་གཅིག་རེད། ཁྱེད་རང་གི་ལའིཕ་པཱར་ཊ་ནར་རེད། ཁྱེད་རང་གི་ལབ་ལའིཕ་རེད། ཁྱེད་རང་གི་པེ་རེན་ཊི་ད་ཁྱེད་རང་གི་སྤུན་ཀྱག་ཨ་འདྲ་གཅིག་གིས་ད་ཁྱེད་རང་ནག་པོ་བྱས་སོང་འགྲོ། ཁྱེད་རང་གཅིག་སེམས་ནང་ལ་གཅིག་མ་འགྲིག་པ་འགྲོ་གཅིག་སེམས་དེ་ཡོད་ན་ད་དེ་ཡང་བློས་བཏང་དགོས་འདུག་ཨ་ནི་ཁ་ཅིག་ན་ནུ་ཕ་ཆུ་དེའི་རྒྱུད་པ་ཁྱེར་འདུག་ཨོ་ཁེ། འོ་དེ་གིས་ཁྱེད་རང་གི་ཆེད་དུ་ཇ་སི་ཊིས་གི་ཀར་ཌི་སླེབས་ས་ད་ཡིན། ད་ག་རང་རེད་ད། ཅིག་མ་འགྲིག་པ་འགྲོ་ཆུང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 ་མཐའ་མ་དེ་འདི་ཚང་མ་ནི་མ་འདོན་ཐུབ་ཡ་དང་ཨ་ནི་འགྲུབ་ཐུབ་ཡ་དང་ཁྱེད་རང་ལ་ཏག་ཏག་ཇ་སི་ཊིས་ཏག་ཏག་འགྲོ་ཅིག་ཁྱེད་རང་ལ་འབྲས་བུ་ཐོན་ཡ་འོ་དེ་འདྲ་འགྲོ་ཅིག་ར། ཕ་ཆུ་དེའི་རྒྱུད་པ་ཁྱེར་ཕྱིན་ན་ཨ་ནི། ད་ཁྱེད་རང་གི་ཕོར་གིབ་བྱས་དུས་ཚོད་སླེབས་སོང་ད། འོ་འགྲོ་ཅིག་མཐོང་གི་འདུག་ར། ད་དེ་ཡིན་དུས་ཁྱེད་རང་གི་ཆེད་དུ་སོ་སོ་སོ་ད་སུའི་ཆེད་དུ་རེད་འདུག་ར། སོ་སོ་རེ་ཛོ་ནེཊ་བྱེད་ཀྱི་འདུག་བསམ་ན་ལེན་རྐྱང་བྱེད། ཕོར་གིབ་བྱེད་རྐྱང་བྱེད་ལབ་ཞུ་ཡ་ར། ཕོར་གིབ་བྱེད་ཐུབ་ན་ཁྱེད་རང་གི་མི་ཚེ་དེ་ལས་སྐྱིད་པ་བྱུང་མ་རེད་ཟེར་ར། ཨོ་ཁེ། ཨ་ནི་ད་དུང་ལབ་མེ་སེ་ཇེ་སི་ད་ག་འདྲ་ག་འདྲ་ཁྱེད་རང་གི་གྷི་རེཊ་ཕུལ་ཕིལ་བྱེད་དགོས་ཡ་འདི་ལབ་ནང་ལ་ག་འདྲ་ག་འདྲ་འདུག་ཟེར་ར། Gratefully sparks, keep the sparks flying, surprise each other with gesture of love. Okay, ད་ཁྱེད་རང་ཚོ་ལབ་རི་ལེ་ཤན་ཤིབ་ནང་ལ་ཕར་ཚུར་གཅིག་གཅིག་ལ་དཔེ་སར་པ་རའི་ཛེ་སི་བྱེད་ཐུབ་དང་། འོ་འདི་འདྲ་མང་པོ་ཡོད་ས་རེད། Okay, འདི་ཁྱེད་རང་གི་དཔེ་གྷི་རེཊ་ཕུལ་ཕིལ་བྱེད་འོ་ར། ད་ཁྱེད་རང་གི་རི་ལེ་ཤན་ཤིབ་ནང་ལ་དེ་འདྲ་འདུག་བསམ་ན་ར། ཨ་ནི་གིཕ་ཊི་ཕར་ཚུར་གཅིག་གཅིག་ལ་གིཕ་ཊི་སྤྲད་ཡ་ར། བསམ་ཤེས་བྱེད་ཡ། ཕར་ཚུར་གཅིག་གཅིག་ལ་ཨན་ཌར་སི་ཊེན་ཌིང་བྱེད་ཡ། ག་རེ་ཡིན་པ་ནི་དེ་གས་ཁྱེད་རང་གི་ཆེད་དུ་དངོས་གནས་གིཕ་ཊི་རེད་ད། ར། སོ་སོ་སོ་རི་ལེ་ཤན་ཤིབ་ཝེ་རི་པོ་སི་ཊིབ་འགྲོ་ཐུབ་རྒྱུ། ད་དེ་ཁྱེད་རང་གི་རི་ལེ་ཤན་ཤིབ་དེ་པེ་རེན་ཊི་མཉམ་དུ་ཡིན་སྲིད་རེད། ཆའིལ་ཌི་སོ་སོ་སྤུ་གུ་མཉམ་དུ་ཡིན་སྲིད་རེད་ར། ཨ་ནི་སོ་སོ་གི་ཁ་ཤས་སོ་སོ་སྤུ་གུ་མཉམ་དུ་མ་མཐུན། སྤུ་གུ་གི་ཁ་ཉན་གྱི་མི་འདུག་སྤུ་གུ་གི་དཀའ་ལས་འདུག་ཆིག་འདུག་གཉིས་འདུག་ག་འདྲ་དཀའ་ལས་ཡོད་ར། ཁ་ཤས་སོ་སོ་པེ་རེན་ཊི་མཉམ་དུ་མ་མཐུན་ནས་དཀའ་ལས་ཡོད་སྲིད་རེད། ད་དེ་ཡིན་དུས་ད་ཁྱེད་རང་ཚོ་ཨན་ཌར་སི་ཊེན་ཌིང་གཅིག་གཅིག་ལ་བྱེད་ཐུབ་ཀྱི་འདུག་བསམ་ཤེས་བྱེད་ཐུབ་ཀྱི་འདུག་སཔོར་ཊི་བྱེད་ཐུབ་ཀྱི་འདུག་ལ། པེ་རེན་ཊི་དང་ཁྱེད་རང་ཚོ་ཀོ་ནེག་ཤན་ཤུགས་ཆེན་པོ་ཡོད་ན་ཡང་ཁྱེད་རང་ཚོ་གུ་རུབ་1་ཆེག་བྱེད་ད་ར། གུ་རུབ་1་ལ་པེ་རེན་ཊི་གི་ཨེ་ནར་ཇི་ཡང་ཤུགས་ཆེན་པོ་སླེབས་སོང་། ཨ་ནི་ འོ་འདི་ཨེ་ནར་ཇི་མཐོང་གི་འདུག་ཨོ་ཁེ། ཡང་ན་ཁྱེད་རང་གི་ལའིཕ་པཱར་ཊ་ནར་མཉམ་དུ་ཡིན་སྲིད་རེད། ཨོ་ཁེ། དེ་གི་ཚང་མ་ཁྱེད་རང་གི་ཆེད་དུ་གིཕ་ཊི་རེད། Thankful for that ལབ་ཡ་ཅིག་འོ་འདི་མཐོང་གི་འདུག་ཨོ་ཁེ། Friendship. This connection is based on friendship. It may never develop into romance. ཨོ་ཁེ། ཁྱེད་རང་ཚོ་ཁ་ཤས་ཅིག་གི་ཆེད་དུ་ཕྲེན་ཤིབ་ཀྱི་ཨེ་ནར་ཇི་མཐོང་གི་འདུག་ར། ད་ཡང་ཁྱེད་རང་ཚོ་མེ་སི་ཀུ་ལིན་ཕེ་མི་ནིན་ཨེ་ནར་ཇི། ཕེ་མི་ནིན་ཨེ་ནར་ཇི་དེ་འདྲ་ཡིན་སྲིད་རེད། ཨོ་ཁེ། ག་རེ་ཡིན་པ་ཡིན་ན་ཁྱེད་རང་ཚོ་གི་ཕྲེན་ཤིབ་འདི་རོ་མེན་སི་གི་རི་ལེ་ཤན་ཤིབ་མ་རེད། ཕྲེན་ཤིབ་རང་རེད་ལབ་ནི་ར། ཀོན་ཕོར་མེ་ཤན་ཅིག་སྤྲད་ཀྱི་འདུག་དེ་ཡིན་དུས་ཕྲེན་ཤིབ་འདི་ཕུལ་ག་ལབ་རེད། ཨེན་ཇོའི་བྱེད་ད་ར། འདི་གཅིག་མཐོང་གི་འདུག་ཁ་ཤས་ཅིག་གི་ཆེད་དུ་ཡང་སོ་སོ་རེ་སོ་ནེཊ་བྱེད་ན་ལེན་རྐྱང་བྱས་ད་ར། Baggage, emotional baggage can weigh down relationship. Unpack it. ཨོ་ཁེ། ཡང་ཁ་ཤས་ཅིག་གི་ཆེད་དུ་དེ་ད་གིན་ནེ་གི་ལེག་ཊི་ལབ་ཡ་དེ་ད་ག་རང་ཁྱེད་རང་ཚོ་ལ་ཅིག་མ་འགྲིག་པ་འདྲ་བྱུང་སོང་དགོངས་དག་ལབ་ཡ་འདྲ་དང་འོ་དེ་འདྲ་གི་ཨེ་ནར་ཇི་སླེབས་འདུག་ར། དེ་ཡིན་དུས་ཁྱེད་རང་ཚོ་གི་ཕོར་གིབ་བྱེད་ནི་ཕོར་གེཊ་བྱེད། ཨོ་ཁེ། མུབ་ཨོན་བྱེད་དགོས་ཡ་འོ་འདིའི་སྐད་ཆ་སླེབས་འདུག་ད་འདི་ཁྱེད་རང་གི་ཆེད་དུ་ཧར་ཊི་བྷི་རེག་སུས་སྤྲད་སོང་། ད་ཁྱེད་རང་ལ་ད་ཚང་མ་ཡི་ཆེད་དུ་ལབ་རི་ལེ་ཤན་ཤིབ་ཡིན་པའི་ངེས་པ་ཡོད་མ་རེད། ད་ཁ་ཤས་ལ་སོ་སོ་ཕྲེན་ཤིབ་ཀྱི་ཧར་ཊི་བྷི་རེག་འཕྲད་འདུག་ད་ཁ་ཤས་ལ་ག་རེ་ཡོད་རེད་ཡང་། ད་ག་རེ་ད་སུ་ད་སུ་ཡི་ཧར་ཊི་བྷི་རེག་འཕྲད་ནས་ད་སོ་སོ་པ་སི་ཊི་ལ་འདི་མ་འགྲིག་པ་འདྲ་བྱུང་སོང་བསམ་ཡ་འདྲ་ད་ག་རེ་ཡོད་ནས་ར། དེ་གི་ཚང་མ་ད་བློས་བཏང་ལབ་ཆོག་ཕོར་གིབ་བྱེད་བློས་བཏང་ཡ་དུས་ཚོད་སླེབས་ཤག་ཕལ་ཆེར་ཁྱེད་རང་ཚོ་ཅིག་ཁྱེད་ན་ཨི་ནར་ཧི་ལིང་བྱེད་ཚར་ཡོད་ཀྱི་རེད། ཨོ་ཁེ། ཁྱེད་རང་ཚོ་བློས་བཏང་ཚར་ཡོད་ཀྱི་རེད། དེ་ཡིན་དུས་དེ་ཨེ་ནར་ཇི་སླེབས་ད་ཨ་ནི་ཁྱེད་རང་ཚོ་འོ་འདི་གི་ཆེད་དུ་དཔེ་གྷི་རེ་ཊི་ཕུལ་ཕིལ་བྱེད། ཨོ་ཁེ། དེ་འདྲ་ཝའོ། ད་གྷི་རེ་ཊི་ཕུལ་ཕིལ་བྱེད་ལབ་ན་ག་ཚོད་འདུག་ད་ཁྱེད་རང་གི་མི་ཚེ་ནང་ལ་འདུག་ད་འདི་ཡིན་དུས་དེ་གའི་ཚང་མ་ཡི་ཆེད་དང་དཔེ་གྷི་རེ་ཊི་ཕུལ་ཕིལ་བྱེད། ང་ཚོ་གྷི་རེ་ཊི་ཕུལ་ཕིལ་བྱེད་དགོས་དེ་ག་རེ་ལ་ཨེ་ནར་ཇི་ཡི་ནང་ནས་ best of the best ངས་ད་གིན་ཞུས་སོང་ཁྱེད་རང་ཚོ་ལ། ཨོ་ཁེ། ད་ངས་ཞུ་ཡི་མེད་དྲན་གྱི་མི་འདུག་ར། ཡིན་ནའི་ང་ཁོ་ནས་རི་པི་ཊི་ནས་འགན་མི་འདུག་ཁ་ཅིག་ལ་འདི་གལ་ཆེན་པོ་མཐོང་གི་འདུག་ར། ཨེ་ནར་ཇི་ཡི་ནང་ནས་ best of the best ཨེ་ནར་ཇི་ག་རེ་ལབ་ན་གྷི་རེ་ཊི་ཕུལ་ཕིལ་གྷི་རེ་ཊི་ཕུལ་ཕིལ་བྱེད་ཀྱི་ཨེ་ནར་ཇི་འདི་རེད་ད། I'm so thankful for this. ང་དངོས་གནས་བསོད་བདེ་ཆེན་པོ་རེད་ཤག་ང་དངོས་གནས་དཀོན་མཆོག་གིས་ཡག་པོ་གནང་སོང་། ཐུགས་རྗེ་ཆེ་ལབ་ཤོག་འོ་འདི་འདྲའི་གྷི་རེ་ཊི་ཕུལ་ཕིལ་བྱེད་ང་ལ་དངོས་གནས་མི་ཚེ་ནང་ལ་མང་པོ་ཞིག་ང་ལ་འདུག་ལབ་ཤོག་འོ་འདི། ད་འདི་ best favorite energy ཡུ་ནི་ཝར་སི་གིས་མ་སོང་ན་ཕེ་ཝ་རི་ཊི་ཨེ་ནར་ཇི་ཆགས་ཀྱི་ཡོད་རེད་ད། ད་འདི་ཨེ་ནར་ཇི་སྒང་ལ་དེའི་ཐོག་ན་ཕལ་ཆེར་ཁྱེད་རང་གི་མ་འོངས་པ་ལ་ནས་དོན་ག་རེ་དང་ག་རེ་ཡིན་པ་ནས་ལས་སླ་བོའི་ངང་ནས་འགྲུབ་འགྲོ་ཡ་ཞིག་ཡོད་ར། འོ་འདི་གི་ཞིག་ཡོད་ར། ད་འདི་ཡིན་དུས་ཨོ་ཁེ། ད་འདིར་ངས་འདི་དཔེ་གལ་ཆེན་པོ་འདྲ་མཐོང་སོང་ར། འདི་ཡིན་དུས་འདི་བརྙན་ཐུང་འདི་རྐང་བཙུགས་ནས་ད་ག་རང་བསམ་བློ་བཏང་ནས་བཟོས་ཡིན། ད་ག་རང་ཁྱེད་རང་ཚོ་གི་ཆེད་དུ་ག་འདྲའི་གྷི་རེ་ཊི་ཕུལ་ཕིལ་བྱེད་དགོས་ཨེ་ནར་ཇི་འདུག་ར། ཨོ་ཁེ། དེ་འདྲའི་འདྲ་བོ་ཅིག་ཆགས་སོང་། ཨ་ནི་ཁྱེད་རང་གི་འདི་བརྙན་ཐུང་འདི་གིས་ཁྱེད་རང་གི་ངོ་ཤེས་པ་རྣམས་ལ་ཕར་ཚུར་ཕན་ཐོགས་ས་རེད་བསམ་ན་ཡིན་གཅིག་མིན་གཅིག་ཕར་ཚུར་ཤེར་བྱེད། ཁ་ཅིག་ལ་ང་ཚོ་གྷི་རེ་ཊི་ཕུལ་ཕིལ་བྱེད་ཡ་དྲན་པ་བྱེད་ཀྱི་འདུག་མཚམས་མཚམས། མཚམས་མཚམས་མ་རེད། མང་ཆེ་དྲན་པ་བྱེད་ཀྱི་འདུག་ཌེ་ལི་འདྲ་བོ་ཅིག་སོ་སོ་དྲན་གསོ་མ་བྱས་ན་ད་ཕལ་ཆེར་དྲན་པ་དེ་མ་རེད། ཁ་ཅིག་ལ་ན་ཅིག་མ་འགྲིག་པ་ཅིག་ག་རེ་འདུག་ང་ཚོ་སོ་ནང་ལ་དཔེ་བཞག་ན། སོ་ཚང་མ་ཡག་པོ་ཡོད་ནས་སོ་30་32་38་ག་ཚོད་ཡོད་ནས་ཚང་མ་ཡག་པོ་ཡོད་ནས་སོ་གཅིག་ཟུག་རྒྱག་གི་ཡོད་ན། ཨ་ནི་བསམ་བློ་དེ་སོ་གཅིག་སྒང་ལ་འགྲོ་བསྡད་ཀྱི་ད། གཞན་པ་ཚང་མ་ཡག་པོ་ཡོད་ཀྱི་དྲན་པ་བྱས་སོ་གཅིག་སྒང་ལ་འགྲོ་བསྡད་ཀྱི་ད། ད་འདི་ང་ཚོ་མའིན་ཌི་གི་ལས་ཀ་བྱེད་སྟངས་འོ་འདི་འདྲ་རེད་ལ། འདི་གི་དཔེ་ཡག་ཤོས་བཞག་ཐུབ་ཀྱི་ཡོད་རེད་ད། ཨོ་ཁེ། མི་ཚེ་ནང་ལ་ཡག་པོ་ག་རེ་དང་ག་རེ་ཅིག་ཁྱེད་རང་མི་ཚེ་ནང་འགྲོ་བསྡད་ཀྱི་ཡོད་ནས་གཅིག་མ་འགྲིག་པ་ཞིག་ཡོད་ར། སོ་སོ་ཡི་མ་འགྲིག་པ་ཆུང་ཆུང་ཅིག་ཆེན་པོ་ཞིག་ག་རེ་གཅིག་ཕྱོགས་གཅིག་ལ་མ་འགྲིག་པ་ཞིག་ཡོད་ར། ད་འོ་འདི་ལ་སེམས་དེ་རང་སེམས་ཁྲལ་ཁྱེར་ཏེ་འདི་རང་གཞན་པ་ཡག་པོ་ཡོད་ཀྱི་ཚང་མ་ནེ་གི་ལེག་ཊི་བྱེད་ཡ་ཡ་མེད་བཏང་ཡ་ར། ད་འདི་གིས་ག་རེ་བཟོ་གི་ཡོད་ལབ་ན། འོ་འདི་ནི་ཕྱོགས་གཅིག་དེ་བསམ་བློ་བཏང་བསྡད་ན། ད་མ་འགྲིག་པ་གཅིག་དེ་བསམ་བློ་བཏང་བསྡད་ན། འོ་ད་ག་རང་བྱས་ནས་མི་ཚེ་གང་ད་ག་རང་རྫོགས་མ་འགྲིག་པ་དེ་ད་རྫོགས་ཡ་ཡོད་མ་རེད་ལབ་ཆོག་ཚང་མ་པར་ཕེག་ཊི་འགྲིག་རྒྱུ་དེ་འདྲ་ང་ཚོ་ལྷ་ཡུལ་ལ་སྐྱེ་བ་ལེན་རྒྱུ་ཡིན་གྱི་མ་རེད། དེ་འདི་ད་ང་ཚོ་ཡིན་ནའི་ད་མའིན་ཌི་གི་ལས་ཀ་དེ་འདྲ་བྱེད་ཀྱི་ཡོད་དུས། ད་སོ་སོ་སོ་ལ་གྷི་རེ་ཊི་ཕུལ་ཕིལ་བྱས་དེ་ཚོ་ག་རེ་ལབ་ན་དྲན་གསོ་བྱེད་འོ་རེད། ཨོ་ཁེ། ད་འདི་ཡིན་དུས་ངས་དྲན་གསོ་བྱས་དོན་དག་ལ་དེ་རིང་གི་རི་ཌིང་དེ་བྱས་ཡིན་ཁྱེད་རང་ཚོ་ལ། ཨོ་ཁེ། ད་དཔེ་ག་ལབ་རེད། རེ་ཛོ་ནེཊ་ཤུགས་ཆེན་པོ་བྱས་ཡོད་པའི་རེ་བ་ཡོད། ཕན་ཐོགས་པོ་བྱུང་ཡོད་པའི་རེ་བ་ཡོད། ཨ་ནི་བརྙན་ཐུང་འདི་དཔེ་སྐྱིད་པོ་བྱུང་ཡོད་པའི་རེ་བ་ཡོད། ཨོ་ཁེ། ཁྱེད་རང་ཚོ་ལ་དཔེ་སེམས་པ་སྐྱིད་པོ་བཟོས་ཐུབ་ཡོད་པའི་རེ་བ་ཡོད། ངས་ཨ་ཅེ་དམིགས་ཡུལ་ཡང་དེ་རང་ཡིན་ར། ཨོ་ཁེ། ཨ་ནི་ཁྱེད་རང་ཚོའི་ཆེད་དུ་རི་ཌིང་དམ་ཞིག་ཆགས་སོང་། ཨ་ནི་ཁྱེད་རང་གིས་རེ་ཛོ་ནེཊ་བྱས་སོང་ན་ཀོ་མེན་ཊི་སེག་ཤན་ལ་ཤེར་བྱེད་རེད། ཨ་ནི་ངས་ཁྱེད་རང་གི་བརྙན་ཐུང་འདི་གདམ་ག་བྱས་ནས་གཟིགས་པ་དགའ་པོ་བྱུང་སོང་། ཅེ་ནལ་ལ་སབ་སི་ཀ་རའིབ་བྱས་པ་དེ་ལ་ཐུགས་རྗེ་ཆེ། ཨ་ནི་མྱུར་དུ་མཇལ་ཡོང་། བཀྲ་ཤིས་བདེ་ལེགས། གུ་རུབ་བཞི་པ་ཚོ། ཡང་ན་ཁྱེད་རང་གི་གུ་རུབ་ཀྱི་ངོས་ནས་བདམས་ནའི་རེད། ཡང་ན་ཁྱེད་རང་གི་ལོ་རྟགས་ཀྱི་ངོས་ནས་བདམས་པ་ཡིན་ན། ཨ་ནི་ཡོས་དང་ལུག་དང་ཕག་གསུམ་ཆགས་ཀྱི་འདུག་ར། ཁྱེད་རང་གི་ལོ་རྟགས་ཡོས་དང་ལུག་དང་ཕག་གསུམ་ཡིན་པ་ཡིན་ན་བརྙན་ཐུང་འདི་ཁྱེད་རང་གི་ཆེད་དུ་རེད། གུ་རུབ་ཀྱི་ངོས་ནས་བདམས་ན་གུ་རུབ་བཞི་པ་ཆགས་ཀྱི་འདུག་ར། ཨ་ནི་ད་ཁྱེད་རང་ཚོ་གི་ཆེད་དུ་གྷི་རེ་ཊི་ཕུལ་ཕིལ་བྱེད་དགོས་མི་ཚེ་འདི་ནང་ལ་ད་ང་ཚོ་ག་དུས་ཡིན་ནའི་མ་འགྲིག་པ་ག་རེ་འདུག་བསམ་བློ་ཤུགས་ཆེ་ཤོས་འོང་དེ་རྒྱབ་ལོགས་བཏང་ནས་རྒྱུག་བསྡད་ཡོད་ར། དེ་ཡིན་དུས་ཁྱེད་རང་གི་མི་ཚེ་ནང་ལ་འགྲིག་དགོས་ཡ་འདི་ཡག་པོ་འདྲ་ཡ་ག་རེ་ག་རེ་འདུག་དྲན་གསོ་བྱེད་དགོས་གལ་ཆེན་པོ་འདྲ་ཞིག་མཐོང་སོང་། དེ་ཡིན་དུས་ད་དེ་རིང་ང་ཚོ་ད་འོང་འདི་སྐོར་ལ་དྲན་གསོ་བྱེད། སྐྱིད་པོ་འདི་ཕིལ་བྱེད་ཡ། ཨོ་ཁེ། ང་ཚོ་ཚང་མ་དཔེ་གྷི་རེ་ཊི་ཕུལ་ཕིལ་བྱེད། དཀོན་མཆོག་གིས་དཔེ་ཡག་པོ་གནང་སོང་། ཐུགས་རྗེ་ཆེ་ལབ་དེ་ང་ཚོ་ཚང་མ་ཕིལ་བྱེད་ཐུབ་ཡ་ངའི་དམིགས་ཡུལ་འོང་འདི་ཁྱེད་ཡིན། ཨ་ནི་ད་ཁྱེད་རང་གི་ཆེད་དུ་ལྔ་སྟོན་རྒྱུ། ཁྱེད་རང་གི་དཔེ་མི་ཚེ་ནང་ལ་ད་ལྟ་ཁྱེད་རང་གི་དཔེ་དགའ་དགོས་ཡ་གི་རིགས། ཁྱེད་རང་གི་མི་ཚེ་ནང་ལ་ལྔ་ག་རེ་ག་རེ་འདུག་ལབ་ཤོག་ Okay, bottom of the deck. Parents གི་ངོས་ནས་ཁྱེད་རང་གི་ཕེ་མི་ལི་གི་ངོས་ནས་ཁྱེད་རང་ལ་ཧེ་པི་ནེ་སི་དེ་འདྲ་ཞིག་མཐོང་གི་འདུག Okay. ཕེ་མི་ལི་གི་ངོས་ནས་བཟའ་ཚང་གི་ངོས་ནས་ཡིན་སྲིད་རེད་ཅིག་འདུག Okay, happiness དེ་ཅིག་ཆགས་སྟབས་དེང་གི་དེང་གི་ཆེ་བ་ར་ cards. Okay. Wow. Okay, འདི་ཁ་དེ་ཡང་རི་པིཊ་བྱས་ནས་སླེབས་འདུག་དེ་རིང་། མང་པོ་ཅིག་ལ་འདི་ཨེ་ནར་ཇི་འགྲོ་བསྡད་ས་ར། Okay. འདི་ཁ་དེ་རི་པིཊ་བྱེད་ཀྱི་འདུག Okay. Changes. Okay, གཉིས་ཐམ་པ། Healing and options. Okay, nice. Okay, ད་ཁྱེད་རང་ཚོ་གི་ཆེད་དུ་དཔེ་གྷི་རེ་ཊི་ཕུལ་ཕིལ་བྱེད་དགོས་ཀྱི་རིགས་ལྔ་ག་རེ་འདུག་ཟེར་ན་ར། དང་ཤོས་འདི་ཨེམ་པེ་རེ་སི་གི་ཨེ་ནར་ཇི། Very beautiful. མཐོང་གི་འདུག་ཁྱེད་རང་ཚོ་ར། མའིན་སེ་ཊི་ཁྱེད་རང་ཚོ་ཡི་ཧང་སང་ཡང་པོ་སི་ཊི་བི་ཊི་ཆེན་ཇི་ཡོད་ཤུགས་ཆེན་པོ་འཁྱེར་སླེབས་པ་མཐོང་གི་འདུག་ཁྱེད་རང་གི་མི་ཚེ་ནང་ལ་ཆེན་ཇི་ག་བ་ཕྱོགས་ལ་ལབ་ན་ཡག་ག་ཡི་ཕྱོགས་ལ། བསམ་བློ་འཁྱེར་སྟངས་ཀྱི་ངོས་ནས་འགྱུར་བ་ཤུགས་ཆེན་པོ། སོ་སོ་སོ་ལ་ཅིག་ཊི་རི་ཊི། སོ་སོ་སོ་ལ་ཊི་རི་ཊི་བྱེད་སྟངས་ཀྱི་ངོས་ནས་ཅིག་སོ་སོ་སོ་ཊི་རི་ཊི་བྱེད་སྟངས་ཊི་རི་ཊི། ག་འདྲ་སེ་ལབ་ཀྱི་རེད། ཨོ་ཁེ། ད་སོ་སོ་སོ་ཊི་རི་ཊི་བྱེད་སྟངས། ཨོ་ཁེ། སོ་སོ་སོ་ཊི་རི་ཊི་བྱེད་སྟངས་སྒང་ལ་འགྱུར་བ་ཤུགས་ཆེན་པོ་སླེབས་པ་མཐོང་གི་འདུག་ར། ཨ་ནི་སོ་སོ་སོ་ལ་ཅིག་བསམ་བློ་འཁྱེར་སྟངས་ཀྱི་ངོས་ནས་འགྱུར་བ། ཊི་རི་ཊི་བྱེད་སྟངས་ཀྱི་ངོས་ནས་འགྱུར་བ། ཨ་ནི་སོ་སོ་སོ་ལ་དཔེ་པི་རི་ཛེན་ཊི་བྱེད་སྟངས། སྐད་ཆ་བཤད་སྟངས། གཞན་པ་ལ་ཅིག་གཞན་པ་དང་འགྲོ་དུས་སོ་སོ་སོ་སྟོན་སྟངས། དེ་དང་མཛེས་ཉམས་ལབ་ཤོག་འོ་འདི་མཐོང་གི་འདུག་ཨོ་ཁེ། ཁྱེད་རང་ཚོ་གི་ཆེད་དུ་འོ་འདི་ཁྱེད་རང་གི་མི་ཚེ་ནང་ལ་ད་ལྟ་འགྱུར་བ་ཤུགས་ཆེན་པོ་འདི་སྒང་ལ་སླེབས་པ་མཐོང་གི་འདུག་ཨ་ནི་ཁྱེད་རང་གི་ཁ་རི་ཡར་འདྲ་བོ་ཡིན་པ་ཡིན་ནའི། རི་ལེ་ཤན་ཤིབ་ཡིན་པ་ཡིན་ནའི། ཁྱེད་རང་གི་ཝེ་རི་པོ་སི་ཊིབ་དཔེ་ཡག་པོ་འདྲ་ཁྱེད་རང་གི་ཕྱོགས་ལ་ཚུར་ཨེ་ཊེ་རེག་བྱེད་ཀྱི་ཡོད། ཚུར་ཡོང་གི་ཡོད་ར། ཁྱེད་རང་གི་ཨེ་ཊེ་རེག་བྱེད་ཐུབ་ཡོད། ཁ་ཅིག་ལ་ཁྱེད་རང་གི་མའིན་སེ་ཊི་དཔེ་པོ་སི་ཊིབ་ཁྱེར་འདི་ཡོད་དེ་འདྲ་འདུག་ཨ་ནི། ད་ཁྱེད་རང་ཚོ་ཁ་ཤས་ཅིག་ཆེད་དུ་ཡང་སོ་སོ་ད་སྤུ་གུ་འདྲ་བོ་དང་དེ་འདྲའི་འདོད་པ་ཤུགས་ཆེན་པོ་བྱེད་ཀྱི་ཡོད་ནའི་ཡང་དེ་ཡང་ཁྱེད་རང་ཚོ་ལ་འབྱུང་ཡས་ཀྱི་ཅན་སེ་ཡོད་ཤུགས་ཆེན་པོ་མཐོང་གི་འདུག་ཨོ་ཁེ། ད་འདི་གི་ཆེད་དུ་ཁྱེད་རང་ཚོ་ག་རེ་བྱེད་དགོས་འདུག་ལབ་ན། ཁྱེད་རང་ཚོ་གི་ཧི་ལིང་གི་ཨེ་ནར་ཇི། ཨོ་ཁེ། ཧིལ་ཡོད་ཤུགས་ཆེན་པོ་བྱེད་ཐུབ་ཤག་ཁྱེད་རང་ཚོ་གི་ན། ད་སོ་སོ་མའིན་སེ་ཊི་དཔེ་པོ་སི་ཊིབ་དང་དཔེ་གཙང་མ། བསམ་བློ་གཙང་མ་ཡག་པོ། སེམས་པ་བཟང་པོ། བྱམས་སྙིང་རྗེ་འདུག་ད་སྙིང་རྗེ་སོ་སོ་ལ་ཡིན་པ་ཡིན་ནའི་རེད། གཞན་པ་ལ་ཡིན་པ་ཚང་མ་ལ་བྱམས་སྙིང་རྗེ་ཤུགས་ཆེན་པོ་འཁྱེར་ཐུབ་པ་ཡིན་ན། དེ་མ་དར་གྱི་ཨེ་ནར་ཇི་རེད་ད། ཨ་ནི་ཨོ་ཁེ། མ་དར་ཨེ་ནར་ཇི་ལབ་དུས་ངས་གཞན་པ་བྱས་འདྲེས་གཅིག་བྱས་ན་ཁྱེད་རང་ཚོ་གི་ཆེད་དུ་ར། ཁྱེད་རང་ཚོ་ལ་ཨ་མ་དཔེ་བཟང་པོ་ཞིག་ཡོད་ས་རེད། བཟང་པོ་ལབ་བཟང་མོ་ལབ་རེད། དེ་འདྲ་ཅིག་ཡོད་ས་རེད། Very kind, generous. སེམས་པ་བཟང་པོ། གཞན་ཕན་ཤུགས་ཆེན་པོ་བསམ་བློ་བཏང་མཁན། ཁྱེད་རང་ལ་དཔེ་བྱམས་སྙིང་རྗེ་བྱེད་མཁན། དཔེ་བརྩེ་བ་བྱེད་ཐུབ་མཁན་དེ་འདྲ་ཡིན་གྱི་རེད། ཨོ་ཁེ། འདི་ཁྱེད་རང་གི་ཨ་མ་གི་ཨེ་ནར་ཇི་ཡིན་གྱི་རེད། ཁ་ཅིག་ལ་འདི་མ་དར་གྱི་ཨེ་ནར་ཇི་ཡང་སྟོན་གྱི་ཡོད་རེད། དེ་གི་ཆེད་དུ་ཁྱེད་རང་དཔེ་གྷི་རེ་ཊི་ཕུལ་ཕིལ་བྱེད་དགོས་འདུག་ཨོ་ཁེ། ཁྱེད་རང་དཔེ་དཔེ་དཔེ་གྷི་རེ་ཊི་ཕུལ་ཕིལ་བྱེད་དགོས་འདུག་ཨ་ནི་ཁྱེད་རང་གི་སེམས་པ་ནང་ལ་ད་ཡོད་ཀྱི་རེད་བསམ་གྱི་ད་མི་འདུག་ཡིན་ནའི་ད་ངའི་ཨ་མ་ཡིས་དེ་གཅིག་བྱེད་དང་འགྲིག་མ་སོང་བསམ་ཡ་འདྲ་བོ་ད་ཅིག་སེམས་ནང་ལ་ག་རེ་དང་ག་རེ་ཅིག་འཁྱེར་བསྡད་ཀྱི་ཡོད་ནའི་དེ་གའི་ཚང་མ་ཁྱེད་རང་གིས་བློས་བཏང་ཐུབ་ཀྱི་ཡོད་པ། ཐུབ་དགོས་ཀྱི་ཡོད་པ། ཨ་ནི་མ་ཚད་ད་དུང་ཨ་མ་ལ་གྷི་རེ་ཊི་ཕུལ་ཕིལ་བྱེད་ཀྱི་ཡོད་པ་དེ་འདྲ་ཡང་མཐོང་གི་འདུག་ཨོ་ཁེ། ད་འདི་གཅིག་བྱས་ན་ཁྱེད་རང་གི་ཨེ་ནར་ཇི་ཡིན་གྱི་རེད། ཁ་ཤས་ཅིག་བྱེད་དུས་འདི་མ་དར་ཨེ་ནར་ཇི་རེད། ཨོ་ཁེ། འདི་ཡི་ཨེ་ནར་ཇི་འདི་གི་དཔེ་གཙང་མ་ཡོད་ཙང་ཁྱེད་རང་གི་མི་ཚེ་ནང་གི་ཅིག་སེམས་ལ་སིམ་བསྡད་ཀྱི་འདུག་མ་འགྲིག་པ་འདྲ་བོ་བྱུང་སོང་། གཅིག་འདུག་གཉིས་འདུག་ད་བྷི་ལེམ་བྱས་འདུག་ད་མང་པོ་ཅིག་ཁྱེད་རང་གི་མི་ཚེ་ནང་ནས་ཧིལ་ད་ཁྱེད་རང་གི་བཏོན་ཚར་ཤག་ཨོ་ཁེ། ཁྱེད་རང་མ་འགྲིག་པ་མང་པོ་ཅིག་ཚང་མ་བཏོན། ད་དེང་སང་ང་སེམས་པ་ལྷོད་ཤིག་འདྲ་བོ་ཆགས་སོང་ལབ་ཤག་འོ་དེ་འདྲའི་གི་ཨེ་ནར་ཇི་མཐོང་གི་འདུག་ད་འདི་གི་ཆེད་དུ་གྷི་རེ་ཊི་ཕུལ་ཕིལ་བྱེད་དགོས་འདུག་ཁྱེད་རང་ཚོ། I'm so grateful for that. I'm so grateful for my mother. ར། ཡང་ན་ཁྱེད་རང་ཚོ་སེམས་ལ་དཀའ་ངལ་མང་པོ་ཅིག་འཕྲད་བསྡད་དེ་ཁྱེད་རང་གི་ཨ་མ་གི་དཀའ་ངལ་དེ་སེལ་ཐུབ་པ་དེ་འདྲ་ཡིན་སྲིད་རོ། ཁྱེད་དེ་ཡི་ཆེད་ནས་ཁྱེད་རང་དཔེ་གྷི་རེ་ཊི་ཕུལ་ཕིལ་བྱེད་དགོས་གཅིག་མཐོང་སོང་། ཁྱེད་དང་པོ་དེ་ཅིག་བྱས་སོང་། ཨ་ནི་ད་འདི་བྱས་ནས། ཧེང་མེན་གྱི་ཨེ་ནར་ཇི་འདི་གུ་རུབ་3ལ་ཡོད་འདུག་བསམ། ཁྱེད་རང་ཚོ་འདི་རེ་ཟོ་ནེཊ་ཞེ་དྲག་བྱེད་ཀྱི་མི་འདུག་བསམ་ན་ཡང་གུ་རུབ་3ལ་ཅེག་བྱས་ནས་འགྲིག་གི་ད་ར། ཁ་ཅིག་ལ་གུ་རུབ་3གི་ཨེ་ནར་ཇི་དང་ཡང་ཁྱེད་རང་གཉིས་མཐུན་གྱི་འདུག་ཡང་ཧེང་མེན་གྱི་ཨེ་ནར་ཇི་འདི་ལས་ས་གུ་རུབ་3རེད། གུ་རུབ་2རེད། ད་ང་དྲན་པ་བྱེད་ཤོག་ཨོ་ཁེ། ག་རེ་ཡིན་པ་ནི་སོ་སོ་ཅིག་ཅིག་བྱེད་ད་ཕར་ཚུར་ར་ག་རེ་གི་སོ་སོ་ལ་རེ་ཛོ་ནེཊ་ཡག་ཤོས་བྱེད་ཐུབ་ཀྱི་འདུག་འོ་དེ་ནི་མེ་སེ་ཇི་ལེན་རྐྱང་བྱས་རེད། གྷི་རེཊ་ཕུལ་ཕིལ་བྱས་རེད། ཨོ་ཁེ། ཨ་ནི། འདི་གཅིག་བྱས་སོང་། ཨ་ནི་གྷི་རེཊ་ཕུལ་ཕིལ་བྱས་འདི་ལ་ཁྱེད་རང་ཚོ་ཞིག་གཉིས་པ་ག་རེ་སླེབས་ཀྱི་འདུག་ལབ་ན། ལའིཕ་ལ་ཁྱེད་རང་ཚོ་ཞིག་སི་ཊེག་ནེན་ཊི་འདྲ་ཅིག་སླེབས་ཡིན་ས་རེད། དུས་ཚོད་མང་པོ་ཞིག་ཡུན་རིང་པོ་ཅིག་ར་ག་འདྲ་འདྲ་ཅིག་སླེབས་ཡོད་ས་ལབ་ན། ཅིག་འགྲོ་ཡ་མི་འགྱོ་འདྲ་ཅིག་ར། འདོད་པ་འགྲུབ་ཡ་མི་འགྱོ་འདྲ་ཅིག་སྒུག་སྒུག་ཁྱེད་སྒུག་སྒུག་ཁྱེད་དེ་འདྲ་ཡིན་སྲིད་རེད། ཁྱེད་རང་གི་མི་ཚེ་ནང་ལ། ཨོ་ཁེ། ད་འདི་ཁྱེད་རང་གི་ཕལ་ཆེར་ཕལ་ཆེར་ཕའི་ནན་ཤལ་ཕྱོགས་ལ་དཔལ་འབྱོར་ལོངས་སྤྱོད་ཀྱི་ཕྱོགས་ལ་ཡིན་སྲིད་རེད་ར། ལས་ཀ་གི་ཕྱོགས་ལ་ཁ་རི་ཡར་ཕྱོགས་ལ་ཡིན་སྲིད་རེད། ཅིག་ལས་ཀ་ཅིག་མ་འགྲུབ་ནས་ཡུན་རིང་པོ་འགོར་བ་འདྲ་བོ་དེ་འདྲ་ཡིན་སྲིད་རེད། ཡང་ན་ཅིག་འདུག་ཁྱེད་རང་ལ་དཔེ་སྒུག་སྒུག་ཁྱེད་ཤ་འདི་གི་ཕྱི་ནས་ར། ད་འདི་ཁྱེད་རང་གི་མི་ཚེ་ནང་ལ་ག་རེ་དང་ག་རེ་འདུག་སོ་སོ་ལྟ་ད་ར། སྒུག་སྒུག་ཁྱེད་དགོས་ཡ་འདི་ག་རེ་གི་ཕྱི་ནས་སྒུག་སྒུག་ཁྱེད་སོ་འདི་སོ་སོ་ཧ་གོ་ར། ག་ཅི་ན་ཚང་མ་ལ་སོ་སོ་ལ་ཁ་ཁ་ཁ་ཡོད་རེད། སྒུག་སྒུག་ཁྱེད་ཤ་འདི་ང་གི་ཨེ་ནར་ཇི་མཐོང་གི་འདུག་མ་གཞི་ཁྱེད་རང་ཚོ་ག་རེའི་ཐོག་ལ་སྒུག་སྒུག་ཁྱེད་འདི་ངས་ཧ་གོ་མ་ར། དེ་འདི་སོ་སོ་ད་ལྟ་ཡང་ཁ་ཤས་ཁ་རི་ཡར་གྱི་ཆེད་དུ་ཡིན་སྲིད་རེད། ཁ་ཤས་ཅིག་ལས་ཀ་ཅིག་ཡུན་རིང་པོ་ནས་ཅིག་བྱེད་ངེས་འགྲོ་གི་མེད་གི་མེད་གི་བྱེད་བདེ་པོ་ཁྱེད་དེ་འདྲ་ཡིན་སྲིད་རེད། ཡང་ན་རི་ལེ་ཤན་ཤིབ་ཅིག་ད་ཡིན་ལ་མིན་ལ་ཡིན་ལ་མིན་ལ་འགྲོ་འགྲོ་དེ་དེ་འདྲ་ཡིན་སྲིད་རེད། ཨོ་ཁེ། ད་འདི་ཨབ་སི་ཨེན་ཌའུན་སི་ཁྱེད་རང་ལ་མང་པོ་དཔེ་བྱུང་བ་འདྲ་བོ་ཞིག་མཐོང་གི་འདུག་ར། ད་འདི་གི་ཨེ་ནར་ཇི་འདི་ནི་མ་ཁྱེད་རང་ཕའི་ནལ་ལི་འདོན་བ་མཐོང་གི་འདུག་ཨོ་ཁེ། ད་འདི་ཁྱེད་རང་གི་ཆེད་དུ་དཔེ་གྷི་རེཊ་ཕུལ་ཕིལ་བྱེད་དགོས་འདུག་འདི་ཨེ་ནར་ཇི་ནི་མ་འདོན་བ་མ་ཚད་ཁྱེད་རང་དཔེ་ཊེ་རེ་ཝེ་ལིང་བྱེད་ཡ་ཕར་ཚུར་ཅིག་འགྲོ་ཡ་དེ་འདྲ་ཡིན་སྲིད་རེད། ཡང་ན་འདི་ཁྱེད་རང་སྔོན་མ་དཔེ་མང་པོ་ཅིག་ལྟེམ་ཆ་མེད་ཕར་ཚུར་ཞེ་པོ་འགྲོ་དགོས་ཁེལ་ཡ་དེ་འདྲ་ཡིན་སྲིད་རེད། ནས་དེང་སང་ཁྱེད་རང་ད་དེ་ལྟེམ་ཆ་འདྲ་བོ་ཅིག་ཆགས་ཡོད་པ་དེ་འདྲ་ཡིན་སྲིད་རེད། ད་འདི་གི་དོན་དག་ལ་ཁྱེད་རང་དཔེ་གྷི་རེཊ་ཕུལ་བྱེད་དགོས་འདུག་ཨོ་ཁེ། ད་སྔོན་མ་ད་ང་ཡང་མང་པོ་ཅིག་སྒུག་སྒུག་ཁྱེད་སོང་། ཡང་ན་ཞེ་པོ་ཕར་ཚུར་རྒྱུག་དགོས་ཁེལ་སོང་ཨེ་འགྲོ་ཡིན་སྲིད་རེད། ཨོ་ཁེ། ད་འདི་ནི་མ་ང་ཕའི་ནལ་ལི་ང་འདི་ཨེ་ནར་ཇི་ནི་མ་འདོན་ཡིན་ལ་དཔེ་གྷི་རེཊ་ཕུལ་ཕིལ་བྱས་ཊེ་རེ་ཝེལ་བྱས་དེ་འདྲའི་གོ་སྐབས་བྱུང་བ་དེ་འདྲའི་ལ་དཔེ་ཁྱེད་རང་དཔེ་གྷི་རེཊ་ཕུལ་ཕིལ་བྱེད་དགོས་ཡ་འོ་འདི་འདྲ་ཡིན་སྲིད་རེད། ཨོ་ཁེ། ག་རེ་ཡིན་པ་ནི་ཅིག་འདུག་ཨོ་ཁེ། ད་ཡང་འགྲིག་གི་འདུག་ད་དང་པོ་གཉིས་པ་བྱས་ཚར་ཚར། ད་གསུམ་པ་ཁྱེད་རང་ཚོ་གི་གྷི་རེཊ་ཕུལ་ཕིལ་བྱེད་དགོས། གསུམ་པ་ག་རེ་འདུག་ཟེར་ན་ར། ཨ་ནི་ཁྱེད་རང་སྔོན་མ་ཀོན་ཕིའུ་ཤན་སྒང་ལ་ཤུགས་ཆེན་པོ་བསྡད་དགོས་ཁེལ་བ་དེ་འདྲ་ཡིན་སྲིད་རེད། ཨོ་ཁེ། ད་ཕའི་ནལ་ལི་ཁྱེད་རང་ཀོན་ཕིའུ་ཤན་ད་ཀོན་ཕིའུ་སི་ད་ང་ག་བྱེད་དགོས་ན་ང་ཐག་ཆོད་མ་ཐུབ་བསྡད་དགོས་ཁེལ་ཆོག་ཡུན་རིང་པོ་ཅིག་ད་ང་ག་བྱེད་དགོས་ཡིན། ད་འདི་ཡ་བྱེད་དགོས་འདུག་འདི་ཡ་བྱེད་དགོས་འདུག་ག་འདི་བྱེད་དགོས་ན་རི་ལེ་ཤན་ཤིབ་ཡིན་པ་ན་འདི་ཡ་འདུག་འདི་ཡ་འདུག་ཊེ་རེ་ཝེལ་འགྲོ་ཅིག་ཕར་ཚུར་ཅིག་ས་ཆ་ཅིག་ལ་འགྲོ་གི་བསམ་ན་ང་འདི་ལ་འགྲོ་འདི་ལ་འགྲོ་ཅིག་ཡོད། ད་ཀོན་ཕིའུ་ཤན་མཐོང་གི་འདུག་ར། ངོ་མ་ཁྱེད་རང་གི་མི་ཚེ་ནང་ལ། ད་ཕའི་ནལ་ལི་ཁྱེད་རང་ཀོན་ཕིའུ་ཤན་དེ་ནི་མ་འདོན་ནས་ཐག་ཆོད་བ་ཁྱེད་རང་གི་ར། ཐག་ཆོད་ཐུབ་པ་དཔེ་སྐད་ཆ་གཙང་མ་བཟོས་ཐུབ་པ་མཐོང་གི་འདུག་ཨོ་ཁེ། ཨ་ནི་ཊེ་རེ་ཝེལ་བྱེད་ཡ་ས་ཆ་གཞན་པ་ལ་འགྲོ་ཡ་དེ་འདྲ་ཡིན་སྲིད་རེད། ཁྱེད་རང་གི་ར། བི་ཛི་ནེ་སི་འདྲ་བོ་ཅིག་བྱེད་ཡ་དེ་འདྲ་ཡིན་སྲིད་རེད། ཚོང་འདྲ་བོ་ཅིག་ཆེན་པོ་བཟོ་ཡ་དེ་འདྲ་ག་རེ་ཡིན་པ་ནི་གང་ལྟར་ཁྱེད་རང་གི་ཅིག་ཐག་ཆོད་ནས་འོ་འདི་ཕྱོགས་ལ་འོ་འགྲོ་གི་ཡོད་པ་མཐོང་གི་འདུག་ཁ་རི་ཡར་ཕྱོགས་ལ་འོ་འགྲོ་གི་ཡོད་པ་དེ་འདྲ་ཡིན་སྲིད་རེད། རི་ལེ་ཤན་ཤིབ་སྒང་ལ་ཌི་པར་ལེ་ཝེལ་སྒང་ལ་འགྲོ་གི་ཡོད་པ་འོ་དེ་འདྲ་ཡིན་སྲིད་རེད། ག་རེ་ཡིན་པ་ནི་དེ་ཨེ་ནར་ཇི་པོ་ཟི་ཊིབ་ཅིག་འདུག་དེའི་ཆེད་དུ་ཁྱེད་རང་དཔེ་གྷི་རེཊ་ཕུལ་ཕིལ་བྱེད་དགོས་འདུག་ཨོ་ཁེ། ད་ལྟ་ཁྱེད་རང་ལ་འདུག་གོ་དེ། ཨོ་ཁེ། ཁྱེད་རང་སོ་སོ་ད་ལྟ་ར་སོ་སོ་ཧ་གོ་གི་ར། ཁྱེད་རང་ཆེད་དུ་ག་རེ་རེད། ཁྱེད་རང་གི་ཆེད་དུ་རི་ལེ་ཤན་ཤིབ་རེད་པས། ཡང་ན་ཁྱེད་རང་གི་ཆེད་དུ་ཁ་རི་ཡར་སྒང་ལ་ཤུགས་ཆེ་སླེབས་ཀྱི་འདུག་ཁྱེད་རང་གི་ཀོ་མེན་ཊི་སེག་ཤན་ལ་ཤེར་བྱེད། ད་གལ་སྲིད་ཀོམ་ཕོར་ཊེ་བལ་ཡོད་ན་ཤེར་བྱེད་ན་ཡག་པོ་འདུག་ར། སྤྱིར་བཏང་ནི་ཡག་ཨ་འདྲི་བྲིས་ཡ་ལ་ད་ཀོམ་ཕོར་ཊེ་བལ་ཞིག་གུ་ད། I'm so grateful for this my career, I'm so grateful for my relationship དེ་འདྲ་ལ་ཡ་ལ་ད་ཀོམ་ཕོར་ཊེ་བལ་ཡོད་ན་ཡག་པོ་རེད་བསམ་གྱི་འདུག་ག་ཡང་གྷི་རེཊ་ཕུལ་ཕིལ་བྱེད་ཀྱི་ཡོད་ར་སོ་སོ་ར། དེ་དུས་ཡང་སོ་སོ་སྡུག་ག་འགྲོ་བྱེད་འགྲིག་གི་ཡོད་ན་ནི་ཡང་བསམ་བློ་རྒྱག་སྟངས་ན་ཡག་པོ་རེད། ག་ཅི་ན་སོ་སོའི་མའིན་སེཊ་སྟོན་གྱི་ཡོད་ར། དེ་གི་ར་ཁྱེད་རང་གི་མའིན་སེཊ་ག་གམ་ནེ་གེ་ཊི་བི་ཊི་འདུག་སྟོན་གྱི་ཡོད་ར། ཡང་ཁྱེད་རང་གི་པོ་ཟི་ཊིབ་བྱེད་འགྲིག་གི་ཡོད་ན་ཁྱེད་རང་གི་མའིན་སེཊ་ག་གམ་པོ་ཟི་ཊིབ་འདུག་ཁྱེད་རང་གི་འབྲི་སྟངས་ནི་མ་ཁྱེད་རང་གི་བཤད་སྟངས་ནི་མ་ཁྱེད་རང་གི་བསམ་བློ་ག་འདྲ་འདྲ་ཅིག་འཁྱེར་གྱི་ཡོད་ཕལ་ཆེར་ཕལ་ཆེར་ང་ཚོ་གི་ཧ་གོ་ཐུབ་ཀྱི་ཡོད་ར། རྟོགས་ཐུབ་ཀྱི་ཡོད་ར། མི་ཕར་ཕྱོགས་དེ་གི། འོ་འདི་འདྲ་ཁྱེད་རང་གི་པོ་ཟི་ཊིབ་ཨེ་ནར་ཇི་ཡ་ལ་སྐད་ཆ་གནང་དགོས་མ་རེད་བསམ་གྱི་འདུག་ཨོ་ཁེ། ཨ་ནི་ཁྱེད་རང་གི་གྷི་རེཊ་ཕུལ་ཕིལ་བྱེད་དགོས་འདུག་ཁྱེད་རང་གི་གལ་སྲིད་ཨ་མ་ལགས་དེ་འདྲའི་ཁྱེད་རང་གི་ཆེད་དུ་དཔེ་བརྩེ་བ་ཆེ་བྱམས་སྐྱོང་ཆེ་དེ་འདྲ་ཡོད་ན་ཨ་མ་ལགས་ལ་དྲན་གསོ་བྱེད་ཀྱི་ཡོད་པས་ར། I'm so thankful ར། ཨ་མ་ལགས་ཁྱེད་རང་དངོས་གནས་བཀའ་དྲིན་ཆེན་པོ་ཡིན་ལབ་ཡ་དེ་ཚོ་ལབ་ཀྱི་ཡོད་པས། I love you ལབ་ཡ་དེ་ལབ་ཀྱི་ཡོད་པས་ར། དེ་གིས་ཁྱེད་རང་དེ་ཅིག་ཨེ་པི་རི་ཤི་ཨེཊ་བྱེད་དགོས་ཡ་དྲན་གསོ་བྱེད་དགོས་གྷི་རེཊ་ཕུལ་ཕིལ་བྱེད་དགོས་ཡ་དེ་ཚོ་མཐོང་གི་འདུག་ཨོ་ཁེ། ད་ཡང་འདི་ཨེ་ནར་ཇི་ཆེན་པོ་ཞིག་སླེབས་འདུག་འདི་གཅིག་བྱས་ན་ཁྱེད་རང་གི་པེ་རེན་ཊི་ཕ་དར་གྱི་ཨེ་ནར་ཇི་ཡིན་སྲིད་རོ། ཁྱེད་ཡང་ན་ཁྱེད་རང་གི་དགེ་རྒན་བཟང་པོ་དེ་འདྲ་ཡིན་སྲིད་རོ། ཁྱེད་གཅིག་འདུག་འདི་གཅིག་བྱས་ན་བླ་མ་བཟང་པོ་ཅིག་ཡིན་སྲིད་རོ། ཁྱེད་གཅིག་བྱས་ན་གོང་ས་མཆོག་གི་ཨེ་ནར་ཇི་ཡིན་སྲིད་རོ། ཁྱེད་རང་ལ་འདི་གི་དཔེ་ཕན་ཐོགས་ཤག་ག་རེ་ག་ལ་ཕན་ཐོགས་འདུག་ལ་བསམ་བློ་འཁྱེར་སྟངས་ལ་ཞེ་པོ་ཞེ་པོ་ཞེ་པོ་ཕན་ཐོགས་ཤག་འདི་ཨེ་ནར་ཇི་འདི་ཡོ། ཁྱེད་འདི་ཨེ་ནར་ཇི་འདི་ཁྱེད་རང་ངོ་མ་ཁྱེད་རང་བས་སེམས་ཁྲལ་འཁྱེར་གྱི་ཡོད། གཅིག་བྱས་ན་ང་ཡིན་གྱི་ལས་ཤག་ཁ་ཤས་ངའི་ཊེ་རོ་རི་ཌིང་བྱེད་ལ་ཡོད། ཨོ་ཁེ། ད་འདི་ད་རྩེད་མོ་ཞིག་ཡིན། ད་གང་ལྟར་འདི་ཨེ་ནར་ཇི་འདི་ཝེ་རི་པོ་ཟི་ཊིབ་ཆེན་པོ་ཡག་པོ་ཞིག་ མཐོང་གི་འདུག་ཁྱེད་རང་གི་ཆེད་དུ་ར། འདི་གིས་ཁྱེད་རང་གི་མའིན་སེཊ་ལ་ཡང་འགྱུར་བ་ཤུགས་ཆེན་པོ་འཁྱེར་སླེབས་པ་མཐོང་གི་འདུག་ཨོ་ཁེ། ཁྱེད་རང་གི་སྔོན་མ་མའིན་སེཊ་ཚང་མ་འདི་འདུག་སེམས་ཁྲལ་མང་པོ་འདྲ་ཞིག་འཁྱེར་བསྡད་ཀྱི་ཡོད། ད་འདི་སེམས་ཁྲལ་དེ་ཞེ་པོ་འཁྱེར་དགོས་ཡ་འདྲ་གི་མཐོང་གི་མི་འདུག་དེ་ཡིན་ནའི་འདི་སྒང་ལ་སེམས་ཁྲལ་ཞེ་པོ་འཁྱེར། བསམ་བློ་ཞེ་པོ་འཁྱེར། སེམས་པ་སྐྱིད་པོ་མི་སྐྱིད་པོ་འདྲ་ཆགས་ཅིག་མཚམས་མཚམས་ཡང་ཌི་པི་རེས་འདྲ་ཆགས་འགྲོ་ཅིག་ཡོད། དེ་འདྲའི་གི་ཨེ་ནར་ཇི་ཡང་མཐོང་གི་འདུག་ད་ཁྱེད་རང་སེམས་ཁྲལ་ཡོད། བསམ་བློ་ཡི་ཚང་མ་ཁྱེད་རང་བཅིངས་བཞག་གི་འདྲ་ཞིག་ར། ཁྱེད་རང་ལ་འོ་དེ་འདྲའི་འདྲ་ཞིག་བསྡམས་བཞག་གི་འདྲ་ཞིག་འདོན་ཐུབ་ཀྱི་མེད་པ། དེ་འདྲའི་གི་ཨེ་ནར་ཇི་ད་འདི་སི་ཅུ་ཨེ་ཤན་དེ་ད་ང་འདོན་དགོས་ར་ཐུབ་ཀྱི་མི་འདུག་བསམ་ཡ་དེ་འདྲའི་ཁྱེད་རང་གི་མི་ཚེ་ནང་ལ་བྱུང་ཡོད་འགྲོ་གི་འདུག་ཨོ་ཁེ། ད་འདི་ཁྱེད་རང་ཚོ་རེ་ཟོ་ནེཊ་ཞུ་གི་འདུག་ད་ར། ད་དེ་འདྲའི་ཅིག་བྱུང་དུས་ཁྱེད་རང་ལ་འདི་སི་ཅུ་ཨེ་ཤན་ནས་མར་བཏོན་མཁན་ལམ་སྟོན་བྱེད་མཁན་མི་ཅིག་བྱུང་ཤག་ཨོ་ཁེ། ད་འདི་གཅིག་བྱས་ན་ཁྱེད་རང་གི་པཱ་ལགས་ཡིན་སྲིད་རེད། ཡང་འདི་མེ་སི་ཀུ་ལིན་གྱི་ཨེ་ནར་ཇི་མཐོང་གི་འདུག་པཱ་ལགས་ཡིན་སྲིད་རེད། ཡང་ན་ཁྱེད་རང་གི་ཆེད་དུ་ད་བླ་མ་རྩ་བའི་བླ་མ་རིན་པོ་ཆེ་ཅིག་ཡང་ན་ཁྱེད་རང་གི་སུ་ལ་ཅིག་ཕོ་ལོ་བྱེད་ཀྱི་ཡོད་ར། སོ་ཤལ་མི་ཌི་ཡ་ལ་ཡིན་པ་ཡིན་ནའི་སུ་ལ་ཕོ་ལོ་བྱེད་ཀྱི་ལམ་སྟོན་བྱེད་མཁན་ཡག་པོ་ཅིག་མཐོང་གི་འདུག་ཁྱེད་རང་གི་ཆེད་དུ། དེ་གི་ཆེད་ནས་ཁྱེད་རང་གི་དེ་ཨེ་ནར་ཇི་ནས་མར་བཏོན་ཤག It means ཁྱེད་རང་གི་ར་འདི་ལ་ so grateful feel བྱེད་འདུག་ཨོ་ཁེ། དེ་ཁྱེད་རང་གི་གྷི་རེཊ་ཕུལ་ད་དེ་ཐུག་པ་ནས་བཟུང་དེ་གི་ལམ་སྟོན་བྱས་པ་ནས་བཟུང་ང་འདི་དཀའ་ངལ་དེ་མར་འདོན་ཐུབ་སོང་ལབ་ཤག་འོ་དེ་ནས་ཁྱེད་རང་དཔེ་དེ་གི་ཆེད་དུ་གྷི་རེཊ་ཕུལ་ཕིལ་བྱེད། གཞན་པ་ཁྱེད་རང་དཔེ་ཅིག་དཀའ་ལས་ཨོ་སི་ཁྲེལ་བ་འདྲ་ཅིག་མཐོང་གི་འདུག་ད་ར། ཅིག་དེ་སི་ཅུ་ཨེ་ཤན་དང་འདོན་ཐུབ་ཡ་ཁོ་རང་མི་འདུག་བསམ་ཡ་དེ་འདྲ་ཅིག་མཐོང་གི་འདུག་ད་ར། དེ་ནས་མར་འདོན་ཐུབ་ཡ་ལ་ཡང་ན་དེ་གཅིག་བྱས་ན་ཁྱེད་རང་གི་དེ་ཧ་སི་བེན་གྱི་ཨེ་ནར་ཇི་ཡིན་སྲིད་ཀྱི་རེད། ཨོ་ཁེ། ཁྱེད་རང་ཚོ་གལ་སྲིད་བི་ཝར་དེ་ཚོ་བུ་མོ་ཡིན་ན་ཁྱེད་རང་གི་ཧ་སི་བེན་གྱི་ཨེ་ནར་ཇི་ཡིན་སྲིད་ཀྱི་རེད། ཡང་ཁྱེད་རང་བི་ཝར་བུ་ཡིན་པ་ཡིན་ན་ཁྱེད་རང་གི་ཆེད་དུ་དེ་ཨེ་ནར་ཇི་སུ་ཆགས་ཀྱི་རེད། ཁྱེད་རང་གི་ཅིག་མེ་སི་ཀུ་ལིན་ཨེ་ནར་ཇི་འདུག་ཨོ་ཁེ། གཅིག་བྱས་ན་ཁྱེད་རང་གི་ཝའིབ་ལ་ཏིས་མེ་སི་ཀུ་ལིན་ཨེ་ནར་ཇི་འདུག་ཡོད་ད་ར་སོ་སོ། ག་རེ་ཡིན་པ་ནི་འདི་ལ་དཔེ་ཐེང་ཕུལ་ཕིལ་བྱེད་དགོས་འདུག་ཨོ་ཁེ། ཁྱེད་རང་ཚོ་ thankful, appreciate, grateful feel བྱེད་དགོས་འདུག་ཨེ་པི་རི་ཤི་ཨེཊ་ཁོང་ཚོ་ལ་བྱེད་དགོས་འདུག་ཅིག་དྲན་གསོ་བྱེད་དགོས་འདུག་ཐེང་ཀིའུ་ཁྱེད་རང་གིས་དེ་འདྲའི་ལམ་སྟོན་ཡག་པོ་བྱས་པ་དེ་གས་ལབ་དགོས་འདུག་ཡང་ན་ཁྱེད་རང་ཕིལ་བྱེད་དགོས་འདུག་མེན་ད་ང་ཚོ་གི་ཕི་ལིང་གི་ཤེས་ཀྱི་ཡོད་རེད་ནི་ལབ་ཐུབ་ན་ད་བེ་སི་ཊི་ར་ཕ་ཆོས་དེ་མེན་སོ་སོ་ཕི་ལིང་འདི་འཁྱེར་དགོས་ཡ་དེ་པོ་སི་ཊིབ་ཕི་ལིང་གི་ནང་ནས་ best of the best, positive, top of the top feeling དེ་ག་རེ། གྷི་རེཊ་ཕུལ་ར། ང་ཚོ་གི་ད་ཐེང་ཕུལ་ཕིལ་བྱས་ཡག་པོ་འདུག་ལབ་ནས་སོ་སོ་དཔེ་དགའ་སྣང་བྱེད་ཡ་དེ་འོ་འདི་རེད་ད། ད་འདི་ཡིན་དུས་ངས་དེ་རིང་གི་རི་ཌིང་འདི་ཡང་འོ་འདི་ཡིན་རང་བྱེད་ནི་རེད། ཁྱེད་རང་ཚོ་ར་དགའ་སྣང་ཕིལ་བྱེད་བཅུག་ཡ་གི། ད་ཨོ་ཁེ། ཁྱེད་རང་ཚོ་མི་ཚེ་ནང་ལ་ཊ་རན་སི་ཕོར་མེ་ཤན་ཆེན་ཇི་སླེབས་པ་མཐོང་གི་འདུག་ཨོ་ཁེ། ད་འདི་ཆེན་ཇི་དེ་ཁྱེད་རང་ཚོ་རི་ལེ་ཤན་ཤིབ་ཕྱོགས་ལ་ཡིན་སྲིད་ཀྱི་རེད། ཡང་ན་ཁྱེད་རང་ཚོ་གི་ཀ་རི་ཡར་ཕྱོགས་ལ་ཡིན་སྲིད་རེད། ཧེལ་ཐི་ཕྱོགས་ལ་ཡིན་སྲིད། གང་ལྟར་ཁྱེད་རང་ལ་ཆེན་ཇི་ཤུགས་ཆེན་པོ་ཞིག་རི་སེན་ཊི་ལི་སླེབས་པ་མཐོང་གི་འདུག་ར། འདི་ཆེན་ཇི་དེ་གིས་ཁྱེད་རང་གི་མའིན་སེཊ་ཁྱེད་རང་ལ་དཔེ་པོ་སི་ཊིབ་མང་པོ་ཅིག་ཁྱེད་རང་གི་མི་ཚེ་ནང་ལ་འཁྱེར་སླེབས་པ་མཐོང་གི་འདུག་འདི་ཆེན་ཇི་དེ་གིས། ཨོ་ཁེ། འདི་ཆེན་ཇི་དེ་གིས་ཁྱེད་རང་གི་མི་ཚེ་ནང་ལ་ཧང་སང་ཡང་པོ་སི་ཊིབ་ད་ག་རང་འདི་གི་ལམ་སྟོན་བྱེད་ནི་ཡིན་སྲིད། ཨོ་ཁེ། ད་འདི་ཡིན་དུས་ཁྱེད་རང་ཚོ་ལ་ཆེན་ཇི་ཤུགས་ཆེན་པོ་ཅིག་སླེབས་པ། བསམ་བློ་འཁྱེར་སྟངས་ཀྱི་ངོས་ནས་ཆེན་ཇི། ཀ་རི་ཡར་གྱི་ངོས་ནས་ཆེན་ཇི། ག་རེ་ཡིན་པ་ནས་ཅིག་ཆེན་ཇི་ཤུགས་ཆེན་པོ་ཅིག་ཁྱེད་རང་ལ་བྱུང་ཡོད་པ་མཐོང་གི་འདུག་འོ་འདི་གིས་ནི་ཁྱེད་རང་ལ་དཔེ་སྐྱིད་པོ་བཟོས། འོ་འདི་གིས་བྱས་ནས་ཁྱེད་རང་མི་ཚེ་ནང་ལ་ཧེ་པི་ནེ་སི། ཧོབ། རེ་བ་ཤུགས་ཆེན་པོ་འཁྱེར་སླེབས་ཡོད་མཐོང་གི་འདུག་ཨོ་ཁེ། ཁྱེད་རང་གི་མི་ཚེ་ནང་ལ། འོ་འདི་གིས་བྱས་ནས་ཁྱེད་རང་སེམས་པ་ཡིན་ནས་སྐྱིད་པ་བསྡད་ཐུབ་ཀྱི་ཡོད་ར། ཨ་ནི་ག་རེ་ཡིན་པ་ནས་ལྷོད་ལྷོད་བྱས་ནས་བྱེད་ཐུབ་ཀྱི་ཡོད། ག་རེ་བྱེད་དགོས་བསམ་གྱི་ད་ཀ་རི་ཡར་ཕྱོགས་ལ་ཡིན་སྲིད་རེད། རི་ལེ་ཤན་ཤིབ་ཕྱོགས་ལ་ཡིན་སྲིད་རེད། སོ་སོ་ཧེལ་ཐི་ཕྱོགས་ལ་ག་རེ་བྱེད་དགོས་བསམ་ནས་འདི་ཕྱོགས་ལ་དཔེ་ལྷོད་ལྷོད་བྱས་ནས་མུབ་བྱེད་ཐུབ་ཀྱི་ཡོད་མཐོང་གི་འདུག་ཨོ་ཁེ། འགྲོ་ཐུབ་ཀྱི་ཡོད་མཐོང་གི་འདུག་ཁྱེད་རང་འོ་འདི་གིས་བྱས་ནས་ཆེན་ཇི་དེ་གིས་བྱས་ནས་ར། ཨ་ནི་ཁྱེད་རང་ལ་ཕིའུ་ཅར་ལ་ཨོབ་ཤན་མང་པོ་འདྲ་ཞིག་མཐོང་གི་འདུག་ཨོ་ཁེ། ཨོབ་ཤན་དཔེ་མང་པོ། རི་ལེ་ཤན་ཤིབ་ཕྱོགས་ལ་ཡིན་སྲིད་རེད། ཀ་རི་ཡར་ཕྱོགས་ལ་ཡིན་སྲིད་རེད། འོ་འདིར་ཨོབ་ཤན་མང་པོ་འདྲ་ཞིག་ཁྱེད་རང་ལ་མཐོང་གི་འདུག་ར། ད་འདི་ང་ཨ་ནི་སོ་སོ་ད་ང་ཁ་ཆེ་བ་རེད། ང་ལ་ཨོབ་ཤན་ཡང་མང་པོ་འདུག་བསམ་མེད་ཤག་དེ་འདྲ་ཡིན་སྲིད་རེད། ཁྱེད་རང་ལ་འདོད་པ་ཡོད་མཁན་ནང་བཞིན་གྱི་ཚང་མ་ཁྱེད་རང་གི་མདུན་ལ་སླེབས་ཀྱི་ཡོད་དེ་འདྲ་ཡིན་སྲིད་རེད། དེ་གི་ཚང་མ་ཡི་ཆེད་དུ་ཁྱེད་རང་དཔེ་གྷི་རེཊ་ཕུལ་ཕིལ་བྱེད་དགོས་འདུག་ལབ་ཞུ་ཡ་ར། ཨོ་ཁེ། ཁ་ཤས་ཅིག་གི་ཆེད་དུ་སི་པི་རི་ཅུ་ཨལ་ཁྱེད་རང་ཚོ་ལ་ལམ་སྟོན་བླ་མ་འདི་གལ་སྲིད་ལམ་སྟོན་བྱེད་མཁན་འདི་བླ་མ་ཅིག་ཡིན་པ་ཡིན་ན་ཁྱེད་རང་ཚོ་གི་སི་པི་རི་ཅུ་ཨལ་ག་ནི་ག་ལབ་དགོས་རེད། སི་པི་རི་ཅུ་ཨལ་སྒང་ལ་ཆོས་ཀྱི་ལམ་སྒང་ལ་ཁྱེད་རང་ཚོ་དཔེ་འགྱུར་བ་ནང་ལོགས་ནས་ཤུགས་ཆེན་པོ་སླེབས་ཡོད། ཁྱེད་རང་ཚོ་འདི་ཡིན་དུས་ཨིན་ཊུ་ཨི་ཤན་འདི་ཚོ་ཤུགས་ཆེན་པོ་ཆགས་ཀྱི་ཡོད་དེ་འདྲ་ཡིན་སྲིད་རེད། ཨོ་ཁེ། ཨ་ནི་ཡིད་ཀྱིས་སྤྲུལ་པའི་མཆོད་པ་ལབ་ཡ་དེ་འདྲ་ཡིན་སྲིད་རེད། ཨོ་ཁེ། ཁྱེད་རང་ཚོ་ཡང་ཆོས་ནང་ལ་ཤུགས་ཆེན་པོ་ཞུགས་མཁན་དེ་ཚོ་སོ་སོ་ཧ་གོ་ར། ཁྱེད་རང་ཚོ་གི་ད་ལྷ་བླ་མ་དཀོན་མཆོག་ད་སངས་རྒྱས་དང་བྱང་ཆུབ་སེམས་དཔའ་དེ་ཚོ་ལ་དཔེ་མཆོད་པ་ཤུགས་ཆེན་པོ་ཡིད་ཀྱིས་སྤྲུལ་པའི་ཡིད་ཀྱིས་བཤམས་པའི་མཆོད་པ་ལབ་ནས་མ་འགྲིག་པ་མི་འདུག་ར། འོ་དེ་འདྲ་ཕུལ་གྱི་ཡོད་དེ་འདྲ་ཡིན་སྲིད་རེད། ཨོ་ཁེ། དེ་འདྲ་ཁྱེད་རང་ཚོ་གི་བྱེད་ཐུབ་ཀྱི་ཡོད་དེ་འདྲ་མཐོང་གི་འདུག་ཨོ་ཁེ། Very positive energy. ད་ག་གམ་སི་རེ་རེ་ཟོ་ནེཊ་བྱས་སོང་། ཁྱེད་རང་ཚོ་ལ་མཐུན་པོ་བྱུང་སོང་། འདི་ནང་ནས་གསུམ་མཐུན་པོ་བྱུང་ཐུབ་ནས་ཁྱེད་རང་ཚོ་ཞེ་པོ་གྷི་རེཊ་ཕུལ་ཕིལ་བྱེད་འོ་ར། ད་དེ་འདྲའི་པོ་སི་ཊིབ་རྐྱང་རྐྱང་སླེབས་སོང་ར། ཨ་ནི་ཁྱེད་རང་ཚོ་ཡང་འདི་ཞེ་པོ་རེ་ཟོ་ནེཊ་བྱེད་ཐུབ་མ་སོང་བསམ་ན་གུ་རུབ་ཅེན་ཇི་བྱས་ནས་གཞན་པ་ཅིག་ད་ནི་འགྲིག་གི་རེད། མ་འགྲིག་པ་འདྲ་ཡོད་མ་རེད་ར། ཡང་ཁྱེད་རང་ཚོ་ཕ་ཆོས་འདི་ནས་ཨ་ནི་གཉིས་གསུམ་རེ་ཟོ་ནེཊ་བྱེད་ཐུབ་ཀྱི་འདུག་བསམ་ན་ཨ་ནི་ཕ་ཆོས་འདི་ནས་ ཁྱེད་རང་ཚོ་གི་ལེན་རྐྱང་བྱེད་ཡ་རེད། ཨོ་ཁེ། འོ་འདི་འདྲ་ད་དཔེ་སི་ཊི་རིག་གི་འདྲ་ཡོད་མ་རེད། ཁྱོད་ཀྱི་གུ་རུབ་འདི་བདམས་ཚར་ན་འདི་རང་རེད་ཨེ་འདྲ་ཡོད་མ་རེད། ཨོ་ཁེ། སོ་སོ་སོ་ལྟ་ཡ་རེད། ཕར་ལྟ་ཚུར་ལྟ་ཨེགས་པི་ལོར་བྱེད། ག་འདི་གི་སོ་སོ་ལ་རེ་སོ་ནེཊ་བྱེད་ཀྱི་འདུག་ད་འདི་ངའི་ཆེད་དུ་རེད་འདུག་ལབ་སོ་སོ་ཧ་གོ་གི་རེད། འདི་ཚང་མ་སོ་ནས་སོ་སོ་སོ་ཧ་གོ་ཐུབ་ཀྱི་ཡོད་རེད། འོ་ད་འདི་རི་ཌིང་ངའི་ཆེད་དུ་རེད་འདུག་ལབ། དེ་ནས་མ་ནི་ཁྱེད་རང་ཚོ་མེ་སེ་ཇི་ལེན་རྐྱང་བྱེད་ཡ་རེད། ཨོ་ཁེ། གྷི་རེ་ཊི་ཕུལ་ཕིལ་བྱེད་རྐྱང་བྱེད་ཡ་རེད། ཀོ་མེན་ཊི་སེག་ཤན་ལ་ཤེར་བྱེད་རྐྱང་བྱེད་ཡ་རེད། ཨོ་ཁེ། འོ་འདི་འདྲ་འདྲ་བོ་ཅིག་ཆགས་སོང་། ཁྱེད་རང་གིས་ཨོ་ད་འདུག་ལབ་མེ་སེ་ཇི་གཏོང་ཡ་དྲན་པ་དྲན་པ་ཆེ་འདྲ་བྱེད་དུ་ད་ངས། ལབ་མེ་སེ་ཇི་ལ་ཌིས་ཨོ་ནེ་སི་ཊི་ལབ་ཅིག་སླེབས་འདུག By lying, I ripped us apart. ཨོ་ཁེ། ད་ཁྱེད་རང་ཚོའི་ཆེད་དུ་པ་སི་ཊི་ལ་དེ་འདྲ་བྱུང་ཡོད་ཀྱི་རེད། ཌིས་ཨོ་ནེ་སི་ཊི་དྲང་པོ་བྱེད་མ་སོང་བསམ་ཡ་དེ་འདྲ་ཁྱེད་རང་གི་ཕི་ལིང་ཡོད་ཡ། ཁྱེད་རང་གི་ལའིཕ་པཱར་ཊི་ནར་ཨེགས་ལ་ཝར་དེ་འདྲ་གིས་ཁྱེད་རང་ལ་དྲང་པོ་བྱེད་མ་སོང་བསམ་ཡ་དེ་འདྲ་ཡོད་ཡ་ར། ཨ་ནི་འོ་འདི་ཡོད་ན་ཨ་ནི། ཕར་ཕྱོགས་དེ་ནས་འགྱོད་པ་ཤུགས་ཆེན་པོ་ཡོད་ཀྱི་མཐོང་གི་འདུག་ཨོ་ཁེ། དེ་ཡིན་དུས་ཁྱེད་རང་གིས་ཕོར་གིབ་བྱས་བཞག་ན་འགྲིག་གི་འདུག་ཕར་ཕྱོགས་དེ་ལས་སྙིང་རྗེ། ཕར་ཕྱོགས་དེ་མི་རེད་ལབ་ཤོག་གལ་ཡོད་མ་རེད། མི་ནང་ལ་ཡག་སྡུག་འདྲ་མི་འདྲ་ཡོང་གི་རེད། སྤྱིར་བཏང་ནས་ང་ཚོ་མི་ཚང་མ་ནང་ལ་ཡག་སྡུག་གཉིས་ཀ་ར་ང་ཚོ་ལ་ད་ལྷ་དང་སྲུང་མ་དེ་ཚོ་ལས་མཐོང་གི་འདུག་ཁྲོ་བོ་གི་རིགས་གཅིག་དང་ནི་ཞི་བ་གི་གཅིག་ར་རིགས་གཉིས་གཉིས་དེ་འདྲ་ཡོང་གི་འདུག་ཡང་ཁོ་ཚོ་དང་ང་ཚོ་གཅིག་པ་རེད་ད་ལབ་ཀྱི་མེད་ནི། ང་ཚོ་མི་ཡིན་རང་རང་བཞིན་ལ་ཡང་ནང་ལོགས་ལ་གཉིས་ཡོད་རེད་བསམ་གྱི་འདུག་ཡ། ཡག་ག་གཅིག་དང་སྡུག་ག་གཅིག་ང་ཚོ་གིས་ད་ག་འདི་ཨེམ་བྷི་རེ་སི་བྱེད་མ་བྱེད་འགྲོ་ཞིག་གཏོང་གི་འདུག་ངའི་སེམས་པ་ལ། ང་ཚོ་ཡག་ག་འདི་ཕྱོགས་ལ་ཤུགས་ཆེན་པོ་གཅིག་འགྲོ་ཐུབ་ཀྱི་ཡོད། སེམས་བཟང་བྱེད་ཡ། བྱམས་སྙིང་རྗེ་བྱེད་ཡ། འོ་འདི་འདྲའི་སྒང་ལ་ཤུགས་ཆེན་པོ་འགྲོ་ཐུབ་པ་ཡིན་ན་སོ་སོ་སྡུག་ག་འདི་མ་ཉམས་འགྲོ་གི་ཡོད་འགྲོ། ཡག་ག་འདི་ཡ་ཡ་ཡ་སླེབས་ཀྱི་ཡོད། ཡང་སོ་སོ་ནམ་རྒྱུན་ནས་དེའི་ཅིག་ད་རྫུན་མ་འགྲོ་བཤད་དེ་ཡ། མགོ་སྐོར་འགྲོ་བཏང་དེ་ཡ། མི་ལ་ཁ་འགྲོ་བཏང་དེ་ཡ། དཀྲུག་པ་འགྲོ་བསླངས་དེ་ཡ། ད་དེ་འདྲའི་སྒང་ལ་ཤུགས་ཆེན་པོ་འགྲོ་ན་ཡང་འདི་སོ་སོ་གི་པར་སྡུག་ག་འདི་བྱས་ས། ཨ་ནི་འདི་ཡ་ཡ་ལངས་དུས་ཨ་ནི་ཡག་འདི་མ་ཉལ་འགྲོ་ཡོད་རེད། ཡིན་ནའི་ཡོད་ཡོད་རེད་ལབ་ན་གཉིས་ཀ་ཡོད་རེད་འདུག་ང་རང་ཨ་འདྲས་མཐོང་གི་འདུག་ར། ཡང་འདི་ཡིན་དུས་ཨ་ནི་འདི་ཡིན་དུས་གཞན་པ་གིས་ཅིག་ཌིས་ཨོ་ནེ་སི་ཊི་བྱས་སོང་། མ་རབས་འགྲོ་གྲབས་སོ་ག་རེ་བསམ་ནས་ར། ཚང་མ་ལ་ཡོད་པ་རེད། ཨིན་ཁོ་ཚོ་ག་ཆེ་སྡུག་ག་འདི་ད་ལྟ་ཡ་ཨ་འདྲས་འདོན་བཞིན་པའི་སྐབས་སུ་རེད་ཤག་སྙིང་རྗེ་གལ་ཡོད་མ་རེད་ལབ་ཤོག་འོ་འདི་ནི་ཕོར་གིབ་བྱེད་ཐུབ་ཀྱི་འདུག་ད་ད་ར། ག་ཅི་ལ་ཕོར་གིབ་ནེས་དེ་ཕར་ཕྱོགས་ལ་གཅིག་པུ་ཕན་གྱི་ཡོད་མ་རེད། ཕར་ཕྱོགས་ལ་ད་གའི་འབྲེལ་བ་ཁོ་རང་ཡོད་ཀྱི་མ་རེད། ངའི་སེམས་པ་ལ་མེན་སོ་སོ་ལ་ཕན་གྱི་ད་སོ་སོ་སེམས་ལ་ཞི་བདེ་ཐོབ་ཀྱི་ད་འོ་འདི་དེ་ཅིག་ཆགས་སོང་། ཨོ་ཁེ། མིས་ཊེག་སི་དེ་ད་ག་རང་I wish I could right my wrongs. དངོས་གནས་ཕར་ཕྱོགས་འདི་འགྱོད་པ་ཤུགས་ཆེན་པོ་ཡོད་པ་གི་མེ་སེ་ཇི་ཡང་མཐོང་གི་འདུག་ཨ་ནི་ལབ་མེ་སེ་ཇི་ལ་ཁྱེད་རང་གི་དཔེ་གྷི་རེ་ཊི་ཕུལ་ཕིལ་བྱེད་ག་འདི་ག་རེ་འདུག་ཨོ་ཁེ། ལབ་མེ་སེ་ཇི་ལ་ཁྱེད་རང་གི་romance, romantic surprises are on the horizon, be open to them. ཨོ་ཁེ། ད་ཁྱེད་རང་ཚོ་གི་ཆེད་དུ་རོ་མན་ཊིག་སར་པ་རའི་སི་དེ་འདྲ་སླེབས་ཡ་གི་ཆན་སི་ཤུགས་ཆེན་པོ་མཐོང་གི་འདུག་དེ་ཡིན་དུས་ grateful for that. ཨོ་ཁེ། ཨ་ནི་དཔེ་ thankful for that, be thankful for that ར། Voids, avoid rushing to fill voids with love, seek inner fulfillment first. ཨོ་ཁེ། ཨ་ནི་སོ་སོ་ཨིན་ནར་ཕུལ་ཕིལ་བྱེད་ཀྱི་འདུག་པས་ཁྱེད་རང་གིས་ར། ད་གིན་ད་ག་རང་ནང་བཞིན་ཁྱེད་རང་གི་ཆེད་དུ་ཨེམ་པ་རེ་སི་གི་ཨེ་ནར་ཇི། ཨེམ་པ་རེ་སི་གི་ཨེ་ནར་ཇི་ག་དུས་སླེབས་པ་ནི་སོ་སོ་ལ་སེལཕ་ཨེག་སེབ་ཊེན་སི་ར། ཨ་ནི་འོ་འདི་ཤུགས་ཆེན་པོ་སྟོན་གྱི་ཡོད་ར། ཁྱེད་རང་གིས་དང་པོ་སེལཕ་ཨེག་སེབ་བྱེད་དེ་གལ་ཆེན་པོ་རེད་ཤག་ལབ་བྱེད་ལ་ཡིན་ད། ཨོ་ཁེ། ཁྱེད་རང་གིས་ཕལ་ཆེར་ཕལ་ཆེར་ཨེག་སེབ་ཡག་པོ་བྱེད་ཐུབ་ཀྱི་ཡོད་ས་རེད་དེང་སང་སོ་སོ་ཡིན་ར། དེ་ཡིན་དུས་ཁྱེད་རང་འདི་གི་ཆེད་དུ་དཔེ་གྷི་རེ་ཊི་ཕུལ་ཕིལ་བྱེད་ད་ར། ཨེཊ་ལིསཊ་དེང་སང་ང་ཚོ་སོ་སོ་ག་རེ་ང་ཅིག་ཡོན་ཏན་ག་རེ་ཡོད། ང་ཅིག་སྐྱོན་ག་རེ་ཚང་མ་ང་ཡིན་ལབ་ཤོག་ང་ཨེག་སེབ་བྱེད་ཐུབ་ཀྱི་ཡོད་ལབ་ཤོག་ད་འགྱུར་བ་གཏང་དགོས་རེད་ལབ་ན་སོ་སོ་འགྲིག་གི་མི་འདུག་བསམ་ན་འགྱུར་བ་གཏང་དགོས་ཡ་ཡིན་ད་ཡིན་ར། ནི་ད་འགྱུར་བ་གཏང་ཡ་ཆེད་དུ་དཔེ་ཁོ་ར་ཨེག་སེབ་མ་བྱས་ནས་ད་དཔེ་ཁོ་ར་གནས་མེད་ཚིག་རྒྱག་ཤོག་འོ་འདི་མ་བྱེད་པ་བྱས་ཨེག་སེབ་བྱེད་དང་པོ། ང་ལ་ཕྲག་དོག་སླེབས་འདུག་ང་ལ་ང་རྒྱལ་འདྲ་སླེབས་འདུག་ང་ལ་ཁོང་ཁྲོ་འདྲ་སླེབས་འདུག་ཨོ་ཁེ། ང་ལ་སླེབས་འདུག་ལབ་ཤོག་དང་པོ་ཨེག་སེབ་བྱེད། ཨ་ནི་འདི་ནས་འགྱུར་བ་ག་འདྲས་གཏང་དགོས་འདུག་ག་ཅི་ནས་སླེབས་འདུག་ག་འདྲས་འགྱུར་བ་གཏང་དགོས་འདུག་ཡོད་ར། ད་པྲོ་སེ་སི་འོ་འདི་ནས་ཨེག་སེབ་ཊེན་སི་ར། སོ་སོ་སེལཕ་ཨེག་སེབ་བྱེད་དེ་དང་ཤོག་བྱེད་དང་འོ་འདི་ཅི་བྱེད་སུ། ཨོ་ཁེ། ཨ་ནི་ blessings. ཨོ་ཁེ། ཁྱེད་རང་ཚོ་དཔེ་ strong and independent energy མཐོང་གི་འདུག་ཨོ་ཁེ། བྷི་ལེ་སིང་སི་སྒང་ལ་ཁྱེད་རང་ཚོ་སི་ཊོང་ལི་ཅིག་ག་འགྲོ་གི་བསམ་ནས་སི་ཊོང་ལི་འགྲོ་ཐུབ་ཀྱི་ཡོད་པ་ཅིག་ཨི་མོ་ཤ་ནལ་འགྲོ་ཅིག་ཁུམ་དེ་འགྲོ་ད་དེ་ཨེ་ཊེཆ་འགྲོ་ཅིག་ཆགས་དེ་དེ་འདྲ་གས་མཐོང་གི་མི་འདུག Strong energy, self independent ལབ་ན་མ་འགྲིག་པ་མི་འདུག་སོ་སོ་ཅིག་འགྲོ་ཐུབ་མཁན། སོ་སོ་ཅིག་བྱེད་ཐུབ་མཁན། སོ་སོ་ཅིག་འོ་དེ་འདྲ་ལས་ཤི་མེད་འོ་དེ་འདྲ་གི་བྷི་ལེ་སིང་སི་ཡང་སླེབས་ཀྱི་འདུག་ད་དེ་གི་ཆེད་དུ་ཡང་དཔེ་གྷི་རེ་ཊི་ཕུལ་ཕིལ་བྱས་ན་འགྲིག་གི་འདུག་ཨོ་ཁེ། ཁྱེད་རང་ཚོ། My God. ད་ལའིཕ་ནང་ལ་གྷི་རེ་ཊི་ཕུལ་ཕིལ་བྱེད་ལབ་ན་ང་ཚོ་གི་ཆེད་དུ་ག་ཚོད་འདུག་ར། ད་ཡིན་ནའི་ང་ཚོ་དེ་འདྲ་དྲན་པ་བྱེད་ཐུབ་ཀྱི་ཡོད་ར། གྷི་རེ་ཊི་ཕུལ་ཕིལ་བྱེད། Okay, and I'm so grateful for all of you. ཁྱེད་རང་ཚོ་ཚང་མ་བརྙན་ཐུང་གཟིགས་མཁན་ཚང་མ་ཡི་ཆེད་དུ་དཔེ་དེ་འདྲའི་positive energy ལས་དེ་འདྲའི་grateful feel བྱེད་དགོས་མཐོང་ར། ང་ཁྱེད་རང་ཚོ་གི་དངོས་གནས་life ལ་དཔེ་grateful feel བྱེད་སོང་། དཔེ་ཡག་པོ་འདུག་དངོས་གནས་thankful འདུག་དཀོན་མཆོག་གིས་དཔེ་ཡག་པོ་གནང་ཤག་ལབ་ནས་ང་འོ་འདི་ཞུ་སྙིང་འདོད་སོང་ར། ཨ་ནི་ཁྱེད་རང་ཚོ་གི་བརྙན་ཐུང་འདི་གི་ངོ་ཤེས་པ་ནང་ལ་ཕར་ཚུར་ཕན་ཐོགས་ས་རེད་བསམ་ན་ཕར་ཚུར་ཡིན་གཅིག་མིན་གཅིག་share བྱེད་རོགས་བྱེད། ང་ཚོ་མི་ཚེ་ནང་ལ་ག་དུས་ཡིན་ནའི་ངས་ད་གིན་སྔོན་ལ་ཞུ་བ་ནང་བཞིན་ར། ག་དུས་ཡིན་ནའི་ག་རེ་ཆགས་ཀྱི་འདུག་ལབ་ན། སེམས་ཁྲལ་འདྲ་བོ་དང་མ་འགྲིག་པ་ཅིག་སྐབས་ལ་རྒྱུག་དེ་དུས་ནི་སོ་སོ་མི་ཚེ་ནང་ལ་grateful feel བྱེད་དགོས་དེ་འདྲའི་མང་པོ་ཡོད་ནའི་ཚང་མ་དྲན་པ་བྱས་དེ་འདྲ་ཡོང་གི་འདུག་ཨ། འོ་འདི་འདྲ་ཁྱེད་རང་ཚོ་group 1 འདི་ཚར་གཅིག་check བྱས་ན་ཡག་པོ་འདུག་ག་ཞེ་ན་group 1 ལ་ཁྱེད་རང་ཚོ་ཡང་སོ་སོ་parents མཉམ་དུ་connect ཡག་པོ་ཡོད་ན་ར། group 1 འདི་ལ་energy ཡོད་ཡག་པོ་སླེབས་སོང་parents མཉམ་དུ་ར། ཁྱེད་རང་ཚོ་འདི་ནང་ལ་ཞེ་དྲག་སྟོན་མ་སོང་། ཡིན་ནའི་ཕར་ཕྱོགས་དེ་check བྱེད་ད་ཡང་ག་འདྲ་འདྲ་བོ་ཞིག་རེད་ཞེ་ན། Okay, ནི་ཚང་མ་དཔེ་དགའ་བོ་སྐྱིད་པོ་བྱུང་ཡོད་པའི་རེ་བ་ཡོད། ཨ་ནི་ག་འདྲ་འདྲ་བོ་feel བྱས་སོང་ཚང་མ་comment section ལ་share བྱེད་ཐུབ་ན་ཡག་པོ་འདུག་ཨ་ནི་ཁྱེད་རང་གི་བརྙན་ཐུང་འདི་གདམ་ག་བྱས་ནས་གཟིགས་པ་དགའ་བོ་བྱུང་སོང་། Channel ལ་subscribe བྱས་པ་འདི་ལ་ཐུགས་རྗེ་ཆེ། ཨ་ནི་མྱུར་དུ་མཇལ་ཡོང་།